མི་གཞན་དག་དེ་སྐྱུར་པོ་དེ་འདྲ་ཟ་བ་མཐོང་བ་དང་སྐད་ཆ་གོ་ཡོང་དུས་ཁ་ལ་ཆུ་འདོན་ཡོང་དོ། ད་འདི་ཆུ་འདོན་ཡ་དེ་སྔོན་མ་སྐྱུར་པོ་ཟ་མ་མྱོང་མཁན་ལ་འདོན་གི་རེད་པས། འདོན་གི་མ་རེད་བ། ག་ཚོད་རྣམ་འགྱུར་ག་ཚོད་བསྟན་པ་ཡིན་ནའི་ཕལ་ཆེར་ཁོའི་ཁ་ལ་ཆུ་འདོན་གི་མ་རེད། ད་སྔོན་མ་སྐྱུར་པོ་ཟ་མྱོང་ནས་དྲན་པ་མ་བརྗེད་མཁན་དེ་ལ་ཨ་ནི། དེ་ནུས་པ་ལྷག་བསྡད་མཁན་དེ་ལ་ཨ་ནི་ཕ་གི་རྣམ་འགྱུར་དེ་བསྟན་པ་དང་ལམ་སང་ལྕེ་ལ་ཆུ་འཁོར་ཡོང་གི་འདུག་ད་ཁ་ཤས་ཀྱིས་གདོན་འདྲེ་སྐད་ཆ་བཤད་པ་དང་ལམ་སང་ལྷ་དང་འདྲེ་ཟེར་ནས་ཁ་གྲག་པ་དང་ཧ་དེ་ཚོ་རྨོངས་དད་ལབ་ཀྱི་འདུག་ཨ་ནི་ཡང་གྲོང་གསེབ་པ་ཁ་ཤས་ནི་ཏོག་ཙམ་ན་བ་དང་ལམ་སང་གདོན་འདྲེ་བྱས་རེད། ཨ་ནི་ལྷ་རྩ་ལ་འགྲོ་གི་རེད། མོ་རྒྱག་གི་རེད། ཞལ་འདོན་བྱས་ཨེམ་ཆི་རྩ་ལ་ཞེ་དྲག་འགྲོ་རོགས་བྱེད་ཀྱི་མ་རེད། གྲོང་གསེབ་ཁ་ཤས་དེ་འདྲ་ཡོད་རེད། ཁོ་རང་ཕ་མ་ལྟ་དུས་ལོགས་ཀ་ཡོད་རེད། ཆོས་པ་དཔེ་དེ་ཁོ་རང་ཡང་ཚད་ལྡན་གཅིག་གིས་ལྟ་དུས་ཡང་ལོགས་ཀ་ཡོད་རེད། མི་གཅིག་ད་ག་རང་ལ་ལྟ་ན་མི་མང་པོ་གིས་ལྟ་ཡོང་དུས་མི་འདྲ་མི་འདྲ་འདུག་སྐྱེ་བ་སྔ་ཕྱི་ཡོད་མེད་ལས་རྒྱུ་འབྲས་བདེན་པ་ཡིན་མ་ཡིན་ཟེར་ཏེ་སྤྱིར་བཏང་ནས་བཤད་པ་ཡིན་ནའི་འདི་ཞིབ་འཇུག་བྱེད་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཙམ་མ་ཟད་ཡང་དང་པོ་ཉིད་ནས་ཡིད་ཆེས་ཡོད་བསྡད་མཁན། ཨ་ནི་ནང་པ་ཡིན་ལབ་མཁན་དང་པོ་ཉིད་ནས་དེ་ཚོའི་གིས་དེའི་ཐོག་ལ་བསམ་བློ་བཏང་ནས་ཏོག་ཙམ་གཏིང་ཟབ་རུ་འགྲོ་ཡ་ཅིག་ད་བསམ་བློ་བཏང་དགོས་ཡ་ཆགས་ཀྱི་འདུག་ག་རེ་ཟེར་ན་མཚམས་མཚམས་ལ་ང་ཚོ་ལམ་ལུགས་སྲོལ་གཅིག་གི་ཐོག་ནས་རེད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 ་ལབ་བཞག་མ་གཏོགས་སེམས་གཏིང་འདི་ལ་མེད་བསྡད་མཁན་དེ་འདྲ་ཡོང་བསྡད་པ་འདྲ་པོ་འདུག་ག་འདྲས་ཧ་གོ་གི་རེད་ཟེར་ན་ཨ་ནི། ཕ་གི་རྩ་བའི་སྐད་ཆ་བཤད་དུས་ཙ་ནས་ཆོས་ཀྱི་སྐད་ཆ་བཤད་དུས་འགོ་བཙུགས་དུས་ཨ་ནི་སྐྱེ་བ་སྔ་ཕྱི་ཡིན་ཤག་ཤག་གི་ཐོག་ནས་བཤད། ལས་རྒྱུ་འབྲས་བདེན་པ་ཡིན་ཤག་ཤག་ད་མི་ཚེ་གི་འཆར་གཞི་སྒྲིག་ཡོང་དུས་སྐྱེ་བ་སྔ་ཕྱི་མེད་ཤག་ཤག་གི་ཐོག་ནས་ཨ་ནི་འཆར་གཞི་སྒྲིག་དེ་ལབ་དུས་ཙ་ནས་དེ་ད་ངས་མི་གཞན་དག་ལབ་ཀྱི་མེད། ང་རང་འདི་འདྲ་རེད་ཤག་ཕ་གི་ཚར་ཁ་ད་ཁ་སང་ལབ་པ་ནང་བཞིན་སྐྱེ་བ་སྔ་ཕྱི་ནས་དང་པོ་འགོ་བཙུགས་བྱས། ད་ནང་པའི་ཆོས་དེ་དངོས་གནས་རེད་འདུག་རེད་མི་འདུག་ཞིབ་འཇུག་འགོ་བཙུགས། དེ་བྱེད་པའི་སྐབས་ལ། སྔོན་མ་ཨ་ནི་ཕྱི་རོལ་པ་གཅིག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 ་ཕྱི་རོལ་པ་གཉིས་ལ་མང་ཆེ་ཚང་མ་ནང་ལོགས་ལ་ཐུག་ཕྱི་རོལ་པ་དེ་ཕར་འཇམ་ཐིང་ཐིང་བྱས་ཡིབ་བསྡད་འདུག་ནང་ལོགས་ལ། དེ་ནང་ལོགས་ལ་ཁ་ནས་གསལ་པོ་མ་ལབ་ནས་དེ་འདྲ་རེད་ཤག་བྱས་ཙང་དེ་བྱེད་དུས་ཙ་ནས་གཞན་དག་ཕར་བཞག་ནས་དཔེར་ན་སྐྱེ་བ་སྔ་ཕྱི་ཡོད་པ་དེ་དངོས་གནས་རང་བསམ་བློ་ནང་ལོགས་གསལ་པོ་ཞིག་སླེབས་ན་ཡིད་ཆེས་དང་གསལ་པོ་ཞིག་སླེབས་པ་ཡིན་ན་ཁྱད་མཚར་པོ་འདུག་ག་ཟེར་བ་ང་ཚོའི་གི་ད་མི་ཚང་ཕར་ཕྱོགས་ཁ་གཏད་བྱས་ཚུར་ཕྱོགས་བྱས། ད་དངུལ་དང་དེ་ཚོ་ད་ཕར་ཤོར་ཡོད་ན་འདྲ་ཡང་ཚུར་ལེན་ཐབས་ཡིན་ན་འདྲ་ཕ་གི་ནས་ཚུར་ད་སོ་སོའི་མི་ཚང་དེ་ལ་ལེན་ཐབས་ཞེ་པོ་ཅིག་བྱས་རོ། ཨ་ནི་དེ་བྱས་ཚར་བའི་རྗེས་ལ་ཚུར་རག་ཚར་བའི་རྗེས་ལ་ཤི་རྗེས་ཕར་ཕྱོགས་མི་ཚང་དེ་ལ་སྐྱེས་ན། སོ་སོར་གྱོང་རག་རེད། ཕར་ཕྱོགས་མི་ཚང་གི་ཕྲུ་གུ་ལ་སྐྱེས་ན་སོ་སོར་གྱོང་རག་ཚར་རེད། ད་སོ་སོའི་ཁ་ནས་སོ་སོ་འཕྲོག་རྒྱུ་འདྲ་བོ་ཆགས་འགྲོ་རེད། འོ་དེ་བཟོ་འདྲ་བོ་ང་ཚོ་དེ་འདྲའི་བསམ་བློ་ཁྱོན་ནས་མི་འདུག་ཨ། ནམ་ཞག་རྒྱུན་དུ། བྱས་ཙང་དེ་འདྲའི་གི་མང་པོ་ཅིག་གང་བྱས་སྐྱེ་བ་སྔ་ཕྱི་གི་དེ་ཁ་ནས་འགྲེལ་བཤད་རྒྱག་པ་སེམས་གཏིང་ནས་ཡིད་ཆེས་སླེབས་གསལ་པོ་ཞིག་སླེབས་བྱས་ན་རྒྱུན་ལྡན་གྱི་བསམ་བློའི་ནང་ལོགས་ལ་སྐྱེ་བ་སྔ་ཕྱི་ཡོད་ཤག་ཤག་ཅིག་སླེབས་པ་ཡིན་ན། ལས་ཀ་བྱེད་སྟངས་མང་པོ་ཅིག་ལ་ཡང་ཏོག་ཙམ་འགྱུར་བ་གཏང་དགོས་ཡ་ཆགས་ཀྱི་རེད། རང་བཞིན་གྱིས། ནམ་རྒྱུན་དེ་དང་གཅིག་པ་གཅིག་རྐྱང་མ་ཡིན་ངེས་བསམ་བློ་ཏོག་ཙམ་ལོགས་ཀ་གཏང་དགོས་ཡ་ཅིག་གང་བྱེད་དེ་བྱས། ད་དེ་ནས་ཨ་ནི་ཁ་སང་ཞུ་ཡས་དེ་དེ་རེད། ད་སྐྱེ་བ་སྔ་མ་དྲན་པ་ཡོད་ཙང་ཨ་ནི་སྐྱེ་བ་སྔ་མ་ཡོད་རེད། ད་དེ་བསྟན་འགྱུར་ནང་ལོགས་ལ་ཁ་ཤས་དེ་འདྲ་གསུངས་ཡོད་རེད། ད་འདི་མ་ཡིན་པའི་ད་རྒྱུ་མཚན་གཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་གོམས་གཤིས་ཀྱི་ཐོག་ནས་ཨ་ནི་སྐྱེ་བ་སྔ་མ་ཡོད་པ་ཨ་ནི་ཚོད་དཔག་བྱེད་ཀྱི་ཡོད་འདི་གསུང་གི་ཡོད་རེད། ད་འདི་གསུང་དུས་ཙ་ནས་ད་ང་ཚོ་གོམས་གཤིས་ངང་གིས་ཡོང་བསྡད་མང་པོ་ཅིག་ཡོང་བསྡད་ཀྱི་འདུག་འདི་གས་འདི་ཆུང་ཆུང་སྒང་ནས་ད་ཡོང་བསྡད་དེ་འདྲ་ཡོད་རེད། དེ་ཚོ་སྐྱེ་བ་སྔ་མ་སྦྱངས་མེད་ན་ག་འདྲས་སེ་ཡོང་པ་རེད། སྐད་ཆ་དེ་རེད། ང་ཚོས་ད་སོ་སོའི་གི་གཉེན་ཉེ་ཚན་ལ་བརྩེ་བ་ཟེར་ནས་མི་འདུག་འདོད་ཆགས་ཟེར་ནས་མི་འདུག་བྲལ་བསྡད་རྒྱུ་དེ་ད་རང་གི་ངང་གིས་སྐྱེ་གི་རེད་དེ། མི་གཞན་དག་ལ་བརྩེ་བ་བྱེད་དགོས་ན་ཡང་བསླབ་དགོས་མཁན་འདྲ་ཞིག་འདུག་ངང་གིས་སྐྱེ་ཡ་ལ། དེ་ནང་བཞིན་བསམ་བློའི་རིགས་མང་པོ་ཅིག་མ་བསླབ་ན་མེད་བསྡད་མཁན། བསླབ་ནས་སྦྱོང་བརྡར་སྤྲད་ན་རང་གི་ངང་གིས་སྐྱེ་ཡ་ཡོད་བསྡད་མཁན་དེ་འདྲ་འདུག་ཨ། བྱས་ཙང་ད་དེ་ནང་བཞིན་ཨ་ནི་འདོད་ཆགས་དང་ཞེ་སྡང་དང་ཚང་མ་གཅིག་པ་རེད་བ། གཅིག་པ་ཡིན་དུས་ཙ་ནས་བློ་གང་དང་གང་ཡིན་ནའི་ཁོ་གོམས་འདྲིས་སྤྲད་ན་ངང་གིས་སྐྱེ་ཡ་ཡོད་བསྡད་པ་དེ་ཁོ་རང་བློ་ཁོ་རང་གི་འགྲོ་སྟངས་ནང་ལ་འདུག་ཨ། ད་འདི་ག་རེ་ཟེར་དགོས་རེད། དེ་འདྲ་ཡོང་གི་འདུག་ཨ། དེང་སང་ཡིན་ན་སྲིད་བློན་སྲིད་འཛིན་ལ་ལབ་ན་འགྲིག་གི་ཡོད་ན། ད་མ་གཞི་ད་ང་རང་དང་པོ་བསམ་བློ་འཁོར་ཡ་དེ་གང་ཡིན་པ་དེ་ག་རང་ལབ་བཞག་ན་ས་ལ་ཡོད་ད་ག་བ་རེད། ངའི་བསམ་བློ་འཁོར་ཡ་ག་རེ་ཟེར་ན་ང་ཚོ་ད་ལོ་གཞོན་པའི་སྐབས་ལ་ཡིན་ན། ད་གྲྭ་ས་ལ་དེ་ཡོད་རེད་བ། དགེ་བསྐོས་ལབ་ཀྱི་རེད། ཁྲིམས་ལྟ་མཁན་རེད་ད། ད་གཟབ་གཟབ་བྱེད་པར་ཏོག་ཙམ་ཞེད་སྣང་འདྲ་ཞིག་ཡོད་རེད་བ། ད་མཁན་རིན་པོ་ཆེ་རེད། ཨ་ནི་དགེ་བསྐོས་རེད། ད་དེ་བྱེད་དུས་ཙ་ནས་དགེ་བསྐོས་གསར་པ་བསྐོས་རེད་བ། སང་ཉིན་ཐུག་དུས་ཁོ་དགེ་བསྐོས་རེད་བསམ་པ་དྲན་གྱི་མི་འདུག་ལམ་སང་། ཡང་སེམས་ནས་ཡང་བསྐྱར་ཡང་བསྐྱར་དྲན་ཤེས་བསྟེན་བྱས། ཨོ་ད་ཁོ་དགེ་བསྐོས་རེད་ད། དགེ་བསྐོས་རེད་ད་དྲན་ཤེས་བསྟེན་དགོས་ངེས་བྱས། ཨ་ནི་དེ་ནས་ཟླ་བ་གཅིག་ཙམ་འགྲོ་ཚར་དུས་ཁོ་མཐོང་བ་དང་ལམ་སང་དགེ་བསྐོས་སླེབས་སོང་ཟེར་ཚོར་བ་དེ་སླེབས་ཡོང་གི་འདུག་ད་ཡང་དེ་ལོ་གཅིག་གཉིས་རྗེས་ནས་དགེ་བསྐོས་ ཚར་ཚར་དུས་ཙམ་ནས་ད་ལམ་ཁ་ལ་ཐུག་དུས་ཁོ་ལ་བརྩི་དགོས་ཡ་ཡོད་མ་རེད། ད་ཞེད་སྣང་བྱེད་དགོས་ཡ་ཡོད་མ་རེད། ཡིན་ནའི་གོམས་གཤིས་འདི་གིས་ཡང་ཏོག་ཙམ་ད་མ་རེད། ཁོ་དགེ་གི་མ་རེད་མ་རེད་ལབ་ཡང་སོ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 ་དྲན་ཤེས་བསྟེན་དགོས་མཁན་དེ་འདྲ་ཆགས་ཀྱི་འདུག་ད་འདི་ནང་བཞིན་དེ་དེང་སང་འདི་འདྲ་འདུག་ད་ང་པོར་ཏོ་ཆགས་རེད་པ། ད་ང་ཚོས་སློབ་སྦྱོང་ཞེ་དྲག་བྱེད་ཐུབ་ཡོད་མ་རེད། འདུག་ཐུགས་སུ་ལྷག་བསྡད་རེད། སྔོན་མ་ད་འཛིན་གྲྭ་གཅིག་པ་བཟོ་འདྲ་པོ་དེ་ཚོ་ད་མཁན་པོ་དང་དེ་འདྲ་ཆགས་ཡོང་དུས་ཙམ་ནས་ཨ་ནི་ཧོབ་ཏེ་ཁ་ལ་ཐུག་དུས་སྔོན་མ་གི་སྣང་བ་དེ་རང་ཅག་འཁེལ་གྱི་འདུག་ལབ་ས་མ་རེད། ད་མཁན་པོ་རེད། ད་མཁན་པོ་རེད། ད་ཡང་འདི་དྲན་ཤེས་བསྟེན་དགོས་འཁེལ་གྱི་འདུག་བྱས་ཙང་ཁོ་དང་པོ་ཉིད་ནས་མེད་དེ་ངས་བྱས་ཡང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 ་བྱེད་དུས་པ་ར་ཅིག་ལ་ངང་གིས་སྐྱེ་ཡ་ཅིག་དེ་འདྲ་འདུག་ད་འདི་ནང་བཞིན་ཨ་ནི་འདོད་ཆགས་དང་ཁོང་ཁྲོ་དེ་ཚོས་དང་པོ་ད་ཁོང་ཁྲོ་ཤུགས་ཆེན་པོ་ཅིག་ཟ། དེ་ནས་ཚར་གཅིག་ཟ་ཚར་གཉིས་བྱེད་དུས་རྗེས་མ་མི་དེ་མིང་གོ་བ་དང་ཁོང་ཁྲོ་ཟ་ཡོང་བས། མཐོང་བ་དང་ཁོང་ཁྲོ་ཟ་ཡོང་བས། འདོད་ཆགས་ལ་ཡང་དེ་རེད་བ། འདོད་ཆགས་ཤུགས་ཆེན་པོ་སྐྱེས་རང་གི་ངང་གིས་སྐྱེས་བསྡད་མཁན་དེ་ཚོ་དང་པོ་ཉིད་ནས་ཡོད་མ་རེད། ཨ་མའི་ཁོག་པ་ནས་སྐྱེས་དུས་ནས་དེ་འདྲ་ཡོད་མ་རེད། ད་ལྷག་པར་དུ་ད་བུ་བུ་མོ་ཕན་ཚུན་དགའ་པོ་བྱེད་ཡ་ཡིན་ན་ཁ་ཤས་ཤུགས་ཆེན་པོ་ཞེ་པོ་ཡོད་རེད། ད་རང་གི་ངང་གིས་སྐྱེས་བསྡད་མཁན་དེ་ཚོ་དང་པོ་ཉིད་ནས་ཡོད་མ་རེད། ཚར་གཅིག་བྱས་ཨ་ནི་ཚར་གཉིས་གསུམ་བཞི་ལྔ་དྲུག་ཨ་ནི་པ་ར་གཅིག་ལ་ཨ་ནི་ངང་གིས་སྐྱེ་ཡོང་གི་འདུག་ཨ། དེ་ཡིན་དུས་ཙང་ནས་ད་ང་ཚོས་ད་འགྲོ་སྟངས་དེ་འདྲ་ཞིག་ཡོད་ཡིན་ཙང་ཨ་ནི་སྤུ་གུ་སྐྱེས་དུས་ནས་ད་འདོད་ཆགས་དང་ཁོང་ཁྲོ་ཆུང་ཆུང་སྒང་ནས་ཕ་གིའི་རང་ཆས་སུ་ཡོད་བསྡད་པ་དེ་གས་དེ་ཨ་ནི་སྔར་གོམས་འདྲིས་མེད་ན་ཨ་ནི་ག་འདྲས་རང་གི་ངང་གིས་སྐྱེས་པ་རེད། ཤུགས་ཆེན་པོ་ག་འདྲས་སྐྱེས་པ་རེད། བྱས་ཙང་འདི་ལ་ལྟ་ན་སྔོན་མ་གོམས་འདྲིས་ཅིག་ཨ་ནི་འགྲོ་ཚར་བ་ཅིག་ཨ་ནི་རྟགས་བསྟན་གྱི་འདུག་ད་གོམས་འདྲིས་འདི་ད་སྐྱེ་བ་སྔ་མ་མ་གཏོགས་འགྲོ་ས་ཡོད་མ་རེད། སྐད་ཆ་དེ་རེད། ད་དེ་བར་ལ་གཅིག་དེ་ལས་དུ་ཁག་པོ་རེད། ཕ་མའི་ཐོག་ནས་ཡོང་རེད་ལབ་ན། ད་ཕ་མ་ཁོང་ཁྲོ་ཚ་པོ་བྱས་དེ་གི་གོམས་འདྲིས་དེ་གི་ཨ་ནི་སྤུ་གུ་ལ་ད་ཁོང་ཁྲོ་ཚ་པོ་སླེབས་ཡོང་རེད་ཟེར། ད་དེ་ལ་ཡང་ཞིབ་འཇུག་བྱེད་དགོས་ཡ་ཞིག་རེད་བ། དེ་ཕར་བཀག་ཚར་སོང་ན་ད་སྐྱེ་བ་སྔ་མ་མ་གཏོགས་འགྲོ་ས་ཡོད་མ་རེད། འོ་དེ་གསུངས་རེད། དེ་དཔལ་ལྡན་ཆོས་གྲགས་ཀྱིས་གསུངས་རེད། ད་འདི་གང་ཅིའི་གོམས་འདྲིས་ཀྱི་ཐོག་ནས་འདི་གསུངས་ཡོང་དུས། ཨ་ནི་དཔེ་ཆ་ཁ་ཤས་ནང་ལོགས་ལ་མཁས་པ་ཁ་ཤས་ཀྱིས་དཔེ་དེ་དེ་འདྲ་ཞིག་བཀོད་འདུག་ཨ་ནི་ད་བ་ཕྱུགས་དང་རྟ་དང་དེ་ཚོ་སྤུ་གུ་སྐྱེས་དུས་ནས་ཆུང་ཆུང་སྒང་ནས་སྐྱེས་ཚར་བ་དང་བསླབ་མཁན་མེད་པའི་ཐོག་ནས་འོ་མ་འཐུང་བར་འགྲོ་གི་འདུག་འདི་ད་སྐྱེ་བ་སྔ་མ་གོམས་འདྲིས་ཡོད་པའི་རྟགས་རེད། དེ་མེད་ན་ག་འདྲས་ག་བ་ག་ས་ལ་མ་འགྲོ་བ་བྱས་ཨ་མའི་འོ་མ་ཡོད་ས་ལ་ཏག་ཏག་ག་འདྲས་འགྲོ་དགོས་པ་རེད། དེ་འདྲས་བྱས་འདུག་ད་འདི་ང་རང་ལ་ཞེ་དྲག་ཕན་གྱི་མི་འདུག་དཔེ་དེ། ཡིན་ནའི་རྒྱུ་མཚན་གྱིས་ཞེ་དྲག་གསལ་བོ་བཤད་མ་ཡིན་པའི་རྒྱུ་མཚན་གསལ་བོ་བཤད་ཐུབ་ཀྱི་མི་འདུག་ཨ་ནི་ཞེ་དྲག་སེམས་ལ་ཡང་བཟོད་ཀྱི་མི་འདུག་ཨ་ནི་ད་འདི་ལ་བསམ་བཏང་ན་ག་འདྲ་ཞིག་འདུག་ཟེར་ན། ང་ཚོ་དེ་དེ་འདྲ་ཡོང་ས་རེད་པས། སྤྱིར་བཏང་ང་ཚོས་ད་གལ་སྲིད་ལབ་པ་ཡིན་ན་དེ་གོམས་འདྲིས་ཀྱི་ཐོག་ནས་བྱུང་བ་མ་རེད་ལབ་ན་གཟུགས་པོ་གི་གནས་སྟངས་ཁོ་རང་དེ་འདྲ་རེད་ལབ་དགོས་ཀྱི་རེད། ད་འདི་ལབ་ནས་ཏོག་ཙམ་ཁག་པོ་འདུག་ད་ཁ་སྐོམ་ཡས་དང་གྲོད་ཁོག་ལྟོགས་ཡས་དང་དེ་ཡིན་དུས་ཟ་ཡས་འཐུང་ཡས་ཀྱི་ཚད་ཁ་འགྲོ་ཡས་ཅིག་ལབ་ན་གཟུགས་པོའི་གནས་སྟངས་རེད། ཏོག་ཙམ་དྲག་ག་འདུག་ཏག་ཏག་འོ་མ་ཡོད་ས་དེ་ལ་འགྲོ་ཤེས་ཀྱི་འདུག་ད་འདི་ངས་གསལ་པོ་ཞེ་པོ་ཅིག་འདི་ནང་མཐོང་སོང་། བརྙན་འཕྲིན་ནང་ལ་ཇོ་ཏྲ་ཕི་ཟེར་བས། འོ་འདི་ནང་ལོགས་ལ་ཕག་པ་སྤུ་གུ་སྐྱེས་ཚར་བ་དང་ལམ་སང་འོ་མ་ཡོད་ས་དེ་ཏག་ཏག་འགྲོ་གི་འདུག་འོ་མ་འཐུང་གི་འདུག་དེ་ནང་བཞིན་ཨོ་སི་ཀྲི་ལི་ཡ་ལ་ཡོད་བསྡད་པའི་ཀང་ག་རུ་ཟེར་བས། འོ་དེ་ཁོ་འོ་མ་དེ་དེ་ནང་དུ་ཨ་མའི་གི་དེ་མངལ་གྱི་འཁྲིས་དེ་ལ་དོང་སྦ་ཁུག་ནང་བཞིན་ཅིག་ཡོད་ཨ། འོ་དེ་ནང་ལོགས་ལ་འདུག་ཨ། སྐྱེས་ཚར་ནས་ག་ལེ་ག་ལེ་དེ་ཏག་ཏག་འཛག་འགྲོ་ཅིག་འོ་མ་ཡོད་ས་དེ་ལ་ཏག་ཏག་དེ་བྱེད་ཐུབ་ཀྱི་འདུག་ཨ། ད་གཞན་ཨ་མ་གི་ཡང་རྣམ་འགྱུར་འདྲ་ཞིག་བསྟན་ལག་པས་ཏེ་ཏེ་འདི་བྱས་ན་ད་ཅིག་ལ་ཡ་དེ་འདྲ་གང་ཡང་མི་འདུག་གཙོ་བོ་དེ་ཏག་ཏག་འགྲོ་གི་འདུག་དེ་ཡང་བསམ་བློ་བཏང་ཡ་ཅིག་དེ་གོམས་གཤིས་མ་ཡིན་ན་ག་འདྲ་ཞིག་རེད་ཟེར་ནས་ཡང་བསམ་བློ་བཏང་ཡ་ཅིག་ཡོད་དེ་ངས། ཡང་ཕྱོགས་གཞན་དག་ནས་ཁྱེད་ཚོ་ང་ཚོ་གཅིག་པ་ཡིན་གྱི་རེད། ད་ལྟ་དེ་དབྱར་ཁ་གི་དུས་ཚོད་སླེབས་དུས་ཚ་བ་ཡོད་པའི་དུས་ཚོད་ཤིང་ཏོག་དེ་ཚོ་ལམ་སང་ཟ་སྙིང་འགྲོ་མཁན་ཅིག་དགུན་ཁ་གནམ་གྲང་མོ་ཁ་ཐུག་ལ་ཤིང་ཏོག་ཞེ་དྲག་ཟ་སྙིང་མ་འགྲོ་བསྡད་མཁན་ཅིག་འདུག་ང་ཡིན་ན་ཤིང་ཏོག་མཐོང་བ་དང་ཞེ་དྲག་ཅིག་འདོད་ཆགས་མ་སྐྱེས་བསྡད་མཁན་ཅིག་ད་འདི་ཡང་གཟུགས་པོའི་གནས་སྟངས་དང་འབྲེལ་བ་ཡོད་པའི་བཟོ་འདྲ་བོ། བྱས་ཙང་ད་འདི་མཐའ་གཅིག་ཏུ་གཟུགས་པོའི་གནས་སྟངས་དང་འབྲེལ་བ་ཡོད་རེད་ལབ་མ་ཐུབ་མཁན། ཡང་ཡོད་མ་རེད་ཟེར་ནས་གསལ་པོ་ཅིག་ལབ་མ་ཐུབ་མཁན་ཅིག་འདུག་ད་འདི་ལ་ངས་ཏིག་ཙམ་བསམ་བློ་འཁོར་བ་རེད། ག་རེ་ཟ། ང་ཚོ་དེ་མི་གཞན་དག་དེ་སྐྱུར་པོ་དེ་འདྲ་ཟ་བ་མཐོང་བ་དང་སྐད་ཆ་གོ་ཡོང་དུས་ཁ་ལ་ཆུ་འདོན་ཡོང་འདུག་ད་འདི་ཆུ་འདོན་ཡ་དེ་སྔོན་མ་སྐྱུར་པོ་ཟ་མ་མྱོང་མཁན་ལ་འདོན་གྱི་རེད་པས། འདོན་གྱི་མ་རེད་པ། ག་ཚོད་རྣམ་འགྱུར་ག་ཚོད་བསྟན་ག་ཚོད་བསྟན་པ་ཡིན་ནའི་ཕལ་ཆེར་ཁོའི་ཁ་ལ་ཆུ་འདོན་གྱི་མ་རེད། ད་སྔོན་མ་སྐྱུར་པོ་ཟ་མྱོང་ནས་དྲན་པ་མ་བརྗེད་མཁན་དེ་ལ་ཨ་ནི། དེའི་ནུས་པ་ལྷག་བསྡད་མཁན་དེ་ལ་ཨ་ནི་ཕ་གིའི་རྣམ་འགྱུར་དེ་བསྟན་པ་དང་ལམ་སང་ལྕེ་ལེ་ལ་ཆུ་འཁོར་ཡོང་གི་འདུག་དེ་ཚོ་ལ་བསམ་བློ་བཏང་ན་ནི། ཕ་གིའི་བསླབ་མ་དགོས་པའི་ཐོག་ནས་ད་འདོད་ཆགས་སྐྱེ་ཡ་དང་ཁོང་ཁྲོ་སྐྱེ་ཡ་དེ་ཚོ་སྔོན་མ་གོམས་འདྲིས་ད་སོང་ཚར་བའི་བཟོ་འདྲ་བོ་ཞིག་འདུག་བ། དེ་འདྲ་ཏོག་ཙམ་བསམ་བཏང་ཡ་འདུག་ད་དཔེ་དེ་ལ། དེ་འདྲ་ཅིག་རེད་ཤག་ད་འདི་མ་ཡིན་པ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་གིན་དཔལ་ལྡན་ཆོས་གྲགས་ཀྱིས་གསུང་ཡས་དེ་དེ་རེད། ད་འདོད་ཆགས་དང་ཁོང་ཁྲོ་དང་དེ་ཚོ་ཨ་ནི་རང་གི་ངང་གིས་སྐྱེ་གི་འདུག་ཨ། ད་འདི་གོམས་འདྲིས་སྔོན་དུ་སོང་བའི་རྟགས་རེད། ད་འོ་ན་ད་འདི་ལ་ཨ་ནི་ལན་རྒྱག་དགོས་པ་རེད། དེ་འདོད་ཆགས་སྐྱེས་མ་སྐྱེས་ཟེར་དེ་ད་མ་གཞི་ད་དེ་ནམ་རྒྱུན་འདོད་ཆགས་སྤྱིར་བཏང་འདོད་ཆགས་ལབ་ན་དར་ལ་ཆགས་པ་ཡོད་རེད། གཏམ་ལ་ཆགས་པ་ཡོད་རེད། དངུལ་ལ་ཆགས་པ་ཡོད་རེད། དེ་དངོས་སུ་འདོད་ཤོས་དེ་ད་བུ་བུ་མོ་ཕན་ཚུན་ཆགས་པ་ཡིན་དུས། ད་དེ་ཁོ་རང་དཔེ་ཁོ་རང་ད་ག་ཆ་བཞག་ན་བློ་ལ་གསལ་པོ་འཆར་གྱི་རེད་བ། ད་ཕར་ཕྱོགས་ཀྱི་ཨ་ནི་སྙིང་རྗེ་ལོས་དང་རེད་བ། ཨ་ནི་རྫིག་ལོས་དང་དེ་འདྲའི་གི་ཐོག་ནས་ཨ་ནི་འདོད་ཆགས་སྐྱེ་དགོས་པ་རེད། ཨ་ནི་སྙིང་རྗེ་བ་ཡོད་ན་འདོད་ཆགས་ཆེ་བ། རྫིག་པ་ཡོད་ན་འདོད་ཆགས་ཤུགས་ཆེ་བ་སྐྱེ་དགོས་པ་རེད། དེའི་ལན་ཅིག་རྒྱག་དགོས་པ་རེད། དེ་གོམས་འདྲིས་སྐད་ཆ་གང་ཡང་མ་རེད། ཕྱི་ལོགས་ཀྱི་ཨ་ནི་ཡུལ་གྱི་སྐད་ཆ་རེད། ད་ལན་ཅིག་ག་རེ་སྐྱེ་དགོས་རེད་ཟེར་ན་དོགས་པ་ཅིག་དེ་གཟུགས་པོའི་གི་དེ་རེད། གཟུགས་པོ་སྐྱོ་པོ་ཡིན་ན་འདོད་ཆགས་སྐྱེ་གི་ཡོད་མ་རེད། གཟུགས་པོ་སྟོབས་རྒྱས་ནང་ལོགས་ལ་ཨ་ནི་གཟུགས་པོའི་གི་དེ་རྫས་འགྱུར་བ་འགྲོ་དུས་དེ་གི་དབང་གིས་ཨ་ནི་འདོད་ཆགས་སྐྱེ་གི་ཡོད་རེད། འོ་ད་དེ་ཅིག་ད་དེ་འདྲའི་དོགས་སློང་འདུག་སེ་བྱས་པ་རེད། ད་དཔལ་ལྡན་ཆོས་གྲགས་ཀྱིས་འདི་ལ་ག་རེ་གསུངས་རེད་ཟེར་ན། དེ་ངེས་པ་མི་འདུག་འདོད་ཆགས་ཤུགས་ཆེན་པོ་སྐྱེ་མཁན་དེ་ཚོ་གི་གཟུགས་པོ་སྐྱོ་པོ་བྱས་ནས་ཤི་རོགས་བྱས་ནས་དེ་འདྲའི་འདོད་ཆགས་སྐྱེ་བསྡད་ཀྱི་འདུག་ཨ་ནི་བསམ་བློ་ཕ་གིའི་གནས་ཚད་ཏོག་ཙམ་ཡག་པོ་ཡོད་དེ་ངས་ཆོས་ཕྱོགས་ཀྱི་ད་མི་རྟག་པ་དང་སྡུག་བསྔལ་བ་དང་དེ་འདྲའི་བསམ་བློ་བཏང་ནས་བསམ་བློ་ཤུགས་ཏོག་ཙམ་ཡོད་དེ་ངས་འདི་ཚོ་གི་གཟུགས་པོ་སྟོབས་ཞེ་པོ་ཡོད་ནས་འདོད་ཆགས་སྐྱེ་གི་ཡོད་མ་རེད། ད་འདི་ནང་བཞིན་གཅིག་གིས་ཨ་ནི་ཕྱི་ལོགས་ལ་གཅིག་པ་གཅིག་རྐྱང་རེད། ཁོ་འདོད་ཆགས་ཤུགས་ཆེན་པོ་ཡོད་ནི་ངས་ཅིག་ཕ་གི་རྫིག་པོ་མེད་མཁན་སྙིང་རྗེ་མོ་མེད་ནའི་འདོད་ཆགས་སྐྱེ་བསྡད་ཀྱི་ཡོད་རེད། འདོད་ཆགས་སྐྱེ་ཡས་ཀྱི་འདི་ལ། ཡང་འདོད་ཆགས་ཕ་གི་སོ་སོའི་གི་བསམ་བློ་ནང་ལ་འདོད་ཆགས་མ་སྐྱེ་ཡས་ཀྱི་དེ་བསམ་བློ་ཏོག་ཙམ་ཡོད་བསྡད་མཁན་ཅིག་ལ་སྙིང་རྗེ་མོ་ག་ཚོད་མཐོང་པ་ཡིན་ནའི་འདོད་ཆགས་སྐྱེ་གི་ཡོད་མ་རེད། བྱས་ཙང་དེ་ཨ་ནི་རྒྱུ་མཚན་དེ་ཏག་ཏག་འགྲིག་གི་མི་འདུག་བྱས་ཙང་དེ་ཕྱི་ལོགས་ཀྱི་ཡུལ་དང་ནང་ལོགས་ཀྱི་གཟུགས་པོའི་གནས་སྟངས་རྐྱང་རྐྱང་མ་ཡིན་པའི་འདོད་ཆགས་ཤུགས་ཆེན་པོ་སྐྱེ་ཡས་དང་ངང་གིས་སྐྱེ་ཡས་དེ་རྒྱབ་ལོགས་ཀྱི་གནས་སྟངས་གཞན་དག་ཅིག་ཡོང་དགོས་ཀྱི་འདུག་ད་དེ་སྔས་མ་གོམས་འདྲིས་སོང་མ་སོང་གི་རེད། འོ་དེ་འདྲ་གསུངས་ཡོད་རེད། ད། སོ་སོ་གིས་ད་ཏོག་ཙམ་ཧ་གོ། དཔེར་ན་ག་ཟེར་དགོས་རེད། མི་གཅིག་ལ་རོ། མི་གཅིག་ལ་མཉམ་དུ་ལྟ་བའི་སྐབས་ལ་སོ་སོ་བསམ་བློ་བཏང་སྟངས་ཀྱི་ཕར་ཕྱོགས་འདི་སྙིང་རྗེ་མོ་ཡིན་པ་དེའི་རྐྱེན་གྱིས་འདོད་ཆགས་སྐྱེ་ཡ་སྐད་ཆ་ཡིན་ན། ཁོ་ལ་ལྟ་མཁན་ཚང་མ་གིས་ད་མིག་ལོང་བ་ཡིན་ན་ནི་ཚོ་མིག་གསལ་པོ་མེད་ན་ད་ག་རེད་མ་གཏོགས་ལྟ་མཁན་ཚང་མ་ལ་འདོད་ཆགས་སྐྱེ་བ་རོ། སྐྱེ་གི་མི་འདུག་མི་གཅིག་ད་ག་རང་ལ་ཁོ་རང་གི་འདོད་ཆགས་སྐྱེ་མཁན་དེ་གིས་ལྟ་དུས་འདོད་ཆགས་སྐྱེ་ཡོང་བ་རེད། ཁོ་རང་སྤུན་ཀྱག་གིས་ལྟ་དུས་ཙ་ནས་ནམ་རྒྱུན་གྱི་འདོད་ཆགས་དེ་སྐྱེ་གི་མ་རེད། ཁོ་རང་སྤུན་ཀྱག་གི་བརྩེ་བ་ཞིག་སྐྱེ་ཡོང་གི་རེད། ཁོ་རང་ཕ་མ་ལྟ་དུས་ལོགས་ཀ་ཡོད་རེད། ཆོས་པ་དཔེ་དེ་ཁོ་རང་ཡང་མཚན་ལྡན་གཅིག་གིས་ལྟ་དུས་ཡང་ལོགས་ཀ་ཡོད་རེད། མི་གཅིག་ད་ག་རང་ལ་ལྟ་ད་མི་མང་པོ་གིས་ལྟ་ཡོང་དུས་ཙ་ནས་མི་འདྲ་མི་འདྲ་འདུག་ཁོ་ཁ་ཤས་ལ་བརྩེ་བ་སྐྱེ། ཁ་ཤས་ལ་ཁོང་ཁྲོ་སྐྱེ། ཁོ་རང་གི་དགྲ་དེ་གིས་ལྟ་ཡོང་དུས་ཨ་ནི་ཁོང་ཁྲོ་སྐྱེ་ཡོང་། ཁ་ཤས་ལ་ད་གད་མོ་ཤོར་ནས་གད་མོ་ཚིག་ཚིག་བྱས་ནས་ཁོང་ཁྲོ་ཟ་ཡོང་། ད་དགྲ་དེ་གིས་ལྟ་ཡོང་དུས། བྱས་ཙང་དེ་བྱེད་དུས་ཙ་ནས་ཕར་ཕྱོགས་ཀྱི་ཡུལ་རྐྱང་རྐྱང་སྐད་ཆ་རེད་མི་འདུག་ཨ། སོ་སོའི་གི་བསམ་བློ་བཏང་སྟངས་དང་འབྲེལ་བ་འདུག་ཨ། འོ་ད་དེ་འདྲའི་དེ་འདྲའི་གི་ཐོག་ནས་ཨ་ནི་གོམས་གཤིས་སྔོན་དུ་སོང་བ་ཨ་ནི་དེ་འདྲ་གསུངས་རེད། ད་དེ་གི་ཏོག་ཙམ་ད་བསམ་ད་གི་དེ་ལས་ས་ལ་འདུག་ང་རང་གི་བསམ་བློ་ནང་ལ་ཡིན་ན་ད་ལྟ་ཧ་ཅང་གསལ་པོ་ཞིག་ད་ལྟ་ལ་ཆགས་ཀྱི་མི་འདུག་ད་དེ་ནས་ཏོག་ཙམ་གསལ་པོ་ཅིག་ག་རེ་བྱས་ནས་ཆགས་སོང་ཟེར་ན། ཡིན་ནའི་འདི་སྐད་ཆ་འདི་བཤད་ཡ་ལ་ཏོག་ཙམ་ད་ཡང་ནང་ཆོས་དང་འབྲེལ་ནས་བཤད་དགོས་ཡ་འདྲ་བོ་ཅིག་ཆགས་བསྡད་ཤག་སྔོན་མ་སྐབས་གཅིག་ལ་མ་གི་གདན་ས་ལ་བསྡད་པའི་སྐབས་ལ་སྤྱོད་འཇུག་ཏོག་ཙམ་ཀློག་ཡིན། སྤྱོད་འཇུག་ཀློག་ཕལ་ཆེར་ཟླ་བ་གཅིག་གཉིས་འདི་འདྲས་སྤྱོད་འཇུག་ནང་ནས་བཤད་བཞག་རྒྱུ་གི་ད་ཨ་ནི་སོ་སོ་གཅིག་པུ་གལ་ཆེན་པོ་བརྩི་ཡས་དེ་ད་རྒྱུ་མཚན་དང་ལྡན་པ་མ་རེད། ཨ་ནི་གཞན་གལ་ཆེན་པོ་བརྩི་ཡས་དེ་རྒྱུ་མཚན་དང་ལྡན་པ་རེད་གསུངས་བཞག་གི་རིགས་པ་དེ་ཚོ་བསམ་བློ་བཏང་། ཨ་ནི་སོ་སོས་སོ་སོའི་དྲི་བ་བཀོད། ང་ཟེར་ནས་ག་དུས་ཡིན་ནའི་རང་གཅིག་པུ་ཅིག་གཅེས་པར་འཛིན་ཡས་གལ་ཆེན་པོ་ཞེ་པོ་བརྩི་བསྡད་དགོས་ཡས་དེ་ག་རེ་ཡིན་ནའང་ཟེར་ཡས་ཅིག་ག་རེ་བྱས་ནས་ཨ་ནི་ང་དེ་གལ་ཆེན་པོ་བརྩི་གི་ཡོད། འོ་དེ་འདྲའི་གི་ད་དྲི་བ་དེ་འདྲ་བཏང་། ཕལ་ཆེར་ཟླ་བ་གཅིག་གཉིས་ཀྱི་བསམ་བློ་བཏང་ཡོད་ཀྱི་རེད། གོ་སྐབས་ཅིག་ཁེལ་བྱས། ག་རེ་ཡིན་ན་མང་པོ་དེ་བྱས་དུས་པ་ར་གཅིག་ལ་ཨ་ནི་རྒྱུ་མཚན་གཞན་དག་མང་པོ་བཀོད་བཀོད་ཨ་ནི་དེ་ཚོ་ཡང་འགྲིག་གི་མེད་པ་དེ་མར་དེ་བྱས་འོང་དུས་ཨ་ང་གཅེས་པར་འཛིན་དགོས་པའི་རྒྱུ་མཚན་ཁྱོན་མི་འདུག་བསམ་པ་ཞིག་དྲན་སོང་། ཚར་གཅིག་གཅིག་བྱས་ན་ཡང་ཚོར་སྣང་དང་འབྲེལ་བ་ཡོང་སྲིད་ཀྱི་རེད་བ། ད་དེ་རྒྱུ་མཚན་ཏག་ཏག་འགྲོ་གི་ཡོད་མེད་གང་ཤེས། ད་དེ་དྲན་ཚར་བའི་རྗེས་ལ་དྲི་བ་ཅིག་སླེབས་སོང་། ད་རང་གཅེས་པར་འཛིན་དགོས་པའི་རྒྱུ་མཚན་ཁྱོན་ནས་མི་འདུག་ན། ད་འདོད་འདི་གསལ་པོ་བྱས་ན་འདི་འདྲ་བྱས་ནས་ཧ་གོ་གི་འདུག་ག་རེ་ཟེར་དགོས་རེད། ང་ལབ་བསྡད་ན་དེ་སོ་སོའི་གི་རིག་པ་དེ་གསལ་པོ་ཆགས་ཀྱི་མི་འདུག་ད་ང་འདྲ་བོ་ཡིན་ན་ངའི་མིང་ཐུབ་བསྟན་དཔལ་བཟང་རེད་བ། ང་རང་གི་ཆ་ཚང་ཕར་བཞག་པ་ པར་འདྲ་པོ་ཅིག་ཕར་བཞག་དེ་ཐུབ་བསྟན་དཔལ་བཟང་རེད། ད་མི་འདི། ང་ཟེར་ནས་གལ་ཆེན་པོ་བརྩིས་ནས་མདོར་བསྡུས་ན་མི་འདི་གལ་ཆེ་ཤོས་བརྩིས་བསྡད་འདུག་ངའི་སེམས་འདི། ཐུབ་བསྟན་དཔལ་བཟང་ལབ་མཁན་མི་འདི་གལ་ཆེ་ཤོས་བརྩིས་བསྡད་འདུག་ཐུབ་བསྟན་དཔལ་བཟང་ཟེར་མཁན་མི་འདི་འཛམ་བུ་གླིང་མི་དུང་ཕྱུར་70ཡོད་པའི་ནང་ལོགས་ནས་གཅིག་རེད་བ། མི་དེ་འདྲའི་མང་པོ་ཡོད་པའི་ནང་ལོགས་ནས་ཐུབ་བསྟན་དཔལ་བཟང་གཅིག་པུ་གལ་ཆེན་པོ་བརྩི་དགོས་ཡ་ག་རེ་ཡིན་ན་ལབ་ན་ཨ་ནི་དེ་གསལ་པོ་ཆགས་ཀྱི་འདུག་གང་ལྟར་ཡང་ད་རྒྱུ་མཚན་མ་རག་རེད་ད། རྒྱུ་མཚན་མ་རག་པའི་རྗེས་ལ་ཨ་ནི་དྲི་བ་ཞིག་སླེབས་རེད། རྒྱུ་མཚན་ཁྱོན་ནས་མེད་ན་ཨ་ནི་ག་རེ་བྱས་ནས་རང་གི་ངང་གིས་ཨ་ནི་དེ་བྱེད་དགོས་རེད། བསླབ་རེད་པས། ངེད་ཀྱིས་སྦྱངས་རེད་པས། སྦྱངས་ཡོད་མ་རེད། བསླབ་མཁན་ཡོད་མ་རེད། ག་རེ་བྱས་ནས་ཨ་ནི་ཐུབ་བསྟན་དཔལ་བཟང་དེ་གཅིག་པུ་གཅེས་པར་འཛིན་བསྡད་ཡས་ཀྱི་ཤུགས་ཆེན་པོ་དེ་འདྲས་ཅིག་ག་རེ་བྱས་ནས་སྐྱེས་རེད་ཟེར་ནས་དྲི་བ་ཤུགས་ཆེན་པོ་སླེབས་ཡོང་དུས་ཨ་ནི་རང་བཞིན་གྱིས་ཕར་ཨུ་ཚུགས་རྒྱབ་རྒྱུ་འདྲ་བོ་མ་ཡིན་པ་བྱས། ད་གོམས་འདྲིས་དབང་གིས་རེད་ཟེར་ཡས་ཅིག་ནང་ལོགས་ནས་ཅིག་ལན་རྒྱག་མཁན་འདྲ་ཅིག་ད་གོམས་འདྲིས་དབང་མ་གཏོགས་འགྲོ་ས་མི་འདུག་ཟེར་ཡས་ཅིག་བསམ་བློ་དེ་སླེབས་ནས་ད་ཏོག་ཙམ་ཕན་སོང་ནི་སེམས་ལ། བྱས་ཙང་ད་རང་གཅེས་འཛིན་ལབ་ཀྱི་རེད། བདག་ལ་ཆགས་པ་ལབ་ཀྱི་རེད། དེའི་ངང་གིས་སྐྱེ་དགོས་ག་རེ་རེད་ལབ་དུས། ད་གོམས་འདྲིས་དབང་གིས་འགྲོ་ས་མི་འདུག་ཅེས་གོམས་འདྲིས་སྔོན་དུ་སོང་བའི་ཐོག་ནས་ད་སྐྱེས་པ་རེད་མ་གཏོགས་གཞན་དག་རྒྱུ་མཚན་མི་འདུག་བསམ། ད་དེ་འདྲའི་གི་ཐོག་ནས་ཡང་སེམས་དེ་ཕན་ངེས་རེ་བྱུང་སོང་། གཅིག་བྱས་ན་ད་ང་ཚོ་ཡང་མི་འདྲ་མི་འདྲ་ཡོང་སྲིད་ཀྱི་རེད། ད་འདི་བཟོ་འདྲ་པོ་གཅིག་གིས་ཨ་ནི་འདི་ཡོད་རེད། ད་འདི་རང་ད་ཡང་ང་ལ་ཉམས་མྱོང་གང་ཡང་མེད། ད་སྐྱབས་མགོན་རིན་པོ་ཆེ་གིས་གསུངས་བསྡད་ཡོད་གོ་མ་གཏོགས། གཞུང་ནང་ལོགས་ནས་བདག་མེད་ཟེར་ཡས་དེ། རང་བཞིན་མེད་པ་བདག་མེད་པ་ཟེར་ཡས་དེ་གསུངས་བསྡད་ཡས་དེ། ད་ཕལ་ཆེར་གོ་བ་འདྲ་པོ་ད་ཆགས་ཀྱི་ཡོད་ཀྱི་རེད། ད་ལོ་ཁ་ཤས་སློབ་སྦྱོང་བྱས་ཡོད་ད་དེའི་ཐོག་ལ། ད་འདི་བྱེད་དུས་འདི་དེ་འདྲའི་དང་དུས་ཚོད་རིགས་འདི། ད་འདི་བྱེད་ཡོང་དུས་ཙ་ནས་ད་སྐྱབས་མགོན་རིན་པོ་ཆེ་བསྒོམས་ནས། ད་ལོ་ཕལ་ཆེར་30ཙམ་རིང་ལ་སྐུ་ལས་བསྐྱལ་ནས་ད་ལྟ་ད་ཕལ་ཆེར་སུ་འདྲ་ཞིག་མཐོང་ག་འདྲ་ཞིག་མཐོང་པ་ཡིན་ནའི་རང་བཞིན་མེད་པ་ཡི་བསམ་བློ་འདི་ཁོ་རང་གི་ངང་གིས་སྐྱེས་བསྡད་མཁན་ཅིག་དེ་འདྲའི་ཆགས་སོང་ཟེར་ནས་གསུང་གི་འདུག་འདི་བྱེད་དུས་ཙ་ནས་ད་ལྟའི་སྐབས་གཅིག་ལ་ཡིན་ན་དེ་འདྲ་གསུངས་སོང་། དང་པོ་དང་པོ་ད་ལོ་མང་པོ་གོམས་འདྲིས་གནང་ཡིན་ས་རེད། གོམས། ད་དུང་སྐྱབས་རྗེ་གླིང་རིན་པོ་ཆེ་དེ་བཞུགས་པའི་སྐབས་ལ་ཡིན་ན་མཚམས་མཚམས་ལ་སྐྱབས་རྗེ་གླིང་རིན་པོ་ཆེ་རྩ་ལ་བཅར། གོམས་དེ་འདྲ་གནང་གི་ཡོད། ཨ་ནི་ཚར་གཅིག་ལ་དབུ་མ་དགོངས་པ་རབ་གསལ་དཔེ་ཆ་ཅིག་མར་གཟིགས་ནས་ཨ་ནི་ཚིག་གཅིག་ཁ་ཐུག་སླེབས་དུས་དེ་བ་གཅིག་ལ་ཚ་ཁྱོག་ཁྱོག་འདྲ་བོ་ཅིག་བྱས་སོང་། འོ་ད་དེའི་རྗེས་ནས་བཟུང་སྟེ་ཨ་ནི་སང་ཉིན་ནས་གང་ཟག་སུ་མཐོང་ནས་ད་རྫུན་མ་རེད་བསམ་པ་ཅིག་ཁོ་རང་གི་ངང་གིས་སྐྱེ་གི་འདུག་གང་ཟག་མ་ཡིན་མཁན་མཐོང་དུས་དེ་སྐྱེ་གི་མི་འདུག་བྱས་ཙང་ད་སྐྱབས་མགོན་རིན་པོ་ཆེ་གསུང་ཡ་ཡིན་ན་ད་དེ་དུས་སྐབས་ཀྱི་ཧ་གོ་ཡ་དེ་ནང་པའི་གི་བདག་མེད་ཕྲ་ཤོས་དེ་ཡིན་ས་མ་རེད། དེ་ཚོ་རགས་པ་ཅིག་ཡིན་ས་རེད། དེ་འདྲ་གསུངས་འདུག་ད་ཕྱིས་སུ་གསུང་ཆོས་ཁག་ཁ་ཤས་ནང་ལོགས་ལ་དེ་གསུང་གི་འདུག་ག་རེ་མཐོང་བ་ཡིན་ནའི་ད་རང་གི་ངང་གིས་དེ་སྐྱེ་ཡོང་གི་འདུག་འོ་དེ་གསུང་གི་འདུག་བྱས་ཙང་དེ་བྱེད་དུས་ཙ་ནས། ད་དངོས་ཡོད་གནས་ཚུལ་ལྷག་པར་དུ་ད་གོ་བ་ཆགས་བསྡད་མཁན་ཅིག་གིས་བསམ་བློ་བཏང་པ་ཡིན་ན། ད་གིན་ལབ་པ་ནང་བཞིན་རང་བཞིན་མེད་པ་རེད་དེ་དངོས་ཡོད་གནས་ཚུལ་ལ། ཡིན་ནའི་ང་ཚོ་འཁྲུགས་བྱས་རང་བཞིན་ཡོད་པ་འཛིན་གྱི་ཡོད་རེད། འཛིན་པ་ད་འཛིན་པ་རེད་དེ་དཔེ་དེ་ཉིན་མཚན་ཀུན་ཏུ་རང་བཞིན་ཡོད་པ་སྐྱེ་འཛིན་པ་སྐྱེ་བསྡད་ཀྱི་ཡོད་རེད། ཡོད་ཤག་ཤག་ཅིག་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ག་རེ་བྱས་ནས་སླེབས་རེད། སུས་བསླབས་རེད། གོམས་རེད་པས། ང་ཚོས་སྦྱོང་བརྡར་སྤྲད་ཡོད་མ་རེད། དེ་ཡོང་ཡའི་དོན་དག་ལ་བསླབས་ཡོད་མ་རེད། ག་རེ་བྱས་ནས་རང་གི་ངང་གིས་སྐྱེས་པ་རེད། ད་སྙིང་རྗེ་དང་དེ་ཚོ་ནི་སྐྱེ་རོགས་བྱེད་ཀྱི་མི་འདུག་བསམ་བློ་བཏང་པ་ཡིན་ནའི་ལས་སླ་པོ་ཁོ་སྐྱེ་ཁག་པོ་རེད་འདུག་བྱས་ཙང་ག་རེ་བྱས་ནས་རེད། ད་དེའི་དྲི་བ་དེ་ད་གིན་འདི་དང་གཅིག་པ་རེད། ཙང་དེ་འདྲ་བྱས་ནས་ཞིབ་འཇུག་བྱས་པ་ཡིན་ནའི་ད་དེ་གོམས་འདྲིས་དབང་གིས་སྐྱེས་པ་རེད་ཟེར་ཡ་ཅིག་མ་གཏོགས། དངོས་ཡོད་གནས་ཚུལ་ལ་རང་ངོས་ནས་མེད་པ་བདེན་པར་མེད་པ་ཡིན་གྱི་ཡིན་གྱི་ལ། ཡིན་བདེན་པར་ཡོད་ཤག་ཤག་བྱས་ནས་ཉིན་མཚན་ཀུན་ཏུ་འདི་བྱས་བསྡད་ཡ་དེ། ད་ག་རེ་བྱས་ནས་རེད་དྲི་བ་དེ་བཏང་པ་ཡིན་ན་གོམས་འདྲིས་དབང་གིས་མ་གཏོགས་འགྲོ་ས་མི་འདུག་བྱས་ཙང་ད་གོམས་འདྲིས་འདི་ད་འདི་སྤུ་གུ་ཆུང་ཆུང་སྒང་ནས་ཡོད་བསྡད་པ་ཆགས་བསྡད་ཡོད་རེད། འདི་ལབ་དུས་ད་སྐྱེ་བ་སྔ་མ་གོམས་འདྲིས་སོང་པ་རེད་ལབ་ན་མ་གཏོགས་གཞན་འགྲོ་ས་ཡོད་མ་རེད། འདི་ལབ་ན་ད་གིན་འདི་ལ་ཏོག་ཙམ་ཤུགས་ཆེ་བ་འདྲ་པོ་བསམ་བློ་འཁོར་གྱི་འདུག་ད་གིན་དཔེར་མཚོན་སྔ་མ་འདི་ལས། ད་འདི་བྱེད་དུས་ཙ་ནས་འདི་ལ་ངའི་རོགས་པ་གཅིག་གིས་དེ་ནས་ལབ་སོང་། ཨ་ནི་སོ་སོ་གལ་ཆེན་པོ་བརྩི་ཡས་འདི། འདི་གོམས་འདྲིས་ཀྱི་སྐད་ཆ་གང་ལབ་དགོས་མ་རེད། འདི་ཁོ་རང་སེམས་ཡིན་ན་སེམས་ཁོ་རང་རང་བཞིན། ཨ་ནི་གཟུགས་པོ་ཡིན་ན་གཟུགས་པོའི་ཁོ་རང་གི་རང་བཞིན་འདྲ་པོ་རེད། ག་རེ་ཟེར་ན་ང་ཚོའི་གཟུགས་པོའི་ནང་ལོགས་ལ་ཨ་ནི་ན་ཚ་སླེབས་ཡོང་དུས་ཙ་ནས་ན་ཚ་དེ་ཕར་བཀག་ཡས་ཀྱི་རྫས་ཅིག་ཁོ་སྐྱེ་ཡོང་གི་འདུག་ཨ། ཁོ་གཟུགས་པོ་ཁོ་རང་གི་གནས་སྟངས་དེ་རེད། གཟུགས་པོ་ཁོ་རང་ལ་ཁོ་རང་ཁོ་རང་གིས་ད་ལྟ་རྟོག་བྱེད་པ་འདྲ་པོ་དེ་ཆགས་འགྲོ་རེད། ད་ཤིང་འདྲ་པོ་ཡིན་ན་ཨ་ནི་ཕ་གིའི་རྩ་བ་དེ་ཚོ་ཆུ་ག་པར་ཡོད་ཡོད་ས་ལ་རྩ་བ་དེ་འདུག་བཏང་འགྲོ་གི་འདུག་ཨ། ད་དུང་ཨ་ནི་ཤིང་རིགས་གཅིག་ལ་ཡིན་ན་དེ་འདུག་དྲན་སོང་། ག་རེ་རེད། འབུ་གཅིག་གིས་ཁོ་ཟ་གི་འདུག་ཨ། ཤིང་འདི་ལ་གནོད་སྐྱེལ་གི་འདུག་ཨ། བྱས་ཙང་ད་འདི་ལ་ཨ་ནི་ཁོ་མཚམས་མཚམས་ལ་ཁོ་རང་ཤིང་འདི་ནས་ཨ་ནི་ཐང་ཆུ་འདྲ་པོ་ཅིག་མར་འཛར་ཡོང་གི་འདུག་ཨ། འདི་སྲུང་སྐྱོབ་ད་གང་ཅི་ཁོ་རང་གི་ཡིན་ནའི་མིན་ནའི་ཧོབ་འདི་ག་ཏག་ཏག་ཕྱིན་ནས་བལྟས་ན་ཁོ་རང་ཁོ་རང་ད་འབུ་མ་ཟ་ཡ་གི་སྲུང་སྐྱོབ་བྱེད་པའི་བཟོ་འདྲ་པོ་ཅིག་ཨོ་དེ་འདྲའི་གི་ད་རྩི་ཤིང་རིགས་དང་ མེ་ཏོག་རིགས་མང་པོ་ཅིག་ལ་དེ་འདྲ་ཡོད་རེད་པ། ད་དུང་ལོ་མ་ཁ་ཤས་འབུ་སླེབས་འོང་དུས་ཅི་བྱ་གི་འདུག་གང་བྱས་འོ་དེ་འདྲའི་གི་རིགས་ཁོ་རང་རྫས་ཁོ་རང་གི་རང་བཞིན་རེད། སོ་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 སྲུང་སྐྱོབ་བྱས་ཏེ་འོ་དེ་འདྲའི་ལབ་མཁན་བྱུང་སོང་། ད་འདི་བྱེད་དུས་ཙང་ནས་ད་འདི་ལབ་པ་ཡིན་ན་ད་འདི་གོམས་འདྲིས་སྐད་ཆ་བཤད་ཡ་གི་ཡོད་མ་རེད་པ། ད་འདི་ལབ་དུས་ཙང་ནས་འདི་བྱས་པ་ཡིན་ན་ད་སེམས་ཁོ་རང་གི་རང་བཞིན་རེད་ལབ་དགོས་རེད། ད་རང་གལ་ཆེན་པོ་བརྩི་ཡ་རེད། འདི་ཡིན་ལབ་པ་ཡིན་ན་སེམས་ཁོ་རང་རང་བཞིན་ཡིན་ན་ཇི་སྲིད་དུ་སེམས་དེ་ཡོད་པ་དེ་སྲིད་དུ་རང་གལ་ཆེན་པོ་བརྩི་ཡ་དེ་ཡོད་དགོས་རེད་པ། འདི་ལབ་དུས་ད་རང་ལས་གཞན་གལ་ཆེ་བ་བརྩི་ཡ་ཡོད་མ་རེད་པས། ད་དྲི་བ་བཏང་བ་རེད། འདི་བཏང་འོང་དུས་ཙང་ནས། ཡོད་དེ་ཡོད་རེད། གནས་སྐབས་སོ་སོ་བློས་བཏང་ནས་གཞན་ལ་གཞན་ཕན་སྒྲུབ་ཡས་ཡོད་རེད་དེ། དེ་གི་ཕུགས་དེ་ལ་ག་རེ་ཡོད་རེད་ཡང་། འདི་བྱས་ན་ང་ལ་ཁེ་བཟང་རག་གི་རེད། འདི་བྱས་ན་ཁོ་ང་ལ་དགའ་པོ་བྱེད་ཀྱི་རེད། ཨ་ནི་གཞན་དག་ཕར་བཞག་ནས་ད་ཆོས་པ་ཡིན་ན་འདི་བྱས་ན་ང་བསོད་ནམས་བསགས་ཀྱི་རེད། འདི་བྱས་ན་ང་སངས་རྒྱས་ཀྱི་རེད། གང་ཅི་ཕུགས་དེ་ལ་རང་གི་ཆེད་དུ་རེད་འདུག་ཨ། ད་འདི་ལ་འོང་ད། འདི་བྱེད་དུས་ཙང་ནས་དེ་ཡས་འདྲ་པོ་ཆགས་འགྲོ་རེད་བ། ད་འོ་ན་ད་རང་ལ་ཁེ་བཟང་ཁྱོན་ནས་མེད་པའི་ཐོག་ནས་ད་གཞན་གཅེས་པར་འཛིན་ཡས་ཅིག་གཞན་ལ་རོགས་པ་བྱེད་ཡས་ཅིག་ཡོང་མི་སྲིད་པ་རེད་པས། དཀོན་པོ་ད་ཡིན་གྱི་རེད། ཡིན་ནའི་ཡོང་མི་སྲིད་རེད་ལབ་ཡས་ཏོག་ཙམ་ཁག་པོ་ཆགས་བསྡད་འདུག་ད་འདི་ངས་གནས་ཚུལ་གོ་ཡས་ཅིག་ལ་དེ་འདྲ་ཅིག་གོ་སོང་། ད་ལྟ་ཚན་རིག་ཚོགས་འདུ་ནང་ལོགས་ལ་གཅིག་གིས་དེ་འདྲའི་དྲི་བ་ཅིག་བཏང་སོང་། ད་ལྟ་བྱམས་བརྩེ་དང་འབྲེལ་ནས་སྐད་ཆ་ཅིག་བཤད་པའི་སྐབས་ལ། ད་འཇར་མ་ནི་ཕྱོགས་ལ་མེད་འགྲོ། ད་ཡང་ངས་གསལ་པོ་ལབ་ཐུབ་ཀྱི་ཡོད་མ་རེད། ད་ཧིޓ་ལར་ཟེར་བ། ཧིޓ་ལར་གྱིས་ཇུ་མི་རིགས་མེད་པ་བཟོ་མཁན་ཧིޓ་ལར་རེད། འོ་དེ། ཇུ་མི་རིགས་དེ་མེད་པ་བཟོས་ནས་ཨ་ནི་བསད་གཏུབ་བྱེད་པའི་སྐབས་ལ། ཨ་ནི་ཇུ་མི་རིགས་མ་ཡིན་མཁན་ཧིޓ་ལར་ཁོ་རང་ཚོ་གི་ཕྱོགས་ཀྱི་མི་དེ་འདྲས་ཀྱིས་ཨ་ནི་ཇུ་མི་རིགས་དེ་འདྲས་ཕ་གིར་བདག་པོ་བརྒྱབ། ཁང་པ་ནང་ལ་སྦས། ཧ་གོ་ན་ཁོ་རང་ཚོའི་ཁྲིམས་ལ་འགྲོ་ཡ་རེད་ཟེར། ད་ཁང་པ་ནང་ལོགས་ལ་སྦུག་ལ་སྦས་ནས་བཞག་བྱས། ད་འདི་ཉི་མ་གཅིག་གཉིས་དང་ཟླ་བ་གཅིག་གཉིས་སྐད་ཆ་རེད་མི་འདུག་ལོ་ཁོ་རང་བྲིས་ནས་དཔེ་ཟ་ཡ་འཐུང་ཡ་སྤྲད་ནས་ཁང་པ་ནང་ལོགས་ཉར་བསྡད་མཁན་དེ་འདྲའི་གནས་ཚུལ་མང་པོ་བྱུང་བཞག་ད་འདི་ཚོའི་གྲས་དེ་ཨ་ནི་ཆོས་ཁས་ལེན་མཁན་མ་རེད། བྱམས་སྙིང་རྗེ་སྦྱོང་བརྡར་སྤྲད། ཆོས་ཁས་ལེན་དེ་འདྲའི་སྐད་ཆ་གང་ཡང་མ་རེད། ཆོས་ཁས་མ་ལེན་མཁན་མི་དཀྱུས་མ་ནང་ལོགས་ལ་དེ་འདྲ་མང་པོ་བྱུང་བཞག་ག་རེ་ཡིན་ན། དེ་དྲི་བ་བསླངས་སོང་ཨ། ད་སྐྱབས་མགོན་རིན་པོ་ཆེ་གིས་ད་ང་ཚོ་ཡིན་ན་སྐྱེ་བ་སྔ་མའི་གོམས་འདྲིས་རེད་ལབ་ཆོག་རེད། ད་གཞན་དག་ག་རེ་ལབ་ཀྱི་འདུག་ད་ཟེར་ཏེ་དེ་འདྲ་གསུངས་སོང་། བྱས་ཙང་ད་དེ་འདྲ་ཡོང་གི་ཡོད་རེད། ད་དཀོན་པོ་རེད་མ་གཏོགས་རེད་བ། རང་ལ་ཁེ་བཟང་ཁྱོན་ནས་མེད་པའི་ཐོག་ནས་ཨ་ནི་གཞན་ལ་རོགས་པ་བྱེད་ཡ་དེ་འདྲ་ཏན་ཏན་ཡོང་གི་ཡོད་རེད། དེ་ཡོང་པ་ཡིན་ན་ད་ད་གིན་སེམས་ཁོ་རང་གི་རང་བཞིན་ཡིན་ན་དེ་ཁྱོན་ནས་ཡོང་མི་སྲིད་པ་འདྲ་ཅིག་གོ་རེད་བ། ད་དེ་འདྲ་ཕལ་ཆེར་རེད་ལབ་དགོས་ན་ད་དཔེ་མཚོན་དེ་འདྲ་རེད་ཟེར་རེད་ཟེར་འཁྱེར་འོང་ན་ཁག་པོ་འདུག་ཨ། དེ་ནས་ད་100%ད་ཡང་མཚམས་མཚམས་ལ་སོ་སོའི་སེམས་སོ་སོས་ཧ་གོ་གི་མ་རེད་དེ། ཚར་གཅིག་ང་རང་ལ་དོ་སྣང་ཅིག་བྱུང་སོང་། ངས་ཉ་མང་པོ་ཅིག་ཚེ་ཐར་བཏང་ཡིན། ཉ་མང་པོ་ཅིག་ཉ་མང་པོ་ཅིག་ཚེ་ཐར་བཏང་ནས་འདི་བྱེད་དུས་ཙ་ནས་ཨ་ནི། ངའི་རོགས་པ་དེ་གིས་ཁྱེད་རང་དེ་ཉ་དེ་ཚེ་ཐར་བཏང་ཡ་དེ། ད་ཁྱེད་རང་གི་དགེ་རྒན་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ཁོང་ཚོ་སྐུ་ཚེ་བརྟན་ཡ་ཆེད་དུ་ཚེ་ཐར་བཏང་ན་ཚེ་རིང་པོ་ཡོང་ཟེར་ཡ་ཅིག་ཡོད་རེད་བ། ནམ་རྒྱུན་དེ་བྱས་ཡིན་པས་ཟེར། མེད་ལེ། ཞུ་ང་རང་བསམ་བཏང་ནས་ངས་ག་རེ་བྱས་ནས་བྱས་ཡིན་ན་ཟེར། ག་རེ་བྱས་ནས་ཚེ་ཐར་བཏང་བཞག་ལབ་དུས་མེད་མཁན་འདྲ་ཅིག་རེད་ཤག་ཆོས་ཕྱོགས་ནས་གཅིག་བྱས་ན་ལས་འབྲས་རྒྱུ་འབྲས་ལས་འབྲས་ལ་ཡིད་ཆེས་ཆུང་དྲགས་ཡིན་གྱི་རེད། གང་བྱས་ད་ཚེ་རིང་པོ་ཡོང་གི་རེད། སྐྱེ་བ་ཕྱི་མ་ཕན་གྱི་རེད། བླ་མའི་སྐུ་ཚེ་བརྟན་ཡ་ཆེད་དུ་ག་ཡེ་ག་ཡེ་མི་འདུག་བསམ་བློའི་ནང་ལོགས་ལ། ད་ཁོ་ཉ་འདི་ཅིག་ཕན་ན་ཁོ་རང་འདི་སྒང་ལ་ད་གཙོ་བོ་འདི་ང་ཚོ་ད་ཕྱོགས་གཅིག་ནས་ཡང་ལས་འབྲས་ཀྱི་འདི་ཡོད་རེད། ཉ་གི་ཚེ་ཐར་མ་བཏང་གོང་ལ་ཨ་མཆོག་ནང་ལོགས་ལ་ཆོས་ཀྱི་སྒྲ་ཐོས་པ་བྱས། སངས་རྒྱས་ཀྱི་མཚན་དེ་ཚོ་ཐོས་པ་བྱས། འདི་བྱས་ན་ཉ་ཁོ་རང་ཁ་ཐུག་ཚེ་འདི་ལ་ཨ་ནི་སྲོག་བླུ་ཡ་ཅིག་དང་སྐྱེ་བ་ཕྱི་མ་ཡང་ཕན་གྱི་རེད་བསམ་པའི་དེ་འདྲའི་ཅིག་མ་གཏོགས་གང་ཡང་མེད་མཁན་འདྲ་ཅིག་གཞི་ནས་ཁྱེད་ཚོ་བསམ་བློ་ག་ཚོད་བཏང་ནས་འདི་མ་གཏོགས་མ་དྲན་བསྡད་མཁན་འདྲ་ཅིག་ཡོད་ཡོད་ས་རེད་བསམ་དྲན། སོ་སོ་རང་ལ་ཁེ་ཕན་གྱི་བསམ་བློ་ཁྱོན་ནས་མེད་པའི་ཐོག་ནས་གཞན་ཕན་བྱེད་ཡ་ཅིག་རྒྱུན་དུ་མ་བྱུང་ནས་མཚམས་མཚམས་ལ་ད་ཡོང་ཡ་ཡོད་ས་རེད་བསམ་དྲན་སོང་། ད་དེ་འདྲ་ཡོད་པ་ཡིན་ན་ད་འདི་གི་ག་རེ་ལབ་དགོས་རེད། ད་འདི་ཆགས་འགྲོ་རེད་བ། རང་གཅེས་པར་འཛིན་ཡས་འདི་ད་སེམས་ཁོ་རང་གི་རང་བཞིན་རེད་ཟེར་ཡས་འདི་ད་ལབ་མ་ཐུབ་མཁན་ཆགས་འགྲོ་རེད། ད་འདི་ལབ་མ་ཐུབ་ན་ད་ད་གིན་དྲི་བ་འདི་རང་འཇགས་སླེབས་ཡོང་རེད། ད་གོམས་འདྲིས་དབང་གིས་མ་ཡིན་ན་འདི་ག་རེ་བྱས་ནས་ཡོང་རེད་ཟེར་ཡས་ཅིག་ད་འདི་ནང་བཞིན་ཨ་ནི་རང་ངོས་ནས་ཡོད་པར་འཛིན་ཡས་དང་དེ་ཚོ་ཀླད་པའི་གི་རྡུལ་ཕྲན་འདྲ་པོ་ཅིག་གི་ཐོག་ནས་ཨ་ནི་རང་ངོས་ནས་ཡོད་པར་འཛིན་ལབ་མཁན་ཡོད་ད་ཡོད་མ་རེད་དེ། དེ་འདྲ་ལབ་ཐུབ་ཀྱི་ཨ་ཡོད། དཀའ་ལས་ཁག་པོ་རེད་བ། ད་གལ་སྲིད་ལབ་པའི་དབང་དུ་བཏང་ནས་ཀླད་པའི་རྡུལ་ཕྲན་དེའི་སྟེང་དུ་རང་གཅེས་པར་འཛིན་ཡས་ཡིན་ན་འདྲ། བདེན་པར་འཛིན་པ་འཛིན་ཡས་ཡིན་ན་འདྲ། དེ་བྱེད་ཡས་ཀྱི་རྫས་ནུས་པ་དེ་རྡུལ་ཕྲན་ཁོ་རང་གྲུབ་དུས་ནས་ཡོད་རེད་པས། ཡང་བར་ཅིག་ལ་སླེབས་པ་རེད། བར་ཅིག་སླེབས་ན་ཡང་ག་རེ་བྱས་ནས་སླེབས་རེད། ཡང་དྲི་བ་འདི་རང་འཇགས་རེད་བ། ད་རྡུལ་ཕྲན་ཁོ་རང་གྲུབ་དུས་ནས་ཁོ་དེ་འདྲ་ཡོད་ཟེར་ད་ལབ་ཁག་པོ་ཞེ་པོ་རེད། ཨ་ནི་ཐོག་མ་མེད་པ་ནས་རྡུལ་ཕྲན་དེའི་སྟེང་དུ་བདེན་པར་འཛིན་ཡས་ཀྱི་དེ་ཡོད་ཟེར། ཨ་ནི་བར་ཅིག་ལ་རྡུལ་ཕྲན་སྒང་ལ་ཁ་ཤས་ལ་ཨ་ནི་ཞེ་སྡང་སྐྱེ་ཡས། ཁ་ཤས་ལ་འདོད་ཆགས་སྐྱེ་ཡས་ཀྱི་དེ་འདྲ་གི་རྫས་སོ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 ་པའི་འཇིག་རྟེན་སྟོང་པའི་གནས་སྐབས་སུ་ཡང་དེ་འདྲ་ཡོད་ཁྱོན་ནས་ལབ་ཐུབ་ཡས་ཁག་པོ་ཞེ་པོ་ཆགས་བསྡད། ག་རེ་ཟེར་ན་རྡུལ་ཕྲན་མར་ཕྲ་རུ་ཕྲ་རུ་ཕྲ་རུ་འགྲོ་དུས། ནང་པའི་གི་བཤད་སྟངས་ཡང་ད་ག་རང་རེད། ཕལ་ཆེར་ཚན་རིག་གི་བཤད་སྟངས་ཡང་ད་ག་རང་ཡིན་ས་རེད་པ། ཕྲ་རུ་ཕྲ་རུ་འགྲོ་དུས་མི་འདྲ་བ་ཁྱོན་ནས་མི་འདུག་ཁོ་ལ་ནུས་པ་དང་རྫས་དང་དེ་ཚོ་མར་ཕྲ་མོ་ཕྲ་མོ་སྒང་ལ་སླེབས་འགྲོ་དུས་རེད་བ། ད་རགས་པ་འདུག་ཆགས་ཡོང་དུས་ཨ་ནི་མི་འདྲ་བ་མི་འདྲ་བ་ནུས་པ་མི་འདྲ་བ་མི་འདྲ་བ་ཆགས་འགྲོ་རེད་མ་གཏོགས། འོ་དེ་འདྲ་བྱེད་དུས། འོ་དེ་འདྲའི་ཐོག་ནས་བསམ་བློ་བཏང་པ་ཡིན་ན་ད་གོམས་འདྲིས་ཟེར་དེ་དེ་བསམ་བློ་བཏང་ཡ་ཡོད་བསྡད་པ་འདྲ་པོ་འདུག་ད་ལན་གཅིག་ད་ཡོང་། ད་ཕ་མའི་གོམས་འདྲིས་ཀྱི་ཐོག་ནས་རེད་ལབ་པ་ཡིན་ན། དེ་འདྲའི་ལབ་ཐུབ་ཀྱི་རེད་པས། ཕ་མ་ཨ་ནི་ཁོང་ཁྲོ་ཚ་པོ་བྱས་ནས་དེའི་གོམས་འདྲིས་དེ་སྤུ་གུ་ལ་སྐྱེས་རེད། ད་སྤྱིར་བཏང་ཏོག་ཙམ་ཏོག་ཙམ་ད་བསམ་བློ་བཏང་ཡ་ཡོད་རེད། བསམ་བློ་བཏང་ཡ་ཡོད་པ་ག་རེ་ཟེར་ན་ད་ཕ་མ་ཨ་ནི་སེམས་སྐྱིད་པོ་མེད་པ་བྱས་ཨ་ནི་དེ་འདྲའི་གི་རྒྱུན་རིང་པོ་དེ་བྱས་པ་ཡིན་ན་ཕ་མའི་གཟུགས་པོའི་གི་རྫས་དེ་ལ་འགྱུར་བ་འགྲོ་གི་རེད་བ། ཨ་ནི་དེའི་རྫས་དེ་ད་སྤུ་གུ་ལ་སླེབས་ཡོང་ན། ཁ་སང་ངས་མར་ལབ་པ་ནང་བཞིན་ཕ་གིའི་སྲོག་རླུང་ནད་པ་དེ་ཚོ་གི་ཇ་དང་དེ་འདྲའི་འཐུང་དུས་རྫས་ཅིག་སླེབས་དུས་ཙམ་ནས་སེམས་མ་སྐྱིད་པ་ཆགས་ཡ་ཡོད་རེད། དེའི་བཟོ་འདྲ་པོ་དེའི་རྐྱེན་པས་ཕ་མ་ལ་ཨ་ནི་དེ་ཡོད་ན་དེ་ཡི་རྫས་དེ་སྤུ་གུར་སླེབས་ནས་སྤུ་གུ་གི་ཏོག་ཙམ་སེམས་མ་སྐྱིད་པ་ཡོང་ཡ་བཟོ་འདྲ་པོ་དང་དེ་འདྲའི་ལ་ཏོག་ཙམ་ཁྱད་པར་ནི་ཡོད་སྲིད་པ་རེད་བ། རྩ་བའི་ད་བདེན་པར་འཛིན་པ་ཟེར་ཡ་དང་དེ་ཚོ་ཕ་མ་གི་ཐོག་ནས་བྱུང་རེད་ལབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ད་དེའི་སྐོར་དེ་ཨ་ནི་ཕ་མའི་ཐོག་ནས་བྱུང་རེད་ཟེར་ན་མ་འགྲིག་དང་ག་རེ་རེད། དེ་བྱེད་འོ་མེད་འགྲོ་ཡང་ན་མེད་ན། ཤུལ་ལ་ཉེར་ལེན་ཁ་ཐུག་ལ་ཞིབ་འཇུག་བྱེད་དུས། དེ་མཉམ་དུ་ཕྱོགས་གཅིག་ལ་འགྲོ་ན། ཨ་ནི་ཕ་མའི་ཐོག་ནས་མ་གཞི་ད་ང་ཚོ་ད་ལྟ་དེ་ད་ལྟ་རིག་པ་གཅིག་དེ་ས་བོན། ཤེས་པ་དེ་གི་ས་བོན་དེ་ག་རེ་རེད་སྐད་ཆ་དེ་བཤད་ཡོད་རེད་བ། དྲི་བ་འདི་གཉིས་ཀ་ལ་ལན་གཅིག་པ་ཡོང་ཆོག་པ། ད་ས་བོན་འདི་ག་རེ་རེད་ཟེར་ན་ཕ་མ་ནས་བྱུང་རེད། ཤེས་པའི་གི་ས་བོན་འདི་ཕ་མ་ནས་བྱུང་རེད། ཨ་ནི་འདི་ནང་བཞིན་ད་གོམས་འདྲིས་འདི་ཕ་མ་ནས་བྱུང་རེད་ལན་འདི་རྒྱབ་ཆོག་པ་རེད་བ། ཨ་ནི་མ་གཞི་གཅིག་གིས་ངས་དེ་བ་ཅིག་བྲིས་བཞག་ཡོད་ཞིག་ནང་མཐོང་ཡང་མཐོང་སོང་། ཤེས་པ་ཟེར་ཡ་དེ་ལོགས་ཀ་ཡོད་མ་རེད། ཨ་ནི་ད་རིགས་རྫས་ཟེར་ཡ་དེ་རེད། རིགས་རྫས་དེ་ཕ་མ་ནས་བྱུང་རྒྱུ་ཡིན་པ་དེ་ཚན་རིག་པས་ཐག་བཅད་ཚར་རེད། དེ་འདྲ་བྲིས་བཞག་ཡོད་ཅིག་ད་དེ་ཕྱོགས་གཅིག་ནས་ཨ་ནི་སྔོན་ལ་ཤེས་པ་ཟེར་ཡ་དེ་རིགས་རྫས་ལས་ལོགས་སུ་ཡོད་མེད་ཐག་མ་བཅད་གོང་ལ་ཤེས་པ་ཕ་མ་དེའི་སྐད་ཆ་དེ་བཤད་ཐུབ་ཀྱི་མ་རེད་བ། གལ་སྲིད་དེ་ཐག་བཅད་ནས་ཤེས་པ་ཁོ་རང་ཕ་མ་ནས་བྱུང་རེད་ལབ་པ་ཡིན་ནའི་དེ་ལན་དེ་ག་རེ་ཟེར་དགོས་རེད། ང་ཚོ་ཡིན་ན་ད་ལན་འདི་འཕྲལ་སེལ་གྱི་ལན་ཅིག་རེད། འདི་ལན་འདི་ལན་ཏག་ཏག་རེད་ཐུབ་ཀྱི་ཡོད་མ་རེད། ད་སྤུ་གུ་ཆུང་ཆུང་གི་ལན་བཟོ་འདྲ་པོ་ཆགས་འགྲོ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་སྐྱེ་བ་གཅིག་རྐྱང་སྐྱེ་བ་ལབ་དགོས་རེད། ད་མི་རབས་གཅིག་རྐྱང་རྐྱང་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ད་ཕ་མ་ནས་བྱུང་རེད་ལབ་ན་ཡང་ཕ་མ་ཁོ་རང་གི་ཤེས་པའི་གི་རྫས་དེ་ག་ནས་བྱུང་རེད། གོམས་འདྲིས་དེ། ཡང་ན་ཤེས་པའི་གི་ས་བོན་དེ་ག་ནས་བྱུང་རེད། ཡང་བསྐྱར་དྲི་བ་སླེབས་ཡོང་གི་རེད་བ། ཨ་ནི་དེ་གའི་ཕ་མ་ནས་བྱུང་རེད་ལབ་ཆོག་གི་རེད། ཨ་ནི་དེ་གའི་ཕ་མ་དེ་གའི་ཕ་མ་ཐོག་མ་མེད་པ་བཞག་ཐུབ་ཀྱི་རེད་པས། དེ་བཞག་ཐུབ་ཀྱི་མ་རེད་བ། ཚན་རིག་གིས་ཁས་ལེན་གྱི་མ་རེད། ནང་ཆོས་ཀྱིས་ཁས་ལེན་གྱི་མ་རེད། ཕ་མ་ཐོག་མ་མེད་པ་བཞག་ཐུབ་ཀྱི་མ་རེད་བ། ག་རེ་ཟེར་ན་འཛམ་བུ་གླིང་འདི་བས་ག་དུས་ཡིན་ནའི་ཡོད་ཡོད་ཁ་བཞག་ཐུབ་ཀྱི་མ་རེད་བ། བར་སྣང་སྟོང་པ་ལ་འཛམ་བུ་གླིང་འདི་གསར་པ་ཆགས་ཀྱི་ཡོད་རེད་བ། གསར་པ་ཆགས་ཀྱི་ཡོད་ཡིན་དུས་ཨ་ནི་ཕ་མ་དང་པོ་དེ་ད་དང་པོ་ཕ་མ་དང་པོ་ཅིག་བརྩི་དགོས་ཀྱི་རེད་མ་གཏོགས་ཚང་མ་ཕ་མ་ཡོད་དེ་ཡོད་རྐྱང་རྐྱང་མ་རེད་བ། ཡང་དེ་འགྲོ་ན་རེད་བ། དེ་བྱེད་དུས་ཙ་ནས་ད་དང་པོ་དང་པོ་དེ་གི་ཨ་ནི་ས་བོན་དེ་ག་རེ་རེད། དང་པོ་དང་པོ་གོམས་འདྲིས་དེ་ག་འདྲ་ཞིག་སླེབས་རེད་དྲི་བ་དེ་རང་ཅག་ལྷག་བསྡད་ཀྱི་འདུག་དེ་ལབ་དུས་ད་གིན་དེ་གི་ལན་དེ་ཏག་ཏག་ཐེབས་ཀྱི་ཡོད་མ་རེད། ཧོབ་དེ་ཁ་ལ་ཅིག་གོམ་པ་གཅིག་སྤོས་པའི་བཟོ་འདྲ་པོ་ཅིག་རེད་མ་གཏོགས་ཡང་བསྐྱར་དེར་འགྲོ་ན་ལན་དེ་ཐེབས་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་ཕ་མ་ནས་བྱུང་བྱུང་མ་ཡིན་ན་ད་ག་རེ་རེད་ཟེར་དྲི་བ་དེ་ཨ་ནི་རང་ཅག་སླེབས་ཡོང་གི་རེད། ད་གོམས་གཤིས་ཀྱི་ཐོག་ལ་དེ་འདྲ་ཅིག་རེད་ཤག་ངའི་བསམ་ཚུལ་འདྲ་པོ་དེ་འདྲ་ཅིག་རེད། ད་དེ་ནས་ཨ་ནི་རིགས་པ་གཅིག་དེ་ག་རེ་བཏང་རེད་ཟེར་ན། ད་གིན་ལབ་ཡ་གི་ས་བོན། ཤེས་པའི་གི་ས་བོན་དེ་ཨ་ནི་ག་རེ་རེད། བྱས་ཙང་ཤེས་པའི་གི་ས་བོན་དེ་སྐྱེ་བ་སྔ་མ་ཤེས་པ་གཅིག་གི་ཐོག་ནས་ཡོང་དགོས་ཀྱི་འདུག་གཟུགས་གཅིག་ཤེས་པ་ཆགས་འགྲོ་ཡ་དེ་ནི་རྣམ་གཞག་དེ་འགྲིག་གི་མི་འདུག་འོ་དེ་གསུང་གི་ཡོད་རེད། དཔལ་ལྡན་ཆོས་གྲགས་ཀྱི་དེ་རིགས་པ་རེད། ད་འདི་ལབ་པས་ལ་སྔས་ལ་ཤེས་པ་དང་གཟུགས་ཀྱི་འགྲོ་སྟངས་དེ་རྦད་དེ་ལོགས་ཀ་རེད། སྐད་ཆ་དེ་ཐག་མ་ཆོད་ན་གཟུགས་གཅིག་ཤེས་པ་ཆགས་ཡ་མེད་པ་དེ་ད་ལྟ་ལས་ཐག་གཅོད་བྱེད་ཐུབ་ཀྱི་མ་རེད། གཟུགས་གཅིག་ཤེས་པ་ཆགས་འགྲོ་ཡ་ཤེས་པ་གཟུགས་ཆགས་འགྲོ་ཡ་ཡོད་མ་རེད། འདི་ཐག་གཅོད་བྱས་པ་ལ་སྔས་ལ་གཟུགས་ཟེར་ཡ་འདི་དང་ཤེས་པ་ཟེར་ཡ་འདི་རྦད་དེ་འགྲོ་སྟངས་ཁ་ཁ་རེད། དབྱེ་བ་འདི་ཕྱེ་དགོས་རེད་བ། ཟིན་ད་འདིའི་དབྱེ་བ་ག་འདྲས་ཕྱེ་དགོས་རེད། ད་ད་ལྟ་དེ་ཚན་རིག་གི་ཐོག་ནས་དེ་དབྱེ་བ་ཕྱེ་ཐུབ་ཀྱི་ཡོད་མ་རེད་བ། ཤེས་པ་ཟེར་ཡ་དེ་རྡུལ་ཕྲན་ལས་ལོགས་སུ་གཟུགས་པོའི་རྫས་ལས་ལོགས་སུ་དབྱེ་བ་ཕྱེ་ཐུབ་ཀྱི་ཡོད་མ་རེད་བ། དབྱེ་བ་ཕྱེ་མ་ཐུབ་བར་དུ་ཨ་ནི་ས་བོན་ཤེས་པ་གི་རྫས་དེ་ལ་ཤེས་པ་ཞིག་ཡིན་དགོས་ཀྱི་རེད་ཟེར་སྐད་ཆ་དེ་བཤད་ས་མི་འདུག་ཨ། ད་སྤྱིར་བཏང་དེ་འདྲས་རེད། ང་ཚོ་ས་བོན་ལ་དེ་ཧ་གོ་མདོག་ཁ་པོ་རེད། ཉེར་ལེན། རྒྱུ་དེ་ལ་ཉེར་ལེན་ལྷན་ཅིག་བྱེད་རྐྱེན་གཉིས་ཡོད་རེད། ད་ཉེར་ལེན་ལབ་དུས་ད་ས་བོན་འདྲ་པོ་དེ་རེད། ད་དཔེར་ན་མྱུ་གུ་འདྲ་པོ་ཡིན་ན། མྱུ་གུ་ས་བོན་འདི་ནས་ཨ་ནི་མྱུ་གུ་དེ་འདུག་ཐོན་ཡོང་གི་རེད་བ། ཨ་ནི་ལྷན་ཅིག་བྱེད་རྐྱེན་ལབ་དུས་ད་ས་བོན་དེ་ཐོན་ཡས་ཀྱི་ཆ་རྐྱེན་ལ་དྲོད་དང་ཨ་ནི་ཆུ་དང་དེ་ཚོ་ས་དང་དེ་ཚོ་ཁོ་གི་ལྷན་ཅིག་བྱེད་རྐྱེན་ལབ་དགོས་པ་རེད། བྱས་ཙང་ད་འདི་དངོས་པོ་གང་དང་གང་ཡིན་ནའི་ཚང་མ་ལོ་ལ་སྔོན་ལ་ས་བོན་ཅིག་བྱས། འདི་རེད་འགྲོ་མཁན་གྱི་རྫས་ཅིག་བྱས། འདི་རེད་ལ་རོགས་པ་བྱེད་མཁན་གྱི་རྐྱེན་གཞན་དག་ཅིག་བྱས། རྐྱེན་མང་པོ་འཛོམས་པའི་ཐོག་ནས་ཨ་ནི་གཞི་ནས་འབྲས་བུ་དེ་གྲུབ་དགོས་ཀྱི་འདུག་ཟེར། ད་སྤྱིར་བཏང་གི་འདི་རེད་བ། དེ་བྱེད་དུས་ང་ཚོའི་གི་ད་ཤེས་པ་ཟེར་ན་མི་འདུག་འདོད་ཆགས་ཁོང་ཁྲོ་ག་འདྲ་ཅིག་ཡིན་ནའི་འདི་སྐྱེ་ཡས་དེ་ཡང་གཞི་དེ་ལ་ས་བོན་ཅིག་དགོས་རེད། འདི་ལ་རོགས་པ་བྱེད་མཁན་གྱི་རྐྱེན་གཞན་དག་ཅིག་དགོས་རེད། དེ་ཡིན་དུས་ད་སྤུ་གུ་གི་ད་སྐྱེས་མ་ཐག་གི་ད་སྤུ་གུ་ད་སྐད་ཆ་ད་ཤེས་པ་དང་པོ་གྲུབ་པའི་སྐད་ཆ་ཅིག་བཤད་དགོས་རེད་བ། ད་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་ཡིན་ན་དེ་འདྲའི་གི་ཤེས་པ་དང་པོ་གྲུབ་བསྡད་མཁན་འདི་གི་ཤེས་པ་འདི་གི་ས་བོན་དེ་ག་རེ་རེད། དྲི་བ་དེ་འདི་རེད། ད་དེ་ས་བོན་ཕལ་ཆེར་ད་གཟུགས་པོའི་གི་རྫས་འདྲ་པོ་ལབ་མདོག་ཁ་པོ་རེད་བ། ད་གལ་སྲིད་ལོགས་ཀ་མེད་ལབ་ན་རེད་བ། འདི་ལབ་མདོག་ཁ་པོ་རེད་བ། བྱས་ཙང་ད་འདི་འགྲིག་གི་མི་འདུག་ཤེས་པ་དང་གཟུགས་པོ་གཉིས་འདི་འགྲོ་སྟངས་ལོགས་ཀ་རེད་ཤག་ཟེར་སྐད་ཆ་འདི་རེད། ད་འདི་ལ་དེ་འདྲ་འདུག་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་ཞིག་གསུངས་སོང་། ཨ་ནི་ད་ལྟ་ང་ཚོ་ཕྱག་ཆེན་ཉམས་ལེན་བྱེད་མཁན་དེ་འདྲ་ཡོད་རེད་བ། ད་སེམས་འདས་མ་འོངས་ད་ལྟ་གང་དུ་ཡང་འཕྲོ་མ་བཅུག་པ་བྱས་མཉམ་པར་བཞག་ཡ་དེ་འདྲ་ཡོད་རེད། སྒོམ་རྒྱབ་སྟངས་དེ་འདྲ་ཅིག་འདི་སྒོམ་རྒྱབ་དུས་དང་པོ་དེ་བ་ལ་སྟོང་སང་ཅིག་ཤར་གྱི་འདུག་སྟོང་སང་དེ་ལ་རྒྱུན་རིང་པོ་གནས་ཡོང་དུས་ཨ་ནི་བར་ཅིག་ལ་སེམས་གསལ་ཙམ་རིག་ཙམ་ཞིག་ཨ་ནི་མྱོང་གི་འདུག་མྱོང་བའི་ཐོག་ནས། ད་འདི་མྱོང་དུས་ཙ་ནས་ཨ་ནི་ཁོ་རང་གིས་ད་གང་ཟག་ཁོ་རང་གིས་སེམས་ཟེར་ཤེས་པ་ཟེར་ལོགས་ཀ་ཅིག་ཡོད་པ་དེ་ད་གསལ་པོ་ཞེ་པོ་ཅིག་ད་མིག་མཐོང་བ་ནང་བཞིན་ཅིག་མྱོང་རེད་ད། ད་ཁོ་རང་ལ་ད་ལོགས་ཀ་ཡོད་མ་རེད། སུ་གཅིག་གིས་ད་འགྲེལ་བཤད་རྒྱབ་ཐུབ་ཡ་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་འདི་མྱོང་གི་འདུག་གསུངས་སོང་ཨ། སྐྱབས་མགོན་རིན་པོ་ཆེ་ཉམས་མྱོང་གི་ཐོག་ནས། འོ་དེ་འདྲའི་ཨ་ནི་སྒོམ་འདི་རྒྱབ་བསྡད་མཁན་གྱི་མི་མང་པོ་ཅིག་ལ་ཉམས་མྱོང་དེ་ཡོང་གི་ཡོད་ས་རེད། ད་ད་ལྟ་ཚན་རིག་པ་གི་དེ་ཚོ་གིས་ཁོ་ཚོས་ཁས་ལེན་ཡ་ལ་འདི་སྒེར་གྱི་ཉམས་མྱོང་རེད་སྐད་ཆ་དེ་བཤད་ཀྱི་འདུག་ཨ། ཐུན་མོང་གི་ཉམས་མྱོང་ཅིག་གོ་རེད། འོ་དེ་འདྲའི་སྐད་ཆ་ཅིག་མང་པོ་ཞིག་ངས་ཞེ་དྲག་གོ་ཚོད་ཀྱི་མི་འདུག་དེ་འདྲ་ཅིག་ལབ་ཀྱི་འདུག་ད་ཡིན་ནའི་འདི་རྒྱལ་བ་རིན་པོ་ཆེ་རྐྱང་རྐྱང་ལ་བྱུང་རྒྱུའི་ཉམས་མྱོང་ད་མ་རེད། འདི་སྒོམ་འདི་བརྒྱབ་ནས་སེམས་ཏོག་ཙམ་ཏིང་ངེ་འཛིན་ཏོག་ཙམ་ཡོད་དེ་ངས་ཚང་མ་ལ་འདི་ཉམས་མྱོང་འདི་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་འདྲའི་བྱུང་པ་ཡིན་ན་ད་དཔེར་ན་ད་ཁ་ལ་ཅིག་ཅི་རིགས་ཡིན་ན་ག་རེ་ཡིན་ན་ཅིག་ཟ་བྱས་ཨ་ནི་མངར་མོ་མྱོང་ན། ད་ཕ་གིར་འགྲེལ་བཤད་ག་ཚོད་བརྒྱབ་ནའི་ཕན་ཐོགས་ཡོད་མ་རེད། མངར་མོ་ཡོད་མ་རེད་མེད་དང་མེད་ལུགས་ག་ཚོད་འགྲེལ་བཤད་བརྒྱབ་ནའི་ཁོའི་སེམས་ལ་མངར་མོ་ཟེར་ཡ་ཅིག་མི་འདུག་ཁྱོན་ནས་ལབ་ཐུབ་ཡ་ཡོད་མ་རེད། ད་འདི་བཟོ་འདྲ་བོ་ཆགས་ཀྱི་ཡོད་ས་རེད། ད་ཡིན་ནའི་ད་འདི་ཉམས་མྱོང་ཡོད་མཁན་དེ་ཚོའི་སྐད་ཆ་རེད་བ། ང་ཚོ་ད་ཁོ་ཚོ་ལ་ཡིད་ཆེས་བྱེད་ན་མ་གཏོགས་གཞན་སོ་སོའི་ཡང་ན་མེད་ན་སོ་སོའི་སྒོམ་འདི་རྒྱག་དགོས་ཀྱི་རེད་བ། དེ་རེད། ཡང་ངའི་གྲོགས་པོ་གཅིག་གིས་ཉི་མ་གཅིག་ལ་སྐར་མ་15 20 དེ་འདྲ་མ་གཏོགས་སྒོམ་གྱི་མེད་ས་ཁོ་རང་། ཡིན་ན་འདི་སྒོམ་ཚར་བའི་རྗེས་ལ་ཨ་ནི་ཁྱད་པར་ག་རེ་འདུག་ཟེར་ན་མཛུབ་གུ་བཙུགས་ཐུབ་ཀྱི་འདུག་ཟེར། ང་ཚོ་ནམ་རྒྱུན་འདོད་ཆགས་སྐྱེ་ཁོང་ཁྲོ་སྐྱེ་བྱེད་དུས་རྟགས་མཚན་གཅིག་གི་ཐོག་ནས་ད་ང་ཁོང་ཁྲོ་སྐྱེས་སོང་ང་འདོད་ཆགས་སྐྱེས་སོང་དེ་འདྲ་འདྲ་བོ་ཞིག་འདུག་དཔེར་ན་རླུང་སླེབས་དུས་ད་ལྷགས་པ་རྒྱག་གི་འདུག་ལབ་དུས་ལྷགས་པ་ཁོ་རང་འདི་རེད་གསལ་པོ་མཛུབ་གུ་བཙུགས་ཐུབ་མི་འདུག་ཧུར་སྐད་རྒྱབ། གཟུགས་པོ་ལ་ལྷགས་པ་གིས་ཐུག་ལོ་མ་འདི་ཚོ་གཡུག་བྱས་ཨ་ནི་གཞི་ནས་ལྷགས་པ་བརྒྱབ་སོང་ཟེར་བཟོ་འདྲ་བོ་ཅིག་འོ་དེ་ནང་བཞིན་ང་ཚོའི་ནམ་རྒྱུན་ཁོང་ཁྲོ་ཟ་འདོད་ཆགས་སྐྱེ་བྱེད་དུས་དེ་འདྲའི་བཟོ་འདྲ་བོ་ཅིག་རེད་དོ། ད་ཁོ་རང་འདི་གོམས་པའི་རྗེས་ལ་འདོད་ཆགས་སྐྱེ་ཡོང་དུས་མཛུབ་གུ་བཙུགས་ཐུབ་ཀྱི་རེད། འདི་འདོད་ཆགས་རེད། འདི་ཁོང་ཁྲོ་རེད། འོ་འདི་མཛུབ་གུ་བཙུགས་གསལ་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཟེར། གང་ལྟར་ད་དེ་འདྲའི་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ད་སེམས་ཟེར་དེ་གཟུགས་པོ་ལས་ལོགས་སུ་མྱོང་ཡས་ཅིག་ཡོད་དེ་ངེས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་མ་ཡིན་པ་ ཨ་ནི་ཡང་ང་རང་འདི་སྒེར་གྱི་བསམ་བློ་ཅིག་འདི་འཁོར་སོང་། ད་ལྟ་མང་པོ་ཅིག་གིས་ཕལ་ཆེར་ལབ་ཆོག་གི་ཡོད་ཀྱི་རེད། མི་དཀྱུས་མ་གི་ནང་ལོགས་ལ་མང་པོ་ཅིག་ཨ་ནི་ཡིད་ད་དབང་ཤེས་དང་ཡིད་ཤེས་ཟེར་གཉིས་ཕྱེ་དགོས་རེད་བ། མིག་གིས་མཐོང་ཡས། ཨམ་ཅོག་གིས་གོ་ཡས། གཟུགས་པོ་རེད། དེ་ཚོ་དབང་ཤེས་བྱས། ཨ་ནི་བསམ་བློ་བཏང་ཡས། འདོད་ཆགས་སྐྱེ་ཡས། བརྩེ་བ་སྐྱེ་ཡས། རྣམ་དཔྱོད་བཏང་ཡས། ཨ་ནི་འདས་པའི་དངོས་པོ་དྲན་ཡས། མ་འོངས་པ་འཆར་གཞི་བཏིང་ཡས། དེ་ཚོ་འདི་རེད། ཡིད་ཀྱི་ཤེས་པ་རེད་བ། རྟོག་པ་ནང་ལོགས་ལ་ཡོད་རེད། ཡིད་ཀྱི་ཤེས་པ། བྱས་ཙང་ཤེས་པ་ལ་རིགས་མི་འདྲ་བ་གཉིས་ཕྱེ་དགོས་རེད། ད་འདི་བྱེད་པའི་སྐབས་ལ་ཨ་ནི་རྩ་བའི་ཤེས་པ་ལ་རིགས་མི་འདྲ་བ་གཉིས་ཡོད་རེད་དེ། ང་ཚོ་མི་དཀྱུས་མ་མང་ཆེ་གི་ཡིད་ཀྱི་ཤེས་པ་དེ་དབང་ཤེས་ཀྱི་རྗེས་སུ་འབྲངས་ནས། དབང་ཤེས་ཀྱིས་ག་རེ་མཐོང་། ག་རེ་ཐོས། ག་རེ་མྱོང་། དེ་གི་རྗེས་སུ་ཨ་ནི་ཡིད་ཀྱི་ཤེས་པ་དེ་འདུག་གྱུར་བསྡད་པའི་བཟོ་འདྲ་བོ་ཅིག་ཕལ་ཆེར་དེ་འདྲ་མེད་འགྲོ། མི་དཀྱུས་མ་དེ་མང་ཆེ། མ་གཏོགས་ཡིད་ཀྱི་ཤེས་པ་ཁོ་རང་ཁོ་རང་ནང་ལོགས་ལ་ཨ་ནི་ལས་ཀ་བྱེད་ཡ་དེ་ཞེ་དྲག་མེད་བསྡད་མཁན་འདྲ་བོ་ཅིག་ད་དེ་འདྲ་ཡིན་པ་ཡིན་ན། ཨ་ནི་ཡིད་ཀྱི་ཤེས་པ་གིས་ནམ་རྒྱུན་མི་དཀྱུས་མའི་ནང་ལོགས་ལ་ཡིད་ཀྱི་ཤེས་པ་གིས་ལས་ཀ་བྱེད་ཡ་མང་ཆེ་དབང་ཤེས་དང་འབྲེལ་བ་ཡོད། དབང་ཤེས་ཀྱིས་ལས་ཀ་བྱེད་ཡ་དེ་ཨ་ནི་དབང་པོ་གཟུགས་ཅན་པ་ལ་འབྲེལ་བ་ཡོད་རེད། དེ་ལབ་དུས་ད་ཀླད་པའི་རྫས་ལ་འབྲེལ་བ་ཤུགས་ཆེན་པོ་ཆགས་འགྲོ་རེད། བསམ་བློ་དེ་ཀླད་པའི་རྫས་ལབ་ན་འདྲ། གཟུགས་པོའི་རྫས་ལ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་འགྲོ་རེད། བསམ་བློ་དེ་ཚོའི་རིགས་དེ། ད་དེ་མ་ཡིན་པ་ཨ་ནི་ཕ་གི་ཉམས་ལེན་པ་དེ་འདྲ་ཡོད་རེད། ད་ང་ངོ་ཤེས་པ་དེ་འདྲ་ཡོད། བྱ་བྲལ་བ་དེ་འདྲ། བྱས་ཙང་ཁོ་རང་ཚོའི་གི་ད་ཉམས་མྱོང་། ང་རང་ལ་མཚམས་མཚམས་ལ་ང་ཉམས་ལེན་ཞེ་དྲག་བྱེད་ཀྱི་མེད། མཚམས་མཚམས་ལ་འུ་ཐུག་དུས་ཙ་ནས་ཡང་ཏོག་ཙམ་ཅིག་ཉམས་ལེན་ཟེར་དགོས་རེད། ད་དཔེ་ཆ་ནང་བཤད་ཤེས་ཡོད་བསམ་ཏོག་ཙམ་ཏོག་ཙམ་བཏང་དུས་འགྱུར་བ་ཅིག་ཡོད་པའི་བཟོ་འདྲ་བོ་རེད། བྱས་ཙང་འདི་བྱེད་དུས་ཙ་ནས་ད་འདི་ལབ་དགོས་ཡ་ག་རེ་རེད་ཟེར་ན། ད་ཁོང་ཁྲོ་སྐྱེས་སོང་ངོས་འཛིན་ཅིག་བྱས་རོགས། ད་ཁོང་ཁྲོ་འདི་ཆེ་རུ་ཆེ་རུ་འགྲོ་གི་འདུག་ད་འདི་མེད་པ་བཟོ་དགོས་ཀྱི་འདུག་བསམ་བློའི་ནང་ལོགས་ལ། མེད་པ་བཟོ་ཡའི་དོན་དག་ལ་ཨ་ནི་སྨན་ཟ་དགོས་ཡོད་མ་རེད། འཁྱམ་འཁྱམ་འགྲོ་དེ་འདྲའི་སྐད་ཆ་མ་རེད། ད་བསམ་བློ་གཞན་དག་ཅིག་ཁོང་ཁྲོ་གི་འགལ་ཟླ་བསམ་བློ་ག་རེ་ཡོད་རེད། བྱམས་སྙིང་རྗེ། ད་འདི་བསམ་བློ་འདི་ཡར་རྒྱས་བཏང་ནས། ད་བྱམས་སྙིང་རྗེ་ཡར་རྒྱས་བཏང་དགོས་ཀྱི་འདུག་འདི་ཡར་རྒྱས་བཏང་ཡོང་དུས། ཨ་ནི་ཉི་མ་ཁ་ཤས་བསམ་བློ་བཏང་པ་ཡིན་ན། བྱམས་སྙིང་རྗེ་འདི་ཏོག་ཙམ་ཤུགས་ཆེ་རུ་ཆེ་རུ་འགྲོ་དུས། ད་གིན་ཁོང་ཁྲོ་ཟ་ས་དེ་མཐོང་དུས་མཐོང་སྟངས་འགྱུར་བ་འགྲོ་གི་འདུག་འགྱུར་བ་འགྲོ་ནས་ཁོང་ཁྲོ་དེ་མར་ཆུང་རུ་འགྲོ་ཡོང་གི་འདུག་ད་ཡང་ཕ་གིའི་མཚམས་མཚམས་ལ་ད་ག་རེ་ཟེར་དགོས་རེད། ཁོང་བྱམས་བརྩེ་དང་དེ་ཚོ་ཤུགས་ཆུང་དྲགས་ཀྱི་འདུག་ཚོར་སྣང་དེ་འདྲ་སླེབས་ཡོང་དུས། ཡང་དེ་ཡར་རྒྱས་བཏང་ཡོང་དུས། བྱས་ཙང་ཤེས་པ་ཁོ་རང་གིས་ཁོ་རང་ལ་ལས་ཀ་ཁ་ཤས་ཡར་ཤུགས་ཆེ་རུ་བཏང་། འོ་ད་འདི་ཤུགས་ཆེ་དྲགས་ཤག་ཟེར་ནས་ཡང་ཁ་ཤས་མར་ཕབ། ཡང་མར་དམའ་དྲགས་ཤག་ཟེར་ནས་ཡང་ཡར་བཀྱག་འོ་དེ་འདྲ་བྱས་མང་པོ་ཞིག་འདུག་ལས་ཀ་རེད་བ། བྱས་ཙང་དཔེར་ན་ང་ཚོ་དེ་འདྲ་ཡོད་རེད། སོ་སོའི་གི་ག་རེ་ཟེར་དགོས་རེད། སྐྱོན། སོ་སོའི་སྐྱོན་མང་པོ་བསམ་བཏང་འགྲོ་ན་པར་ཅིག་ལ་མང་དྲགས་ན་དཔེ་སེམས་ཞུམ་བྱས། ད་ངས་ད་ཁྱེད་ཀྱིས་འཇོན་ས་མ་རེད་ཟེར་ཡ་ཅིག་མར་ཞུམ་ནས་དེ་ཆགས་འགྲོ་ན། ཞུམ་ན་ཡང་སྐྱོན་ཅིག་ཤེས་དགོས་རེད། ཧ་ཅང་གི་མར་སེམས་ཤུགས་ཆག་དྲགས་ནས་མར་ཞུམ་བསྡད་ན་དེ་སྐྱོན་རེད་གསུངས་རེད། ད་ཡང་ཞུམ་དྲགས་ཤག་ཟེར་ནས་ཡང་སོ་སོའི་ཡོན་ཏན་ཏོག་ཙམ་བསམ་བཏང་། སོ་སོའི་འཇོན་ཐང་དེ་ཚོ་ཏོག་ཙམ་བསམ་བཏང་སྟེ་ཡར་བཀྱག་དགོས། ད་ཡང་དེ་མང་དྲགས་ན་ཡང་ང་རྒྱལ་སྐྱེ་འོང་། ད་མི་གཞན་དག་སུ་གཅིག་མ་ཡིན་པ་ཞིག་ང་ཡིན་ཟེར་ནས་ང་རྒྱལ་སྐྱེ་འོང་། བྱས་ཙང་ད་ང་རྒྱལ་སྐྱེ་ཡོང་དུས། ཨོ་ད་ང་རྒྱལ་སླེབས་ཤག་ཡང་མར་ཏོག་ཙམ་ཕབ་དགོས་ཀྱི་འདུག་ཟེར་ནས་ཡང་མར་ཕབ་པས། བྱས་ཙང་ད་ད་ལྟ་རི་ཁྲོད་ལ་བཞུགས་ནས་ཉམས་ལེན་བྱེད་བསྡད་མཁན་འདི་ཚོས་དེ་ནས་གནང་བསྡད་དགོས། བསམ་བློ་རིགས་ད་ནང་པའི་གཞུང་ནས་ཤེས་པའི་རྣམ་གཞག་གསུངས་ཡོད་རེད་བ། ད་བསམ་བློ་ཡག་གི་རིགས་སྡུག་ག་གི་རིགས་ག་རེ་གིས་ཕན་གི་རེད། ག་རེ་གིས་གནོད་གི་རེད། བསམ་བློ་ནང་ཕན་ཚུན་འབྲེལ་བ་ག་རེ་འདུག་ནང་ཕན་ཚུན་འགལ་ཟླ་ག་འདྲ་རེད། དེ་ཤེས་པ་བྱས། ཨ་ནི་སོ་སོས་སོ་སོའི་གི་ད་བསམ་བློ་སྡུག་ག་དེ། ཨོ་ད་ཡང་དེ་ཤུགས་ཆེ་དྲགས་ཤག་ཟེར་ན་ཡང་མར་ཕབ། ཡང་མར་ཆུང་དྲགས་ཀྱི་འདུག་ན་ཡང་སྐྱོན་ཆགས་པ། དེ་ཆུང་དྲགས་ཤག་ཟེར་ན་ཡང་ཡར་དེ་བྱས། དེ་ཉམས་མྱོང་ཞིག་གྲུབ་བསྡད་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་འདྲའི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། དེ་གཟུགས་པོ་གི་རྫས་མ་ཡིན་པ་འདྲ་པོ་ཅིག་ཚོར་ཡས་འདུག་གསལ་པོ་ཞེ་པོ་དེ་འགྲེལ་བཤད་རྒྱག་མ་ཐུབ་ནས་སེམས་ཟེར་ལོགས་ཀ་ཅིག་ཡོད་བསྡད་མཁན་ཅིག་ཁོ་རང་ཁོ་རང་ལ་བསྒྱུར་བཅོས་བཏང་ཡས་མང་པོ་ཡོད་བསྡད་མཁན་ཅིག་ད་ང་ཚོའི་གི་ཨ་ནི་གཟུགས་པོའི་རྫས་ཁོ་རང་ཁོ་རང་གི་ད་ཚ་དྲགས་ཤག་ཚ་བ་ཆེ་དྲགས་ཤག་ཡ་གྲང་མོ་ཏོག་ཙམ་མང་རུ་བཏང་། གཟུགས་པོ་ལ་ད་གྲང་དྲགས་ཤག་ཟེར་ན་ཚ་པོ་ཏོག་ཙམ་མང་རུ་བཏང་། དེ་འདྲ་བྱས་མེད་པ་འདྲ་བོ་འདུག་རང་འགུལ་གྱི་ཐོག་ནས་ལབ་དགོས་རེད་པས་ད། འོ་དེ་བྱེད་དུས་ཙམ་ནས་ད་དེ་འདྲའི་གི་ཐོག་ནས་བྱས་ན་ཡང་བསམ་བཏང་ས་ཏོག་ཙམ་ཡོད་བསྡད་པ་འདྲ་བོ་འདུག་སེམས་ཟེར་ཡས་དེ་ཤེས་པ་ཟེར་ཡས་དེ་གཟུགས་པོ་ལས་ལོགས་སུ་ཅིག་ཡོད་པའི་ཅིག་ཕྱོགས་ལ་ཡང་བསམ་བློ་ཅིག་སླེབས་བསྡད་མཁན་ཅིག་འདུག་ད་དཔལ་ལྡན་ཆོས་གྲགས་རང་གིས་རིགས་པ་འདི་བཏང་ཡོད་མ་རེད། ད་གིན་ངས་ལབ་ཡས་གཉིས་ཀ་གསུངས་ཡོད་མ་རེད། འོ་ན་ག་རེ་གསུངས་རེད་ཟེར་ན། ད་ ཤེས་པ་འདྲ་མི་འདྲ་སྐྱེས་བསྡད་དེ་ཤེས་པའི་གི་ས་བོན་འདྲ་པོ་དེ་ཨ་ནི་གལ་སྲིད་ཤེས་པ་སྔ་མ་ཞིག་མེད་པ་ཡིན་ན་ད་རྡུལ་ཕྲན་རྐྱང་རྐྱང་གི་ཐོག་ནས་སྐད་ཆ་བཤད་དགོས་རེད་པ། རེད། རྡུལ་ཕྲན་རྐྱང་རྐྱང་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་རྡུལ་ཕྲན་གཅིག་སེམས་ཅན་ཆགས་འགྲོ་དུས་རྡུལ་ཕྲན་ཚང་མ་སེམས་ཅན་མ་ཆགས་པ་ག་རེ་རེད། དེ་དྲི་བ་དེ་བཏང་ཤག་ད། ཇི་ལྟར་གཅིག་ནི་ཡོངས་གྱུར་ཞིང་། ཀུན་གྱུར་ཁྱད་པར་མེད་ཕྱིར་རོ། དེ་ལ། ད་རྡུལ་ཕྲན་གཅིག་མི་ཆགས་འགྲོ། མི་ཆགས་ཡས་ཀྱི་རྫས་དེ་མི་གི་ས་བོན་དེ་ད་རྡུལ་ཕྲན་ལབ་དགོས་རེད་པ། ད་དེ་ནང་བཞིན་སྲོག་ཆགས་འདྲ་མི་འདྲ། གཅིག་ཨ་ནི་སྲོག་ཆགས་ཆགས་འགྲོ་ན་རྡུལ་ཕྲན་གཞན་དག་ཚོ་སྲོག་ཆགས་མ་ཆགས་ཡས་དེ་ག་རེ་རེད། དེ་ལ་རྐྱེན་གཞན་དག་ཅིག་ཡོད་པའི་རྟགས་རེད། འོ་དེ་གསུང་གི་ཡོད། ད་འདི་ནང་བཞིན་གཅིག་གི་ནང་གསེས་ཀྱི་ཨ་ནི་སྲོག་ཆགས་མི་འདྲ་མི་འདྲ་མི་འདྲ་མང་པོ་ཆགས་ཀྱི་འདུག་འདི་ག་རེ་རེད། རྡུལ་ཕྲན་གཅིག་པ་རེད་པ། རྡུལ་ཕྲན་གཅིག་པ་གཅིག་རྐྱང་ཡིན་མིན་འདི་ནས་ཨ་ནི་སྲོག་ཆགས་མི་འདྲ་མི་འདྲ་ཆགས་ཡོང་ཡས་དེ་འདི་ལ་ནི་རྐྱེན་གཞན་དག་ཅིག་དགོས་ཀྱི་འདུག་ད་དེ་འདྲ་ཅིག་ཡོད་རེད། དཔེ་ཆ་འདི་ནང་ལོགས་ལ། ད་དེ་རྩ་བའི་ད་དཔལ་ལྡན་ཆོས་གྲགས་རང་གིས་གསུང་རྒྱུ་དེ་རེད་པ། ད་འདི་ལ་འགྲེལ་བཤད་རྒྱག་ཡོང་དུས། ཨ་ནི་འགྲེལ་བཤད་རྒྱག་ཡོང་དུས་ཙ་ནས་ད་འགྲེལ་བཤད་ཁ་ཤས་ནང་ལོགས་ལ་འོ་དེ་ད་གིན་ལབ་ཡ་དེ་འདྲ་པོ་རེད། ད་ཆུ་དང་ད་དྭངས་པ་དང་ག་རེ་ཡིན་ནའི་དེ་ནང་ལོགས་ལ་ཨ་ནི་གློ་བུར་དུ་ད་དེ་འདྲ་བྱས་ནས་འབུ་རིགས་མི་འདྲ་མི་འདྲ་མང་པོ་སྐྱེ་ཡོང་གི་འདུག་ཨ། ད་དེ་གའི་དེ་ས་བོན་གཅིག་པ་གཅིག་རྐྱང་རེད་པ། དང་པོ་ཉིད་ནས་ཁ་ཁ་ཡོད་མ་རེད་པ། དེ་ཡིན་ན་ཨ་ནི་མི་འདྲ་བ་ག་རེ་བྱས་ནས་ཆགས་པ་རེད། འོ་དེ་ལན་དེ་དྲི་བ་དེ་བཏང་བ་རེད། ད་འདི་ལན་རྒྱག་མ་ཐུབ་ན་ད་འདི་ལ་ཚུར་ཕྱོགས་ནས་ག་རེ་ལབ་འདོད་ཡོད་རེད་ཟེར་ན། ད་འདི་ལ་ཨ་ནི་ཤེས་པ་ཟེར་ཡས་ཀྱི་རྫས་གཞན་དག་ཅིག་ཨ་ནི་དེ་རྫས་ཤེས་པ་འདི་ལ་ཨ་ནི་ནང་གསེས་ཀྱི་མི་འདྲ་མི་འདྲ་ཡོད་རེད། ད་ཁ་ཤས་ཀྱིས་དེའི་ཐོག་ནས་ལས་འབྲས་སྐད་ཆ་བཤད་ཡོང་གི་རེད། ད་མི་འདྲ་མི་འདྲ་མི་འདྲ་ཕ་གིའི་གཟུགས་པོའི་རྫས་ལབ་དགོས་རེད་པ། ད་ས་བོན་འདི་གཅིག་པ་གཅིག་རྐྱང་ཡིན་ནའི་མི་འདྲ་མི་འདྲ་ཆགས་ཡས་དེ། ད་དེ་གི་རྒྱབ་ལོགས་ཀྱི་གནས་ཚུལ་རྒྱུ་མི་འདྲ་བ་ཅིག་བཤད་དགོས་རེད། རྒྱུ་མི་འདྲ་བ་དེ་རྡུལ་ཕྲན་གྱི་ཐོག་ནས་བཤད་ཐུབ་ཀྱི་ཡོད་མ་རེད། དེ་ལབ་དུས་ད་ཤེས་པའི་ཐོག་ནས་བཤད་དགོས་པ་མ་ཟད་ཤེས་པ་ལས་ད་མི་འདྲ་མི་འདྲ་ཅིག་གི་ཐོག་ནས་བཤད་དགོས་དུས་ད་ལས་ཀྱི་སྒང་ལ་འགྲོ་དགོས་ཀྱི་འདུག་ད་དེ་རིགས་པ་འདུག་སེ་བཏང་གི་ཡོད་རེད། ད་ཡིན་ནའི་ད་དེ་ལ་ཡང་བུ་འདི་གིས་ད་ཡང་ཞིབ་ཚགས་པོ་བྱས་ནས་སྐད་ཆ་མ་བཤད་ན་བུ་གི་ས་བོན་ཡོད་སྲིད་ཀྱི་རེད་པ། བུ་གི་སྒོ་ང་ལབ་དགོས་རེད་པ། ད་སྒོ་ང་ཆུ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 ང་དེ་འདྲ་ཡོད་སྲིད་ཀྱི་རེད་པ། ད་ཁ་ཐུག་ལན་དེ་འདྲ་ཅིག་རྒྱབ་སྲིད་ཀྱི་རེད། ཡིན་ནའི་ཡང་བསྐྱར་ཞིབ་ཚགས་རུ་བཏང་ན་ཡང་གཅིག་པ་གཅིག་རྐྱང་རེད། ཨ་ནི་སྒོ་ང་དེ་བཏང་མཁན་གྱི་ཡང་བུ། བུ་དེ་ཡོང་ས་གི་སྒོ་ང་ཡང་ཐོག་མ་མེད་ལབ་ཐུབ་ཀྱི་རེད་པས། ཐོག་མ་མེད་པ་ནས་སེམས་ཅན་ཡོད། ད་འཛམ་བུ་གླིང་འདི་སྟོང་ནས་དཔེ་རྡུལ་ཕྲན་ཆགས་ནས་ནམ་མཁའ་སྟོང་པ་ཆགས་དུས་ནས་ཨ་ནི་དེ་སྒོ་ང་དེ་ཚོ་ཡོད། དེ་ད་ཚན་རིག་པས་ལབ་ཀྱི་མ་རེད། ནང་པས་ལབ་པར་ཡོང་སྟངས་ཁྱོན་ནས་ཡོད་མ་རེད་པ། ད་དེ་ལབ་དུས་ད་ད་གིན་སྒོ་ང་སྐད་ཆ་བཤད་དེ་གནས་སྐབས་ཀྱི་ལན་ཙམ་རེད་ཀྱི་མ་གཏོགས་རྩ་བའི་ལན་རྒྱབ་ཐུབ་ཀྱི་མི་འདུག་དེ་གི་ཐོག་ནས། འོ་དེ་འདྲས་གསུངས་བཞག་ད་འདི་ལ་འདི་དང་རིགས་པ་འདི་དང་འགྲོ་སྟངས་གཅིག་པ་ཆགས་ཀྱི་རེད་བསམ་དྲན་གྱི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཚན་རིག་པ་སྨན་པ་བྱས་ཚན་རིག་པ་མཁས་པ་དེ་འདྲའི་བགྲོ་གླེང་ཚོགས་པའི་སྐབས་གཅིག་ལ་དེ་འདྲའི་ཁ་ཤས་རང་འཛོམས་ཡོད་ས་རེད། སྐྱབས་མགོན་རིན་པོ་ཆེས་བཀའ་འདྲི་ག་རེ་གནང་རེད་ཟེར་ན། ཨ་ནི་ཕ་མ་གཉིས་ཀྱི་ཁུ་ཁྲག་སྐྱོན་མེད་པ་བྱས། མངལ་དང་དེ་ཚོ་སྐྱོན་མེད་པ་བྱས། དེ་འདྲའི་ཏག་ཏག་ཡིན་ན་ཨ་ནི་ཚུར་བསྡུས་པ་ཡིན་ན་ངེས་པར་དུ་སྤུ་གུ་ཆགས་ཀྱི་རེད་པས། དེ་དྲི་བ་དེ་བཏང་བ་རེད། ཨ་ནི་དེ་ཚན་རིག་པ་ཡིན་མཁན་གྱི་ཨེམ་ཆི་ཡིན་མཁན་ཚན་རིག་པ་ཡིན་མཁན་མཁས་དབང་ཚོགས་འདུ་དེ་ཚང་མ་ལོག་གིས་དེ་ཆགས་ཀྱི་མ་རེད། ཕ་གི་ཕ་མ་ཁུ་ཁྲག་སྐྱོན་མེད་པ། ཨ་ནི་སྤུ་གུ་གནས་སའི་མངལ་སྐྱོན་མེད་པ་ཏག་ཏག་ཡིན་ནའི་དེ་ཚུར་བསྡུས་པ་ཡིན་ན་སྤུ་གུ་ཆགས་མ་ཆགས་གཉིས་སོ་རེད། ཁ་ཤས་སྤུ་གུ་ཆགས་ཀྱི་རེད། ཁ་ཤས་སྤུ་གུ་ཆགས་ཀྱི་མ་རེད། དེ་ལབ་ཀྱི་འདུག་ཟེར། ད་འདི་བྱས་པ་ཡིན་ན། ད་ནང་པའི་གཞུང་ནས་ཨ་ནི་སྐྱེ་བ་ལེན་ཟེར་དུས་ཙ་ནས་ཕ་མ་གཉིས་ཀྱི་ཁུ་ཁྲག་སྐྱོན་མེད་པ། དེ་བསྡུས། དེ་མཉམ་དུ་ཨ་ནི་སྐྱེ་བ་སྔ་མ་ནས་ཡོང་བའི་ཤེས་པ་དེ་ཚུར་འཛུལ། དེ་གསུམ་ཚོགས་ནས་ཨ་ནི་གཞི་ནས་སྐྱེ་བ་ལེན་ཟེར་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་ལྟ་ག་བུར་མངལ་འཇུག་གི་གཞུང་དང་ག་བུར་མངལ་འཇུག་གི་མདོ། ག་བུར་མངལ་ལ་གནས་པ་མདོ་དེ་ཚོའི་ནང་ལོགས་ལ་དང་པོ་སྐྱེ་བ་ག་འདྲ་ལེན་གྱི་རེད། སྐྱེ་བ་ལེན་པའི་རྒྱུ་ག་རེ་རེད། སྐྱེ་བ་ལེན་ཚར་བའི་རྗེས་ལ་བདུན་ཕྲག་རེ་རེ་ལ་འགྱུར་བ་ག་འདྲས་འགྲོ་གི་རེད། འོ་དེ་ཆ་ཚང་གསལ་པོ་ཡོད་རེད། འོ་དེ་ནང་ལོགས་ལ་འོ་དེ་འདྲས་བྱས་ནས་ཕ་མ་ཁུ་ཁྲག་སྐྱོན་མེད་པ། ཨ་ནི་ཕ་གིའི་མངལ་སྐྱོན་མེད་པ། འོ་ད་དེ་ཚུར་ཨ་ནི་ཁུ་ཁྲག་གཉིས་འཕྲད། འཕྲད་པའི་རྗེས་ལ་དེ་དང་མཉམ་དུ་ཨ་ནི་བར་སྲིད་ཀྱི་རྣམ་ཤེས་འཛུལ་བ་ཡིན་ན་ཨ་ནི་གཞི་ནས་ཨ་ནི་སྐྱེ་བ་ལེན་པ་རེད། ད་བར་སྲིད་རྣམ་ཤེས་སྐད་ཆ་དེ་ཁྱོན་ནས་མ་བཤད་པ་ཡིན་ན་ད་ད་གིན་དཔལ་ལྡན་ཆོས་གྲགས་ཀྱི་རིགས་པ་དེ་ཏག་ཏག་སླེབས་ས་རེད་བ། ཇི་ལྟར་གཅིག་ནི་ཡོངས་གྱུར་ཞིང་། ཀུན་གྱུར་ཁྱད་པར་མེད་ཕྱིར་རོ། གཅིག་སྤུ་གུ་ཆགས་གཅིག་སྤུ་གུ་མ་ཆགས་ཡ་དེ་ག་རེ་བྱས་རེད། ད་རང་བཞིན་རེད། རང་བྱུང་རེད། རྒྱུ་མེད་རྐྱེན་མེད་རེད། ཡང་ན་དཀོན་མཆོག་གིས་གཅིག་བཟོས་རེད་གཅིག་མ་བཟོས་རེད་ལབ་ན་མ་གཏོགས་ལན་རག་གི་མི་འདུག་གལ་སྲིད་ད་ཨེམ་ཆི་ཚན་རིག་པ་ཁོ་རང་ཚོས་ནོར་མེད་ན། ནོར་ཡོད་ཀྱི་མ་རེད་དྲན་གྱི་འདུག་ཞིབ་འཇུག་ཡག་པོ་བྱས་ཡོད་ཀྱི་རེད་ཁོང་ཚོ། ད་ ད་ངས་ད་ལྟ་དེ་སྐད་ཆ་དེ་མ་གོ་གོང་ལ། ང་ཚོའི་གི་གཉེན་ཚན་ཏོག་ཙམ་འགྲོ་མཁན་ཅིག་གིས་ཨ་ནི་ཞི་ཚང་གཉིས་སྤུ་གུ་ཁྱོན་ནས་མ་སྐྱེས་པ་བྱས། ད་ཨེམ་ཆི་བསྟེན་འདྲ་མི་འདྲ་བྱས་སྐྱོན་ཁྱོན་ནས་མི་འདུག་ཨེམ་ཆི་གིས། ཡིན་ནའི་ལོ་མང་པོའི་རིང་ལ་སྤུ་གུ་སྐྱེས་ཡོད་མ་རེད་ད། ད་ཞབས་བརྟན་བྱས་དེ་འདྲ་བྱས་ནའི་སྤུ་གུ་སྐྱེས་ཡོད་མ་རེད། ད་ཐ་མ་ཐ་མ་དེ་ལ་ཨ་ནི་ཁོ་རང་གི་སྤུན་ཀྱག་འོག་མ་དེ་གིས་ཁོ་རང་ཞི་ཚང་ཁ་བྲལ་བྱས་འདི་གི་བུ་མོ་དེ་ད་ཁོ་ཚོ་ཕྱོགས་གཅིག་ནས་ཁོ་ཚོ་ཕ་མ་ཁ་བྲལ་རོ། ཕྱོགས་གཅིག་ནས་ཁོ་རང་ཚོ་སྤུ་གུ་མེད་ཙང་ཨ་ནི་སྤུ་གུའི་ཚབ་ལ་ཉར་བ་རེད། སྤུ་ཚབ་ལ། དེ་ཉར་བའི་ལོ་རྗེས་མ་དེ་ལ་ཨ་ནི་བུ་མོ་ཞིག་སྐྱེས། དེ་རྗེས་མ་དེ་ལ་བུ་མོ་ཞིག་སྐྱེས། དེ་རྗེས་མ་དེ་ལ་བུ་ཞིག་སྐྱེས། བྱས་ཙང་ཚན་རིག་པས་བཤད་དེ་འདྲ་པོ་རེད་བ། སྐྱོན་ནི་མི་འདུག་ལབ་དགོས་པ་རེད། ཨ་ནི་ཡིན་ནའི་སྤུ་གུ་མ་ཆགས་ཡ་ག་རེ་རེད། དེ་སྔོན་ལ། དེ་རྗེས་ལ་ཆགས་ཡ་ག་རེ་རེད། བྱས་ཙང་དེ་གི་ཐོག་ནས་སྐད་ཆ་དེ་ད་གི་གཅིག་ཆགས་ལ་གཅིག་མ་ཆགས་ཡ་དེ་ག་རེ་རེད། དེ་རྒྱབ་ལོགས་ལ་ད་རྣམ་ཤེས་འཛུལ་མ་འཛུལ་རེད་ཟེར་ཡ་གི་དེ་ལན་དེ་ཡོང་དགོས་འདུག་ཨོ་དེ་དཔལ་ལྡན་ཆོས་གྲགས་ཀྱི་དེ་རེད། བྱས་ཙང་ད་ད་ལྟ་འདི་ལ་མ་གཞི་ཁ་སང་ལབ་ཚར་རེད། ཁ་ཤས་ཀྱིས་འོ་དེ་འདྲ་བྱས་ནས་དེ་ད་ལྟ་ལན་རྒྱབ་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ཐག་བཅད་རྒྱུ་ཡོད་མ་རེད། དེ་ཙམ་གྱིས་ཨ་ནི་རྣམ་ཤེས་མ་གཏོགས་འགྲོ་ས་མི་འདུག་ཟེར་ཐག་བཅད་དེ་ནོར་འཁྲུལ་རེད། ད་ལྟ་ད་ལན་རྒྱབ་ཐུབ་ཀྱི་མ་རེད། དེ་ཡང་ག་ལེ་ག་ལེ་ཚན་རིག་ཡར་རྒྱས་འགྲོ་ནས་ལན་ཞིག་རག་མདོག་ཁ་པོ་རེད། འོ་དེ་ལབ་ཀྱི་འདུག་བྱས་ཙང་ཁ་སང་སྐད་ཆ་བཤད་དེ་ཕྱོགས་གཅིག་ནས་བཤད་ན་ཁོས་དེ་འདྲ་པོ་རེད་བ། དྲང་པོ་དྲང་བཞག་བཟོ་རེད་བ། ཕྱོགས་གཅིག་ནས་བཤད་ན་ང་ཚོ་ཡང་འཕྲལ་སེལ་གྱི་ཐག་གཅོད་ཅིག་བྱེད་དགོས་ཀྱི་འདུག་སྐྱེ་བ་སྔ་ཕྱི་དེ་རིའི་རྒྱལ་པོ་རི་རབ་དང་འདྲ་གི་མི་འདུག་ཕ་གི་གཙང་མ་གཙང་རྐྱང་མ་བྱུང་ནས་དཔག་ཚོད་གཅིག་གི་ཡང་རྒྱུ་མཚན་མང་ངེ་ཕྱོགས་དེ་ལ་ཐག་གཅོད་བྱེད་དགོས་ཡ་ཅིག་འོ་དེ་འདྲའི་འདྲ་བོ་འདུག་ཨ་ནི་ད། ངས་བྱས་པ་ཡིན་ན་ངས་ཡང་བསྐྱར་བསམ་བློ་ཅིག་འཁོར་སོང་། ད་གིན་དཔེ་ཆའི་ནང་ལ་གསུང་ཡས་དང་དེ་ཚང་མ་ད་ལྟ་གནས་སྐབས་ཀྱི་དེ་རེད་བ། འཕྲལ་སེལ་གྱི་ང་ཚོ་གི་ད་ཆུ་དང་དེ་ཚོའི་ནང་ལོགས་ལ་རྫས་མི་འདྲ་བ་མེད་ན་ཨ་ནི་འབུ་མི་འདྲ་མི་འདྲ་སྐྱེ་ཡས་ག་རེ་རེད་ཟེར་ཡས་འདྲ་པོ་དང་། ཨ་ནི་ད་གིན་ད་སྤུ་གུ་ཆགས་མ་གཅིག་ཆགས་མ་ཆགས་ག་རེ་རེད་དེ་ཚོ་རེད། དེ་ཚོ་ལ་གཅིག་བྱས་ན་ལན་ཅིག་ཡོང་སྲིད་པ་ཆགས་ཤག་ད་ངས་བྱས་ན་ད་དཔལ་ལྡན་ཆོས་གྲགས་ཀྱི་རིགས་པ་དེ་ཁ་ཐུག་རྐྱང་རྐྱང་མ་ཡིན་པ་ཅིག་ཏོག་ཙམ་ཐག་རིང་ས་ནས་དགོངས་པ་རྒྱག་དགོས་རེད་དྲན་གྱི་འདུག་ཐག་རིང་ས་ནས་ལབ་དུས་ད་འཛམ་བུ་གླིང་དང་པོ་ཆགས་ཡ་ཅིག་ཡོད་རེད་བ། དང་པོ་ཆགས་པའི་སྐབས་ལ་ད་དང་པོ་སེམས་ཅན་གཅིག་ཡོད་མ་རེད་བ། སེམས་ཅན་གཅིག་ཡང་མེད་པ་བྱས་ད་རྡུལ་ཕྲན་ཚང་མ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། མི་འདྲ་བ་ཡོད་མ་རེད། སེམས་ཅན་ཁྱོན་ནས་མེད་ས་འདི་ནས་གཅིག་སེམས་ཅན་ཆགས། གཅིག་སེམས་ཅན་མ་ཆགས་ཡ་དེ་ག་རེ་རེད། འདུག་ཡག་བྱས་ན་བརྟེན་པ་ཡོད་ཀྱི་རེད་ཟེར་དྲན་གྱི་ཡོད་རེད་ད། དཔལ་ལྡན་ཆོས་གྲགས་ཀྱིས། ཇི་ལྟར་གཅིག་ནི་ཡོངས་གྱུར་ཞིང་། ཀུན་གྱུར་ཁྱད་པར་མེད་ཕྱིར་རོ་ཟེར་ཡ་དེ་མ་གཏོགས་ཆོས་ཅན་དེ་གསུངས་ཡོད་མ་རེད་བ། རྩ་བ་ཁོ་རང་ནང་ལོགས་ལ། གཅིག་སེམས་ཅན་ཆགས་གཅིག་སེམས་ཅན་མ་ཆགས་པ་ག་རེ་རེད། དེ་རེད་བ་དྲི་བ་དེ། བྱས་ཙང་དེ་ད་ལྟ་གནས་སྐབས་མ་བཞག་པ་བྱས་རྩ་བའི་དང་པོ། དང་པོ་དང་པོ་སེམས་ཅན་ད་འཛམ་བུ་གླིང་འདི་ལ་སེམས་ཅན་དང་པོ་ཆགས་པའི་སྐབས་ལ། རྡུལ་ཕྲན་གཅིག་སེམས་ཅན་ཆགས། རྡུལ་ཕྲན་གཅིག་སེམས་ཅན་མ་ཆགས་ཡ་དེ་ག་རེ་བྱས་ནས་རེད། དེ་ལབ་ན་ཏོག་ཙམ་བརྟེན་པ་མེད་འགྲོ་བསམ་དྲན་པ་རེད། ད་འདི་བྱེད་དུས་ཙང་ནས། ཨ་ནི་རྡུལ་ཕྲན་གཅིག་སེམས་ཅན་ཆགས། ད་འདི་ལ་ནང་པའི་གི་ལན་ག་རེ་ཡོང་དགོས་ཀྱི་རེད་ཟེར་ན། ད་གིན་འདི་ལབ་པ་ནང་བཞིན། རྡུལ་ཕྲན་གཅིག་འདི་ལ་ཤེས་པ་ཟེར་རྫས་ཅིག་ཚུར་འདུས་འགྲོ་རེད། འདི་སེམས་ཅན་ཆགས་པ་རེད། རྡུལ་ཕྲན་གཞན་དག་འདི་ལ་ཤེས་པ་ཟེར་རྫས་འདི་མ་འདུས་པ་ཡིན་ཙང་སེམས་ཅན་གྱི་གཟུགས་པོ་མ་ཆགས་རེད། འདུག་སེ་ལབ་དགོས་ཀྱི་རེད་བ། འདི་མ་གཏོགས་འགྲོ་ས་མི་འདུག་ལབ་དགོས་རེད་བ། འདི་ལབ་དུས་ཡང་བསྐྱར་ད་དྲི་བ་སླེབས་ཡོང་གི་རེད་བ་ད། དེ་འདྲ་ཡིན་ན་ཨ་ནི་རྡུལ་ཕྲན་གཅིག་ཤིང་སྡོང་ཆགས། རྡུལ་ཕྲན་ཚང་མ་ཤིང་སྡོང་མ་ཆགས་ཡ་ག་རེ་རེད། ཨ་ནི་ཤིང་སྡོང་འདི་ལ་ཡང་ཤེས་པ་ཅིག་དགོས་རེད། ཡང་ཁྱད་ཆོས་ཅིག་སླེབས་ཡོང་ད། དེ་གཅིག་པ་རེད་བ་ད། རྒྱུ་མཚན་འདི་འདྲ་བཤད་པ་ཡིན་ན། ཨ་ནི་ཤིང་སྡོང་དང་ད་མི་འདྲ་མི་འདྲ་ཆགས་ཡ་ཚང་མ་ཨ་ནི་ཤེས་པ་དང་འབྲེལ་བ་ཡོད་རེད་པས། དེ་ལབ་དུས་ཙང་ནས་ད་ད་ལྟ་ནང་པའི་གི་གཞུང་ཁ་ཤས་ནང་ལོགས་ལ་འདི་ཚང་མ་ཤེས་པ་དང་འབྲེལ་བ་ཡོད་རེད་ལབ་ཀྱི་འདུག་ཤེས་པ་དང་འབྲེལ་བ་ཡོད་རེད་ཟེར་དུས་ད་ང་ཚོའི་གཟུགས་པོ་ནང་བཞིན་གྱི་རྒྱུད་ཀྱིས་བསྡུས་པའི་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། ལས་ཀྱི་དབང་གིས་རེད་ལབ་ཀྱི་ཡོད་རེད་ད། ད་འདི་ལབ་དུས་ཙང་ནས་སྤྱིར་བཏང་ངས་འདི་ང་འདི་བར་ལ་འགྱུར་བ་ཅིག་ཕྱིན། ལོ་རེད་ད། ལོ་གཉིས་གསུམ་སྔོན་ལ། ལོ་གཉིས་གསུམ་སྔོན་ལ་ག་རེ་འདི་བྱས་པ་རེད་ཟེར་ན། འཇིག་རྟེན་ཁམས་ད་དང་པོ་དང་པོ་ཆགས་ཡོད་རེད་བ། འཛམ་བུ་གླིང་གི་འཇིག་རྟེན་ཁམས་དེ། དང་པོ་ད་བར་སྣང་ལ་རྡུལ་ཕྲན་ཕྲ་མོ་དེ་ཚོ་གནས་བསྡད་ཡོད་རེད་བ། ད་དུས་འཁོར་གྱི་ནང་ལོགས་ལ་ཨ་ནི་སྟོང་པའི་རྡུལ་ཟེར་ནས་ད་གང་ཅི་རྡུལ་ཕྲ་མོ་བར་སྣང་ལ་ཡ་རྡུལ་ཕྲ་མོ་ཞེ་པོ་ཅིག་གནས། ག་ལེ་ག་ལེ་ལ་ཨ་ནི་རྡུལ་ཕྲན་གཉིས་ཚུར་འདུས། འདི་ཆེ་རུ་ཆེ་རུ་ཆེ་རུ་ཕྱིན་ནས་འཛམ་བུ་གླིང་འདི་ཆགས། འདི་སྐད་ཆ་བཤད་དགོས་རེད་བ། མིའི་སྐད་ཆ་མིན་པ་བྱས་ཕྱི་ལོགས་ཀྱི་འཇིག་རྟེན་འདི། འདི་ཆགས་དུས་ཙང་ནས་འདི་འདྲའི་གི་དང་པོ་དང་པོ་ཚུར་འདུས་ཡས་འདི་ཨ་ནི་ལས་ཀྱི་དབང་གིས་རེད། དེ་ནང་པའི་གཞུང་མཛོད་ནང་ལོགས་ལ་དེ་གསུངས་པ་རེད། གསུངས་ཡོད་ས་རེད། ད་དེ་དུས་འཁོར་ནང་ལོགས་ལ་དེ་ལས་ཀྱི་དབང་གིས་རེད་ཟེར་སྐད་ཆ་དེ་གང་ཡང་མི་འདུག་རྡུལ་ཕྲན་དེ་འདུག་རྩོམ་སྟངས་དང་པོ་རྡུལ་ཕྲན་གཉིས་བསྡུས། དེ་ནས་གསུམ་བསྡུས། ག་འདྲ་ག་འདྲ་རྩོམ་གྱི་ཡོད་མེད་དེ་ས་ཆུ་མེ་རླུང་གི་འབྱུང་བ་བཞི་རྩོམ་སྟངས་དེ་མ་གཏོགས་ལས་ཀྱི་རེད་ཟེར་སྐད་ཆ་དེ་མི་འདུག་བྱས་ཙང་ད་ང་ཚོ་དེ་ད་ལྟ་ཚན་རིག་ཀུན་བཏུས་དང་དེ་བཟོས་པའི་སྐབས་ལ་ད་དེ་མཛོད་ནང་བཞིན་བྱས་ནས་ལས་ཀྱི་རེད་ཟེར་དང་པོ་བྲིས་གནང་བཞག་བྱས་ན་ངས་བྱས་ན་དེ་ལས་ཀྱི་རེད་ཟེར་ན། ཕ་གི་རྩ་བ་ནང་ལ་མེད་ན་འགྲིག་རྒྱུ་མི་འདུག་ག་རེ་ཟེར་ན་ལས་མ་ཡིན་པའི་འགྲེལ་བཤད་ཅིག་ཡོང་ཆོག་གི་རེད། ད་དེ་ལ་ཨུ་ཚུགས་རྒྱག་དེ་རེད། ད་དེ་འགྲིག་གི་མི་འདུག་ད་ངས་བསམ་བློ་དང་པོ་སླེབས་དེ་རྐྱེན་དེ་ག་རེ་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་གསུང་ཆོས་ཅིག་ལ་གསུངས་སོང་། ད་ང་ཚོ་དེ་ཕྱི་ལོགས་ཀྱི་དངོས་པོ་དེ་གའི་དེ་ལས་དང་འབྲེལ་བ་ཡོད་རྒྱུ་ཅིག་ནི་ཤེས་དགོས་ཀྱི་རེད། ཡིན་ནའི་ག་དུས་ཙམ་ནས་ལས་དང་འབྲེལ་བ་ཆགས་པ་རེད། དེ་ཞིབ་འཇུག་བྱེད་དགོས་ཡ་ཅིག་རེད་ཤག་འོ་དེ་གསུངས་ཡིན་ཙང་དེ་གི་རྐྱེན་བྱས་ནས། དེ་བྱས་ནས་འཇིག་རྟེན་ཁམས་དང་པོ་དེ་རྩོམ་དུས། དང་པོ་དང་པོ་རྩོམ་ཡས་དེ་ལས་དང་འབྲེལ་བ་གང་ཡང་ཡོད་མ་རེད། ད་ལས་དང་འབྲེལ་བ་མེད་ན་སྟོང་པ་སྟོང་རྐྱང་ཡོད་བསྡད་པའི་ཁ་ཐུག་ནས་ག་རེ་བྱས་ནས་ཚུར་ཨ་ནི་ཚུར་སྦྱར་བ་རེད་ཟེར་བ། རྡུལ་ཕྲན་གཉིས་ཚུར་སྦྱར་དགོས་རེད་བ། ག་རེ་བྱས་ནས་སྦྱར་བ་རེད་ཟེར་དུས་ག་ལ། ཨ་ནི་ད་དེ་ལ། དེ་འདུག་བ་ག་རེ་ཟ། ནང་པའི་གི་རྡུལ་ཕྲན་སྐོར་བཤད་བཞག་རྒྱུ་ནང་ལོགས་ལ་ཨ་ནི་ཚུར་བསྡུ་ཡས་ཀྱི་ནུས་པ་ཅིག་བཤད་ཀྱི་འདུག་རྡུལ་ཕྲན་ཚུར་ད་རྡུལ་ཕྲན་དེ་ཡིན་རྒྱུ་རྡུལ་ཕྲན་ཕྲ་མོ་འདི་ཚོ་ཕར་ཚུར་སྦྱར་ཡོད་མ་རེད་ལབ་ད། བྱེ་བྲག་སྨྲ་བར་བྱེ་བྲག་སྨྲ་བར་སྦྱར་ཡོད་མ་རེད་ལབ་མཁན་དེ་རེད་བ། གང་ཅི་སྦྱར་ཡོད་མ་རེད། མ་སྦྱར་ན་མར་ཞིག་མ་འགྲོ་ཡས་ག་རེ་རེད་ཟེར་དུས་ཚུར་བསྡུ་ཡས་ཀྱི་རྫས་ཅིག་ཡོད་རེད། དེ་གིས་ཚུར་ཟིན་བསྡད་རེད། དེ་འདྲའི་ཅིག་བཤད་ཀྱི་འདུག་ཡང་ས་ཡི་ཁམས་ཆུའི་ཁམས་དེ་འདྲའི་ཁམས་ཕྲ་མོ་སྒང་ལ་མར་འགྲོ་ཡོང་དུས་ཆུའི་ཁམས་ཀྱི་བྱེད་ལས་དེ་ལ་ཡང་ཚུར་བསྡུ་ཡས་ཀྱི་ནུས་པ་ཡོད་པ་ཅིག་བཤད་ཀྱི་འདུག་དེ་ཡིན་ཙང་ད་དང་པོ་ཕར་འཐོར། རྒྱུན་རིང་པོ་གནས་པའི་སྐབས་ལ་ཡང་ཕར་ཅིག་ལ་ཚུར་བསྡུ་ཡས་ཀྱི་ནུས་པ་དེ་གི་རྐྱེན་པས་ཚུར་བསྡུས་འགྲོ་རེད། འོ་ད་དེ་འདྲའི་ལབ་སྙིང་བྲོ་བ་རེད་ད། དེ་ལབ་ནས་བགྲོ་གླེང་སྐབས་ལ་ངས་དེ་ལབ་པ་རེད། ད་དེ་དེ་འདྲའི་ཡོང་ཆོག་ས་རེད། ལས་ཀྱི་སྐད་ཆ་མ་བཤད་པའི་ཐོག་ནས་དང་པོ་དང་པོ་འགྱུར་བ་འགྲོ་ཡས་དེ། ད་རྗེས་ལ་འཇིག་རྟེན་ཆ་ཚང་ཆགས་ཚར་དུས་ཙ་ནས་ལས་དང་འབྲེལ་བ་ཡོད་རྒྱུ་བཤད་ན་མ་གཏོགས་དེ་ལས་དང་འབྲེལ་བ་བཤད་དགོས་ཡ་མི་འདུག་དེ་བྱེད་དུས་ཙ་ནས་ངའི་རོགས་པ་སྐུ་ཞབས་ཁོང་ཚོ་གིས་མུ་སྟེགས་པ་རྒྱང་འཕེན་པ་གི་འཇིག་རྟེན་ཆགས་སྟངས་ཅིག་ཡོད་རེད་བ། དེ་མར་ཀློག་དེ་ཀློག་བྱས་ད་དེ་ད་ག་རང་འདུག་ཨ། ལས་སྐད་ཆ་ཁྱོན་ནས་མེད་པ་བྱས་རྡུལ་ཕྲན་རྐྱང་པའི་ཐོག་ནས་ད་ཁྱེད་རང་རྒྱང་འཕེན་པ་དང་གཅིག་པ་རེད་གསུངས་རེད། ནི་སྐྱབས་མགོན་རིན་པོ་ཆེ་ཡོད། སྐྱབས་མགོན་རིན་པོ་ཆེ་ཞེ་པོ་ཞེ་པོ་བཤད་སོང་། ཨ་ནི་ཕ་ར་ཅི་ལ་ནི་སྐྱབས་མགོན་རིན་པོ་ཆེ་རྒྱང་འཕེན་པ་ཁོ་གཅིག་པོ་མ་རེད་ད། ང་ཡང་ཡོད་རེད་ད་གསུངས། གང་ལྟར་ཡང་འོ་དེ་འདྲ་རེད། གཞི་ནས་ཞུ་ལ། ཨ་ནི་སྐུ་ཞབས་གཅིག་གིས་དེ་འདྲ་ལབ་སོང་། ད་ཡིན་རྒྱུ་ད་གལ་སྲིད་ལས་སྐད་ཆ་བཤད་པ་ཡིན་ན། ད་ད་ལྟ་འཛམ་བུ་གླིང་འདི་དཔེ་སྟོང་པ་སྟོང་རྐྱང་ཁ་ཐུག་འདི་ལ་རྡུལ་ཕྲན་འདི་ཡོད་རེད། ད་འཇིག་རྟེན་ཁམས་གཞན་དག་ལ་བསྡད་བསྡད་རྒྱུ་གི་མ་འོངས་པ་ན་ད་འཇིག་རྟེན་ཁམས་ལ་སྐྱེ་བ་ལེན་ཡས་ཀྱི་སེམས་ཅན་འདི་གི་འདི་གི་ལས་ཀྱི་དབང་གིས་དེ་འགྱུར་བ་འགྲོ་ལབ་དགོས་རེད་བ། ད་དེ་ག་འདྲས་འགྲོ་ཐུབ་ཀྱི་རེད། ད་དཔག་ཚད་མང་པོའི་གི་ད་ཕ་རོལ་པོ་ཡོད་པའི་སེམས་ཅན་འདི་གི་ཨ་ནི་སེམས་ཅན་འདི་གི་འདི་གི་སེམས་ཀྱི་ནུས་པ་ཅིག་ཨ་ནི་འཇིག་རྟེན་སྟོང་པའི་གནས་སྐབས་ཀྱི་རྡུལ་ཕྲན་འདི་ལ་འགུལ་སྐྱོད་ག་འདྲས་ཐེབས་ཐུབ་ཀྱི་རེད། འདི་ང་བློ་ལ་ཤོང་གི་ཡོད་མ་རེད་ད། བྱས་ཙང་འདི་ལ་ནི་ལས་ཀྱི་འབྲེལ་བ་བཤད་དགོས་ཡ་མི་འདུག་འདི་ལབ་པའི་སྐབས་ལ་ཨ་ནི་ཡང་གཅིག་གིས་ག་རེ་ལབ་རེད་ཟེར་ན། འདི་སྐྱོན་ཡོད་མ་རེད། ཤི་བའི་རྗེས་ལ་བར་དོ་གི་ལུས་འདི་སྐད་ཅིག་སྐད་ཅིག་ལ་སླེབས་འགྲོ་ཡ་ཆགས་བསྡད་ཡོད་རེད། ཡུག་ཡུག་ཏུ་ཁ་ལ་བབས་ཏེ་ག་བ་དྲན་པ་ལ་སླེབས་འགྲོ་ཡ་ཆེ། ཨ་ནི་བར་དོའི་ལུས་ཕྲ་མོ་ཡིན་ཙང་ཨ་ནི་བར་དོའི་ལུས་སླེབས་ནས་འབྲེལ་བ་ཆགས་རེད་ལབ་པ་རེད། ཧོབ་དེ་ག་ལ་ལྟ་ན། རྩ་བའི་ཚུར་སེམས་ཅན་དེ་ཚུར་སླེབས་ཆོག་ཡ་ཅིག་ད་ཡོད་རེད་དེ། ཡིན་ནའི་དེ་ཡག་པོ་བསམ་བློ་བཏང་བ་ཡིན་ན་དེ་སྒྲུང་འདྲ་བོ་རེད། སྒྲུང་འདྲ་བོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། འཇིག་རྟེན་ཁམས་འདི་མགྱོགས་པོ་མགྱོགས་པོ་ཆགས་ཀྱི་ཡོད་ན་ཏོག་ཙམ་དྲག་རེད་བ། བར་དོ་དེ་སླེབས། ཨ་ནི་ཁོའི་གི་ལས་དེའི་དབང་གིས་འཇིག་རྟེན་ཁམས་འདི་ལ་འགུལ་སྐྱོད་ཐེབས། མགྱོགས་པོ་མགྱོགས་པོ་ཆགས། ཨ་ནི་རྗེས་མ་དེ་ལ་སྐྱེ་བ་ལེན་སྐད་ཆ་བཤད་རེད་བ། འཇིག་རྟེན་ཁམས་ལོ་དུང་ཕྱུར་མང་པོ་འགོར་གྱི་ཡོད་རེད་བ། སྲོག་ཆགས་ཡོད་ས་གི་ཆགས་ཆགས་བར་དུ། ཨ་ནི་ཁོའི་གི་མ་འོངས་པ་མ་འོངས་པ་གི་ཆེད་དུ་ཚུར་ཡོང་། ཨ་ནི་རྡུལ་ཕྲན་དེ་འགུལ་སྐྱོད་བཏང་ཚེ་བྱས། ཨ་ནི་ཡང་གཞན་དག་ཅིག་ལ་སྐྱེ་བ་ལེན། ལོ་མང་པོའི་ཕྱི་ལ་འཇིག་རྟེན་ཁམས་ཆགས་ཚར་དུས་གཞི་ནས་སྐྱེས་ལབ་ན་སྒྲུང་འདྲ་བོ་ཆགས་འགྲོ་དང་དེ་ཏག་ཏག་ཅིག་རེད་མི་འདུག་ད་ཡིན་ནའི་ཞུ་ལ་ཡང་ང་བསམ་བློ་འགྱུར་བ་ཅིག་ག་རེ་བྱས་ནས་ཐེབས་རེད་ཟེར་ན། ད་ལྟ་ཡང་བསྐྱར་དོགས་པ་ཟ་ཡ་ཅིག་ག་རེ་བྱས་ནས་ཆགས་རེད་ཟེར་ན། ཨ་ནི་ཏོག་ཙམ་ང་རང་དེ་ག་རེ་ལབ་དགོས་རེད། བསམ་བློ་རྒྱ་ཆུང་དྲགས་ཤག་བསམ་དྲན་པ་རེད། ད་སྔོན་མ་གི་བསམ་བློ་དེ། ག་རེ་ཟེར་ན། སྤྱིར་བཏང་ཤེས་པ་གི་ནུས་པ་ཞེ་པོ་ཅིག་ཤེས་ཀྱི་ཡོད་རེད་བ། བསམ་གྱིས་མི་ཁྱབ་པ། ཤེས་པ་ཕར་བཞག་ནས་རྡུལ་ཕྲན་གྱིས་ད་ལྟ་ཨ་ནི་ཟླ་བའི་གྲོང་ཁྱེར་དང་ད་འཛམ་བུ་གླིང་བར་ལ་ཞེ་པོ་ཅིག་ད་ཧང་སང་ཡོད་རེད་བ། ཧང་སང་ཡོད་རེད་དེ། ཁྱུག་ཁྱུག་ཙམ་ནང་ལོགས་ལ་དེ་ནས་མཛུབ་གུ་ཅིག་མནན་ནས་ཡ་གིའི་ནུས་པ་ཐོན་འགྲོ་གི་ཡོད་རེད། ཡ་གི་ནས་མར་པར་དང་དེ་ཚོ་བཏང་ཡོང་གི་ཡོད་རེད། དེ་འདྲའི་ཐག་རིང་པོ་ཅིག་ལ་མགྱོགས་པོ་ཞེ་པོ་ཅིག་གིས་ཨ་ནི་རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་གསུང་ཡས་དེ་ཏག་ཏག་རེད་ཀྱི་འདུག་དེ་འདྲ་ཡིན་ན་ད་ཤེས་པའི་ནུས་པ་ལས་དེ་ནང་བཞིན་ཡོང་ཆོག་གི་རེད་བ། ངས་ནམ་རྒྱུན་ང་ཚོ་དངོས་པོ་རགས་པ་རྐྱང་རྐྱང་གི་ནུས་པ་རྐྱང་རྐྱང་ལ་འདི་བྱས་བསྡད་ཡིན་ཙང་འདི་གི་གོམས་གཤིས་ཐད་ནས་ཨ་ནི་དཔེ་ཐག་རིང་པོ་ཞེ་པོ་ཅིག་ནས་ག་འདྲ་ཡོང་གི་རེད་ཟེར་བློ་ལ་མ་ཤོང་བ་ཙམ་རེད་ཤག་འདི་ལ་འདི་ཡང་འདི་ལ་ལས་ཀྱི་འབྲེལ་བ་མི་འདུག་བསམ་པ་དེ་ཡང་ཏོག་ཙམ་ཡང་ག་ལབ་དགོས་རེད། ད་ཡང་བསམ་བཏང་དགོས་ཡ་ཅིག་ཆགས་ཡ་འདྲ་ཆགས་པ་རེད་ད། གང་ལྟར་ཡང་ད་ལྟ་ལས་སྐད་ཆ་དེ་བཤད་གང་དེ་དེ་འདྲས་བྱས་ནས་རྡུལ་ཕྲན་དང་པོ་དེ་སྐད་ཆ་བཤད་པ་ཡིན་ན་གཅིག་ཀྱང་དེ་ཤུགས་ཆེ་བ་ཡོང་སྲིད། དཔལ་ལྡན་ཆོས་གྲགས་ཀྱིས་གསུང་ཡ་དེ་དེ་འདྲས་ཅིག་རེད། ད་ཉེར་ལེན་གྱི་ཐོག་ནས་ཨ་ནི་བཤད་ཡ་དེ་དེ་འདྲས་ཅིག་ཡིན་ས་རེད། ད་དེ་མ་ཡིན་པ། ད་ཉེར་ལེན་གྱི་འདི་དང་འབྲེལ་བ་ཡོད་པ་བྱས། ཡང་བསྐྱར་ཨ་ནི་སྐད་ཆ་གཅིག་ག་རེ་འདུག་ཟེར་ན། ད་ཤེས་པ་འདི་གཟུགས་པོ་ལས་ལོགས་སུ་ཤེས་པ་ཟེར་ཅིག་ཡོད་པ། དེ་ཡིས་ངས་འདི་དྲན་པ་རེད། སྔོན་མ་མ་གིར་བསྡད་པའི་སྐབས་ལ། གལ་སྲིད་གདོན་འདྲེ་ཟེར་གནས་ཚུལ་འདི་ཞིབ་འཇུག་ཅིག་བྱེད་ཐུབ་ན། གསལ་པོ་ར་འཕྲོད་ན། ཨ་ནི་དེ་གི་ཐོག་ནས་ཨ་ནི་གདོན་འདྲེ་མི་ལ་འཛུལ་ཡོད་རེད། གདོན་འདྲེ་རེད། དེ་ཚོ་གི་ཐོག་ནས་ཏོག་ཙམ་ཕན་ཐོགས་ཡོང་ས་རེད། སྐྱེ་བ་ཕྱི་མ་ཟེར་ཡོད་པ་དང་། ལྷག་པར་དུ་མི་དང་དུད་འགྲོ་ཙམ་མ་ཡིན་པའི་འགྲོ་བ་ཡོད་པ་དང་། ད་ཁ་ཤས་ཀྱིས་གདོན་འདྲེ་སྐད་ཆ་བཤད་པ་དང་ལམ་སང་ལྷ་དང་འདྲེ་ཟེར་ནས་ཁ་གྲགས་པ་དང་། ཧ་ཧ་དེ་ཚོ་རྨོངས་དད་རེད་ལབ་ཀྱི་འདུག་ཨ་ནི་ཡང་གྲོང་གསེབ་པ་ཁ་ཤས་ནི་ཏོག་ཙམ་ན་བ་དང་ལམ་སང་གདོན་འདྲེ་བྱས་རེད། ཨ་ནི་ལྷ་རྩ་ལ་འགྲོ་གི་རེད། མོ་རྒྱག་གི་རེད། ཞབས་བརྟན་བྱས་ཨེམ་ཆི་རྩ་ལ་ཞེ་དྲག་འགྲོ་རོགས་བྱེད་ཀྱི་མ་རེད། གྲོང་གསེབ་ཁ་ཤས་དེ་འདྲ་ཡོད་རེད། བྱས་ཙང་ད་ངས་བྱས་ན་དེ་ལམ་སང་རྒྱུ་མཚན་ཅིག་མ་མཐོང་བར་དུ་ལམ་སང་གདོན་འདྲེ་སྐད་ཆ་བཤད་པ་དང་རྨོངས་དད་རེད་ལབ་ཡ་དེ་ཡང་རྨོངས་དད་རེད་བསམ་དྲན་པ་རེད། ཡང་ལམ་སང་ཅིག་བྱེད་ཚད་ཚང་མ་ལོ་འདི་རེད་ཟེར་ཡ་དེ། འདི་བྱེད་དུས་ཙ་ནས་སོ་སོ་རང་གིས་ད་ཤེས་དགོས་ཀྱི་འདུག་བརྟག་དཔྱད་བྱེད་ཐུབ་ན་ཡག་པོ་ཡོད་ས་རེད་བསམ་དེ་དྲན་སོང་། ད་རེད། ད་སྒྲུང་འདྲ་པོ་བྱས་ནས་བཤད་བཞག་ནས་སྐྱོན་སྲིད་དུ་མི་འདུག་རེད་བ། ད་ཏོག་ཙམ་ད་གུང་སེང་དང་སྦྲགས་ནས་ཞེ་དྲག་བཤད་དགོས་ཡ་ཡིན་གཅིག་མིན་གཅིག་བཤད་དགོས་ཡ་ད་མི་འདུག་ཁ་ཤས་ཤིག་འདུག་ད་བརྟག་དཔྱད་བྱེད་ཡ་བསམ་བློ་དེ་སླེབས་ཚར་བའི་རྗེས་ལ་ཚར་གཅིག་གི་དེ། ང་ཤག་ཆུང་ཆུང་ཅིག་ལ་བསྡད་ཡོད། སྐུ་ཞབས་མང་ཆེ་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་ཞུས་ནས་ཕལ་ཆེར་འགྲོ་ཚར། ང་ཁ་འདོན་བྱས་ཏེ་ཤག་ཕར་ཕྱོགས་དེ་ནང་ལོགས་ལ་སྐད་ཅིག་རྒྱག་གི་འདུག་མི་ཡོད་མ་རེད། ཟེར་སྐད་ཅིག་དང་པོ་ཚ་ཟིང་འདྲ་བོ་བྱས་སོང་། དེ་བྱས་སོང་། ལམ་སང་བསམ་བློ་འཁོར་སོང་། ད་བརྟག་དཔྱད་ཡག་པོ་ཞིག་བྱེད་དགོས་བསམ་སོང་། རེད་ཡིན་ན་ག་རེ་རེད་ཟེར་ན། གདོན་འདྲེ་གི་གནོད་རེད་ཟེར་ཞིབ་ཞིབ་བཤད་ཡ་གང་ཡང་མི་འདུག་ཏོག་ཙམ་ཏོག་ཙམ་ན་རེད་ཟེར་དེ་འདྲ་ཅིག་མ་གཏོགས། སྟག་གཟིག་དེ་འདྲ་ཡིན་ན་དཔེ་སྡུག་ཅག་ཡོད་རེད་བ། ད་དེ་ད་དེ་རིང་ངས་མགྱོགས་པོ་མགྱོགས་པོ་ཁ་འདོན་འདི་ཚར་ནས་ཕར་འགྲོ། ཅིག་གལ་སྲིད་ཅིག་ནག་རྡོག་རྡོག་ཅིག་མཐོང་སོང་ན་ལག་པ་འཇུས། གང་བྱེད་ད་གསལ་པོ་ཅིག་ཕར་ར་འཕྲོད་པ་འཁྲུལ་སྣང་རེད་འདུག་དངོས་གནས་རེད་ར་འཕྲོད་པ་བྱེད་པ་དྲན། གཞུག་གུ་འགྲོ་དུས་ཙ་ནས་ག་གེ་མི་འདུག་དེ་དྲན་པ་དང་ཞེད་སྣང་ཚ་བ་བརླག་སོང་། ཕར་འགྲོ་ནས་ག་གེ་མི་འདུག་ཡང་ཚར་གཅིག་ལ་ནི་འདི་བྱས་སོང་། དགོང་དག་ཕྱི་པོ་གཅིག་བར་དུ་སློབ་སྦྱོང་བྱས་ནས་དེ་དཔེ་ཆ་སྐྱོར་ཐང་ཆད་ཡིན་ཟེར་བལྟས། ད་གཅིག་བྱེད་ཀྱི་འདུག་ཨ་ནི་མར་ཉལ་ཡིན་པས། གཉིད་ཁུག་རོགས་བྱས་པ་དང་གཟར་པ་ཞིག་འདུག་ཟེར། རྦད་དེ་སླེབས་ཀྱི་མི་འདུག་འདི་བར་དུ་སླེབས་ཀྱི་འདུག་ང་ཚོ་སྐད་ཅིག་ཡོད་རེད་བ། ཤུགས་ཅིག་འདི་གོ་གི་འདུག་ཟེར་སླེབས་ཀྱི་འདུག་ཡང་གཉིད་ཚད། ཡང་གཉིད་ཁུག་རོགས་བྱས། ཡང་ཅིག་གཉིད་ཚད། དཔེ་ལྕགས་སྲིན་པོ་བཟོས་སོང་དེ། ཨ་ནི་ད་ག་རེ་ཡིན་ནའང་ཟེར། ཨ་ནི་ཡར་ཙོག་ཙོག་བྱས་ནས་བསྡད། ཨ་ནི་ཁ་འདོན་ཏོག་ཙམ་བྱས། གཅིག་བྱས་ན་གདོན་འདྲེ་ཟེར་ཡས་དེ་མེད་འགྲོ་བ་དྲན་སོང་། ཨ་ནི་ཁ་འདོན་ཏོག་ཙམ་བྱས། ཤུལ་ལ་ཉལ་ནས་རྨི་ལམ་ནང་ལ་རྨི་ལམ་འཚུབ་པོ་ཅིག་བཏང་སོང་། དེ་མ་གཏོགས་གང་ཡང་མི་འདུག་ད་ཡིན་ན་ངས་གདོན་འདྲེ་ཡིན་པ་ད་ལམ་སང་ཁས་ལེན་ཡིན་འགྲོ་གི་ཡོད་མ་རེད། ད་གསལ་པོ་ཧ་གོ་བ་མ་རེད། ད་ཕལ་ཆེར་དེ་ང་རང་གི་གཟུགས་པོ་གི་ཚོར་བ་མྱོང་སྟངས་དེ་ལ་དུ་ལྟ་ན་ཐང་ཆད། རླུང་བྱས། ཚ་བ་ཏོག་ཙམ་ཡོད་པ་བྱས། ཁྲག་བྱས། དེ་འདྲའི་ཁ་ཐུག་ལ་ཨ་ནི་འཁྲུལ་གྱི་མེད་འགྲོ། འཁྲུལ་སྣང་སྐྱེས་མེད་འགྲོ། ད་ངེད་ཀྱི་ཐག་གཅོད་དེ་དེ་འདྲ་ཞིག་བྱས་རེད། ཨ་ནི་གཞུག་ལ་ངའི་རོགས་པ་ཅིག་སྐུ་ཞབས་ཅིག་གཤག་བཅོས་བྱས་ནས་སྨན་ཁང་ལ་ཉལ་ག་ཕྱིན། གཤག་བཅོས་བྱས་ནས་ད་དེའི་དགོང་དག་དེ་ལ་མཚན་ལ་ཆུ་ཚོད་ཕལ་ཆེར་12དང་ཕྱེད་ཀ་ཙམ་ལ་རེད། ང་དང་རོགས་པ་ཅིག་སྐད་རྒྱག་ཨོ་ཨོ་ཟེར། ག་རེ་འདུག་ལབ་པས། ཨོ་གདོན་འདྲེ་ཞིག་ཡོད་ས་རེད་ཟེར། ག་རེ་བྱས་ཟེར། གཉིད་ཁུག་རོགས་བྱས་ཏེ་གཟར་པ་ཞིག་འདུག་ཟེར། ཨ་ནི་དེ་ལ་དུས་ཚོད་ནས་ཡ་འདི་གདོན་འདྲེ་དེ་ངས་ཧ་གོ་གི་ཡོད་ལབ་ཡིན། ལམ་སང་རྒྱུག་ཕྱིན། མར་རྒྱུག་ཕྱིན་ཟ་ཁང་རྩད་གཅོད་བྱས། ཟ་ཁང་སྒོ་རྒྱབ་རོགས་བྱེད་ཀྱི་འདུག་ཨ་ནི་སྐུ་མཁྱེན་ད་སུབ་འདྲ་ཅིག་ཡོད་ན་ཅིག་སྤྲད་རོགས་བྱེད་ལབ། སུབ་བསྐོལ་ནས་སྤྲད་སོང་ཁོ་ཡིས། སུབ་འཁྱེར་ཡོང་ཨ་ནི་སྤྲད་ཡོད། གདོན་འདྲེ་མི་འདུག་ཅང་དེ་ནས་ཤི་ཁུ་ཟར་པོ་ཞིག་གི་ཆི་ནས་མི་འདུག་བྱས་ཙང་ད་མཚམས་མཚམས་ལ་དེ་འདྲའི་གི་འཁྲུལ་སྣང་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། འཁྲུལ་སྣང་དེ་འདྲ་ཡོང་གི་ཡོད་པ་དེ་ཁ་ཤས་ར་འཕྲོད་ཡོང་དུས་ཙང་ནས་འོ་ད་འདི་ཚང་མ་གདོན་འདྲེ་སྐད་ཆ་བཤད་དེ་ཚང་མ་འཁྲུལ་སྣང་རེད་ལབ་ཀྱི་འདུག་དེ་ཡང་ད་གིན་ཁ་སང་སྔོན་མ་ལབ་པ་ནང་བཞིན་མི་གཅིག་ཡག་པོ་མཐོང་ཁ་ཤས་ཤིག་ཡག་པོ་མཐོང་ན་ལམ་སང་མི་ཚང་མ་ཡག་པོ་རེད་ལབ་པ་ནང་བཞིན་ཆ་རོགས་བྱེད་ཀྱི་འདུག་ལམ་སང་ལབ་ཐུབ་ཡ་མི་འདུག་འོ་དེ་འདྲའི་ཁ་ཤས་ཤིག་བྱུང་སོང་། ཚར་གཅིག་ཡང་རྨི་ལམ་ནང་ལོགས་ལ་གཅིག་ལག་པ་འདུག་སེ་འཇུས་སླེབས། རྨི་ལམ་ནང་ལོགས་ལ་གྲོང་ཁྱེར་གཅིག་ནང་འགྲོ་བསྡད་ཤག་ལག་པ་འདུག་སེ་འཇུས་སོང་། རྐུན་མ་སླེབས་སོང་དྲན་སོང་། གཉིད་སད་སོང་། གཉིད་སད་དུས་ཁང་པ་ནང་འདུག་རང་འཇགས་འཇུས་བསྡད་ཤག་ཨ་ནི་ཞེད་སོང་། གདོན་འདྲེའི་སྣང་བ་ཤར། ཨ་ལས་སྐད་རྒྱག་དེ་ད་གསལ་པོ་ཧ་གོ་མ་སོང་། གཞུག་གུ་བྱེད་དུས་དེའི་འཁྲུལ་སྣང་རེད་ཤག་འཁྲུལ་སྣང་ཡིན་པ་དེ་ད་གཞན་དག་ཅིག་ལ་བལྟས་ནས་ཨ་ནི་ཧ་གོ་སོང་། ད་གང་ལྟར་གདོན་འདྲེའི་སྐད་ཆ་མ་ཡིན་པ་ཅིག་འཁྲུལ་སྣང་དེ་འདྲས་ཡོད་ས་རེད། དེ་ནང་བཞིན་སྐུ་ཞབས་ངས་ངོ་ཤེས་པ་ཅིག་ཡོད། དགོང་དག་ཉལ་ཚར་དུས་མནམ་ཡོང་གི་འདུག་ཟེར། ནག་པོ་ཅིག་འདུག་སླེབས་མནམ། ཨ་ནི་ཁྱོན་ནས་དེ་བྱེད་མ་ཐུབ། དེ་ནས་ཁོས་ད་ཐ་མ་ཐབས་ཤེས་ག་རེ་བྱས་རེད་ཟེར་ན་མ་ཉལ་གོང་ལ་ལུས་རྩལ་རྩེ། ཨ་ནི་མནམ་གི་མི་འདུག་ཟེར། ལུས་རྩལ་ཉི་མ་གཅིག་ཆད་ན་ལམ་སང་མནམ་ཡོང་གི་འདུག་ཟེར། དེ་བྱས་དུས་དེ་གདོན་འདྲེ་རྐྱང་རྐྱང་སྐད་ཆ་རེད་མི་འདུག་ཁོ་གཅིག་ཕལ་ཆེར་འཁྲུལ་སྣང་ཡིན་པ་འདྲ་བོ་ཞིག་འདུག་དེ་རེད། བྱས་ཙང་ཁ་ཤས་འཁྲུལ་སྣང་ཡིན་ས་རེད། གདོན་འདྲེ་སྐད་ཆ་ཡིན་ས་མ་རེད། ད་ཡང་གདོན་འདྲེ་ཁྱོན་ནས་ཡོད་མ་རེད་སྐད་ཆ་དེ་ད་ལབ་མ་ཐུབ་པའི་གནས་ཚུལ་ཅིག་ག་འདྲས་ཆགས་པ་རེད་ཟེར་ན། ཨ་ནི་དེ་འདྲས་རེད། ངེད་ཀྱི་དེ་སྐྱེས་ས་ང་ཚོའི་གི་ལུང་པ་ནང་ལོགས་ལ་བོད་སྐད་གཙང་མ་རྒྱག་གི་མ་རེད། ཚིག་རེས་རེས་བོད་སྐད་ཡོད་རེད། ལུང་པ་ཕལ་ཆེར་མི་ཁྲི་གཅིག་ཙམ་ཡོད་ཀྱི་རེད། སྐད་ཁོ་རང་ཡུལ་སྐད་ལོགས་ཀ་ཡོད་རེད་བོད་དེ་ཁོ་རང་། དེ་བྱས་ད་དེང་སང་ལོ་གཞོན་པ་མང་ཆེ་ད་ནེ་པ་ལི་སྐད་རྒྱབ་བསྡད་ཀྱི་རེད། དེ་བྱེད་དུས་ཙང་ནས་ཨ་ནི་ངའི་པཱ་ལགས་ད་བོད་པ་ངོ་ཤེས་པ་དེ་འདྲ་མཉམ་དུ་སྐད་ཆ་བཤད་ནས་ཏོག་ཙམ་ཏོག་ཙམ་ཤེས་ཀྱི་རེད། བོད་སྐད་ཏོག་ཙམ་ག་པར་འགྲོ་ག་ཡ་ལབ་ཡ་འདྲ་པོ་དང་དེ་ཏོག་ཙམ་ཏོག་ཙམ་ཤེས་ཀྱི་རེད། ཡིན་ནའི་གདངས་འདི་བོད་པའི་གདངས་ཡོད་མ་རེད། བྱས་ང་གུང་སེང་ཅིག་འགྲོ། གུང་སེང་ཅིག་འགྲོ་ནས་ད་གུང་སེང་འགྲོ་བའི་སྐབས་ལ་ད་ཁོ་ཚོའི་མཉམ་དུ་ཡུལ་སྐད་རྒྱག་དགོས་རེད། ལོ་གཞོན་པ་དེ་ཚོའི་མཉམ་དུ་ནེ་པ་ལི་སྐད་རྒྱག་དགོས་རེད། ད་བོད་སྐད་བེད་སྤྱོད་ཞེ་དྲག་མི་འདུག་ཨ། ཚར་གཅིག་པཱ་ལགས་ཨ་མ་ལགས་ཡོད་ས་ལ་མཉམ་དུ་ཕྱིན་ཡིན། བསྡད་བསྡད་དུས་ངའི་ཅོ་ཅོ་དང་མི་ཁ་ཤས་ཅིག་ཨ་ནི་ཐུག་ག་སླེབས་སོང་། པཱ་ལགས་ཨ་མ་ལགས། དེ་འདྲའི་ཅིག་ལ་ཨ་ཅག་ཅིག་གདོང་པ་ཚང་མ་དམར་པོ་ཆགས། ཨ་ནི་དཔེ་ཅིག་བྱེད་ཀྱི་འདུག་མ་བདེ་བ་ཞེ་པོ་ཅིག་འོ་ད་ཉི་མ་ལ་བསྡད་བྱས་ང་ཚོ་ཕྱི་ལོགས་ལ་བསྡད་ཡོད་རེད་བ། ཁྲག་རྒྱས་ཡིན་ས་རེད་ཟེར་ནས་ཡར་བཀྱག་ནང་ལོགས་ལ་བཞག་ཁང་པ་ནང་ལོགས་ལ། ངའི་པཱ་ལགས་རྩ་ཏོག་ཙམ་ལྟ་ཤེས་ཀྱི་རེད། རྩ་འདུག་སེ་ལྟ་བ་དང་། ཟེར་པཱ་ལགས་འོ་རང་ཨ་ཅག་དེ་ག་ལེ་ལ་དྲག་ན་ཚ་དེ་པཱ་ལགས་སླེབས་པ་ནང་བཞིན་ཀ་ཏྲ་དེ་འདྲ་བྱེད་ཀྱི་འདུག་ཨ་ནི་ད་ང་ཚོའི་ལུང་པའི་མི་དེ་ཚོ་གདོན་འདྲེ་ལ་ཡིད་ཆེས་བྱེད་མཁན་ཡིན་ཙང་། ཨ་ནི་ཅོ་ཅོ་གིས་ཨོ་གདོན་འདྲེ་འཛུལ་ཤག་གདོན་འདྲེ་འཛུལ་ཤག་ཟེར། ཨ་གདོན་འདྲེ་འཛུལ་ཤག་ལབ་དུས་དེ་འཇུ་དགོས་རེད་ཟེར་སྐད་ཆ་བཤད་ཤག་འདུག་ལག་པ་དེ་འཇུས་ལབ་དུས་ལག་པ་འཇུ་ག་འགྲོ། དེ་འཇུ་ག་འགྲོ། དེ་འཇུས་ན་ཨ་ནི་གདོན་འདྲེ་སུ་ཡིན་ལབ་ཀྱི་རེད། དེ་འདྲའི་སྐད་ཆ་ཅིག་ཡོད་ས་རེད། དེ་འཇུས་ལབ་ནས་འཇུ་ག་འགྲོ་དུས་ཙང་ནས་བོད་སྐད་གཙང་མ་ཞེ་པོ་ཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར། དེ་རླུང་ལངས་བྱས་རྦད་དེ་ཁོ་རང་པ་ཤུང་ངར་ཏོ་ཁ་བ་ཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར། དེ་ལ་གོ་བ་དང་ང་ནི་སྐྱིད་སང་སང་འདྲ་བྱས་སོང་། ང་ཚོ་དེའི་ཐོག་བོད་པ་ཁྱོན་ནས་མེད་ས་ལ་སླེབས་དུས་ཙང་ནས་བོད་པ་ཅིག་ཐུག་ན་བོད་སྐད་སྐད་ཆ་དེ་གོ་ན་ཅིག་སྐྱིད་པོ་ཡོང་གི་འདུག་འོ་དེ་བཟོ་འདྲ་བོ་ཆགས་བྱས་ང་བོད་སྐད་མ་རྒྱབ་ནས་རྒྱུན་རིང་པོ་ཕྱིན། དེ་རིང་ཁོས་བོད་སྐད་གཙང་མ་ཞེ་པོ་ཅིག་རྒྱབ་ཡོང་དུས་ང་དཔེ་སྐྱིད་པོ་ཞེ་པོ་ཆགས་སོང་། དེ་ཆགས་ཡིན་ཙང་ལམ་སང་ཁོའི་ལག་པ་ནས་འཇུས། ཨ་ནི་ཁྱེད་རང་སུ་ཡིན་པ། དེ་ག་རེ་བྱས་ནས་ཡོང་ཡིན། ཨ་ནི་ང་ཚོ་མངོན་ཤེས་མེད། ཁྱེད་རང་གལ་སྲིད་ཁྱེད་རང་གིས་ལས་ཀ་བྱེད་དགོས་ཡ་དེ་འདྲའི་ཁྱེད་རང་ལ་དགོས་ཡ་དེ་འདྲའི་ལབ་ན་ཁྱེད་རང་གསུངས་དང་། ང་ཚོ་ཐུབ་ཡ་ཅིག་ཡིན་ན་ཏན་ཏན་རོགས་པ་བྱེད་ཀྱི་ཡིན་ལབ། ཟེར་དབུགས་རིང་པོ་ཅིག་སླེབས། དེ་ནས་ང་གཉིས་ལྷོད་ལྷོད་བྱས་ཏེ་སྐད་ཆ་བཤད་ཡ་རེད་ད། མི་གཉིས་སྐད་ཆ་བཤད་པ་ནང་བཞིན། ང་མ་གཞི་དེ་ནས་ཚུར་ཡོང་དགོས་ཡ་ཟེར་ད་གལ་མེད། ཁོ་ཚོ་ད་གིན་མ་ཎི་བགྲང་ས་ནས་ཚུར་ཡོང་གི་འདུག་ང་ཡི་མཉམ་དུ་སླེབས་བཞག་ཡིན། ཨ་ནི་ལུང་པ་པི་སང་ཟེར་ཡ་ལུང་པ་ཅིག་ཡོད་རེད། འདི་གི་དགོན་པ་གི་སྲུང་མ་ཡིན། ཨོ་དེ་འདྲ་བྱས་ནས་ང་གཉིས་ལྷོད་ལྷོད་བྱས་ནས་བོད་སྐད་རྒྱབ་ནས་སྐད་ཆ་བཤད་དེ། སྲུང་མ་རེད་ལབ་པ་དང་ཡང་ཨ་མ་ཁོ་ཚོས་ཡང་རྩ་ཆེན་པོ་བརྩི་གི་འདུག་ཡ། ཨ་ནི་ཅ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 ི་རེད་ག་རེ་གཉིས་གཉིས་ག་རེ་ཟེར་ད་ལུང་བསྟན་མང་པོ་ཞུ་གི་འདུག་ང་ད་འདི་གནས་ཚུལ་འདི་གི་ཐོག་ནས་ད་མི་མ་ཡིན་པ་གཞན་དག་ཅིག་འཛུལ་སོང་བསམ་པ་མ་གཏོགས་ལུང་བསྟན་ལ་ད་ཡིད་ཆེས་གང་ཡང་མེད། གང་བྱས་ད་འདུག་བྱས་ནས་ཁོ་ཚོས་ལུང་བསྟན་མང་པོ་བཤད། ངས་སྐད་སྒྱུར་བརྒྱབ་ནས་སྐད་སྒྱུར་བྱས་བྱས་སྐད་ཆ་མང་པོ་བཤད་རེད། གཞུག་གུ་ཁོ་ཚོས་ང་རྒྱུན་དུ་ན་བསྡད་མཁན་ཡིན་ཙང་ཨ་མ་ཁོ་ཚོས་ང་ད་སྐད་ཆ་དྲི་འདོད་མེད། དྲི་དགོས་རེད་ཟེར། ཨུ་ཚུགས་བརྒྱབ་ནས་ན་བསྡད་ཀྱི་འདུག་ག་རེ་རེད་ཟེར། ཨ་ནི་ལས་སྣེ་རེད་ཟེར། ཨ་ནི་ཞབས་བརྟན་དེ་འདྲའི་ཕབ་སོང་། དེ་ནང་ལ་ཅིག་ལན་ཆགས་བཏང་དགོས་རེད་ཟེར། ལན་ཆགས་ཟེར་ཅིག་གོ་གོ་མྱོང་ཤག་ཡིན་ནའི་ཧ་གོ་མེད། ངས་ཁོ་ལ་ལན་ཆགས་བཏང་ཟེར་ན་ག་རེ་ཡོད་རེད་ག་རེ་རེད་ཟེར་ལབ་ཡིན། བླ་མ་ལ་དྲིས་ཟེར་ཡ་ཁོ་ཡང་གཞན་པ་ཚ་བོ་འདུག་ ལབ་རོགས་བྱེད་ཀྱི་མི་འདུག་བླ་མ་དེ་ཚོ་ལ་སྐད་ཆ་དྲིས་ཤོག་ཟེར་ལན་ཆགས་ད་ཟེར་ན་ག་རེ་བྱས་ཙང་དེ་ཚོའི་གི་ཐོག་ནས་དེ་ནས་ཨ་ནི་ཏོག་ཙམ་ཡིད་ཆེས་སླེབས་སོང་། ཁ་སང་དེ་པཱ་ལགས་ཕྱོགས་གཅིག་ནས་བོད་སྐད་གཙང་མ་ཤེས་ཀྱི་ཡོད་མ་རེད། ཨ་ནི་ངས་ང་དེ་འདྲ་ཞིབ་འཇུག་བྱེད་ཀྱི་ཡོད་པ་ཁོང་ཚོ་ལ་ལབ་ཡོད་མ་རེད། ང་ཡིད་ཆེས་སྐྱེ་ཡའི་དོན་དག་ལ་ཁོང་ཚོས་འཁྲབ་དགོས་ཡ་གང་ཡོད་མ་རེད་རོ། གནས་ཚུལ་མང་པོ་ཅིག་གི་ཐོག་ནས་ཨའོ་གཅིག་ཡོད་ས་རེད་བསམ་པ་ཅིག་ད་དེ་དངོས་སུ་ཡོད་པ་ཡིན་ན་ཨ་ལེ་དང་པོ་དེ་ཁོ་རང་གདོན་འདྲེ་རྩ་ཆེན་པོ་ཡིན་ལྷ་རྩ་ཆེན་པོ་ཡིན་ན་ཡིན་མེད་ན་མེད་ཁྱད་གང་མི་འདུག་སྟེ། ཡིན་ནའི་ཀླད་པ་དེ་རོ། ཀླད་པ་མ་ཡིན་པའི་ཤེས་པ་ཅིག་ཤེས་པ་གཞན་དག་ཅིག་གིས་ཁོའི་ཀླད་པ་བེད་སྤྱོད་བྱས་འོང་རོགས་ད་ཚུར། དེ་བྱེད་དུས་ཙ་ནས་ད་ཀླད་པ་ལས་ལོགས་སུ་ཤེས་པ་ཟེར་ཅིག་ཡོད་པ་དེ་གསལ་པོ་ཆགས་ཀྱི་འདུག་གལ་སྲིད་ཡོད་པ་ཡིན་ན། དེ་ནས་ཨ་ནི་གདོན་འདྲེ་ལ་བརྟག་དཔྱད་བྱས་ན་གྲུབ་འབྲས་ཐོན་ཡའི་རེ་བ་ཡོད་པ་དེ་ཏོག་ཙམ་ཨ་ནི་ཡིད་ཆེས་རེ་བ་ཆེ་རུ་ཕྱིན་སོང་། དེ་ནས་ནེ་པ་ལི་གི་ཅིག་ཨ་ཅག་ཞིག་ཡོད་རེད་ཟེར། གདོན་འདྲེ་དང་ལྷ་དང་འདྲ་མི་འདྲ་འཛུལ་བསྡད་མཁན་ཅིག་ད་དེའི་རྩ་ལ་ཨ་ནི་འགྲོ་རེད་ད། ཚར་མང་པོ་འགྲོ་རེད། པེ་ཤ་ཡི་ཏོག་ཙམ་སྤྲད་དགོས་འདུག་ཨ་ནི་སྤྲད་བྱས་ད། མཚམས་མཚམས་ལ་སེར་སྣ་སྐྱེ་གི་འདུག་ཡང་བསམ་བློ་བཏང་དུས་དེའི་རྐྱེན་བྱས་པའི་སྐྱེ་བ་སྔ་ཕྱི་ཡོད་མེད་དེ། ནུས་པ་ཞིག་ཐོན་ན་པེ་ཤ་ད་གས་མ་རེད་བ། གང་བྱས་ད་འགྲོ་རེད། འགྲོ་ནས་མཚམས་མཚམས་ལ་ནེ་པ་ལི་ལྷ་དེ་འདྲ་འཛུལ་གི་འདུག་ཨ་ནི་ནེ་པ་ལི་སྐད་ཆ་བཤད་ནས་དེ་འདྲ་ཡོང་གི་འདུག་ད། མཚམས་མཚམས་ལ་ཡང་བོད་པའི་ལྷ་དེ་འདྲ་འཛུལ་གི་འདུག་བོད་སྐད། ཁོ་རང་ད་100%ད་ང་ཚོས་ཡིད་ད་ཆེས་ཀྱི་མ་རེད་དེ། ཁོ་རང་ལབ་ཡ་བྱས་ན་བོད་སྐད་ཤེས་ཀྱི་མེད་ཟེར་གི་འདུག་ནེ་པ་ལི་རང་རེད་ཟེར་བས། ཨ་ནི་བོད་སྐད་ཤེས་ཀྱི་མེད་ལབ་ཀྱི་འདུག་ཡིན་ནའི་ཁོ་རང་མི་རིགས་འདི་རྟ་མང་མི་རིགས་རེད་ཤག་རྟ་མང་མི་རིགས་ཡིན་ན་ཁ་ཤས་ཁ་ཤས་བོད་སྐད་ཏོག་ཙམ་འབྲེལ་བ་ཡོད་པའི་བཟོ་འདྲ་བོ་ཅིག་ད་ཡོད་རེད། ད་གང་ལྟར་ཡང་བོད་སྐད་འདི་རྦད་དེ་མི་འདྲ་བ་ཞིག་རྒྱག་གི་འདུག་ཚར་གཅིག་བུ་ཅིག་བཙུན་ནས་བུ་གི་སྐད་དེ་མི་འདྲ་བ་ཞིག་རྒྱག་གི་འདུག་ད་དེ་འདྲ་བྱས་ནས་ཕ་གིར་ཚར་ཁ་ཤས་འགྲོ་ཡིན། འགྲོ་ཡི་ཁ་ཐུག་དེ་ལ་ཅིག་ཏན་ཏན་ཡོད་ས་རེད་བསམ་པ་ཅིག་ཚོར་བ་ཅིག་འདྲེན་ཐུབ་ཀྱི་འདུག་ཡིན་ནའི་དེ་གིས་ང་རང་ཚོར་སྣང་ཙམ་མ་གཏོགས་ཁུངས་སྐྱེལ་བྱེད་ཐུབ་མ་རེད། ཁྲིམས་ལ་གཏུགས་པ་ཡིན་ན་ད་ཁུངས་སྐྱེལ་ཕན་ཐོགས་ཡ་ཡོད་མ་རེད། ད་དེ་ད་ག་རེ་བྱེད་དགོས་ཡིན་ན། དེ་ནས་ཨ་ནི་དེ་བྱས་ནས་ཨ་ནི་རྒན་རྒྱ་མཚོ་ལགས་གུང་སེང་ཕེབས་སོང་། བལ་ཡུལ་ལ་མཚན་ཉིད་གྲྭ་ཚང་རྒན་རྒྱ་མཚོ་ལགས། ཨ་ནི་རྒན་ལ་སྐད་ཆ་བཤད་བྱས། ངས་འདི་ཞིབ་འཇུག་བྱེད་ཀྱི་ཡོད། ང་རང་གིས་ད་ཡིད་ཆེས་རེ་ཆགས་ཀྱི་འདུག་ཡིན་ནའི་འདི་ཁུངས་སྐྱེལ་གསལ་པོ་ཆགས་ཀྱི་མི་འདུག་ད་ཁུངས་སྐྱེལ་གསལ་པོ་རག་ཡ་ལ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་གྲོས་བསྡུར་བྱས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 ། ད་མ་རེད་ད། འདི་བྱེད་དགོས། འཕྲིན་བཅོལ་བཏང་བྱས་བོད་པའི་ལྷ་གཅིག་ལ། ཨ་ནི་སང་ཉིན་ཨ་ཅག་འདི་རྩ་ལ་ཡོང་རོགས་ཅིག་ལབ་དགོས། ཤག་ནང་ལོགས་ལ། ཁང་པ་ནང་ལོགས་ནས། འདི་ལྷ་འདི་ཏག་ཏག་སང་ཉིན་སླེབས་སོང་ན། ཨ་ནི་ཁུངས་སྐྱེལ་གསལ་པོ་ཆགས་འགྲོ་རེད། འདི་བྱས་རེད། ཨ་ནི་ད་འཕྲིན་བཅོལ་ག་རེ་བཏང་ང་ཟེར་དུས། རྒན་ཡག་པོ་ཤེས་ཀྱི་མི་འདུག་ང་ཡང་ཡག་པོ་ཤེས་ཀྱི་མི་འདུག་ཨ་ནི་དེ་བ་ཅིག་ཚད་ཡིན་པའི་ཁ་འདོན་འབྲུག་པ་བཀའ་བརྒྱུད་ཀྱི་དཔེ་ཆ་ཅིག་རག་སོང་། ཨོ་དེ་ནང་ལོགས་ལ་ཨ་ནི་ཚེ་རིང་མ་གི་འཕྲིན་བཅོལ་འདུག་ཚེ་རིང་མཆེད་ལྔ་གི། ཨ་ནི་བྱ་བཏང་ཅིག་བསྐོས། ཨ་ནི་རྒན་ང་གཉིས་ཀ་ཞབས་བརྟན་ཡག་པོ་ཤེས་ཀྱི་མི་འདུག་ད་གང་བྱེད་ད་བྱ་བཏང་ཅིག་བསྐོས། ཨ་ནི་འཕྲིན་བཅོལ་བཏང་། ལྷག་པར་དུ་ཚེ་རིང་མ་ལ་ང་ཚོའི་སྐྱེ་བ་སྔ་ཕྱི་བརྟག་དཔྱད་བྱེད་ཡའི་ཆེད་དུ་དེ་དཔེ་དོན་དག་ཆེན་པོ་ཡིན། སང་ཉིན་ཡིན་གཅིག་མིན་གཅིག་ཁྱེད་རང་ཕ་གིའི་ནེ་པ་ལི་ཨ་ཅག་འདི་རྩ་ལ་ཡོང་རོགས་གྱིས་ལབ་ནས་ད་ཁ་ནས་ལབ། རྒན་ང་གཉིས་གཅིག་པུ་རེད། ད་བར་སྣང་སྟོང་པ་ལ་ལབ་དེ་རུ། ཨ་ནི་འཕྲིན་བཅོལ་དེ་ཚར་གསུམ་བཏང་ཚེ་རིང་མ་ལ། དེ་ནས་སང་ཉིན་ཆུ་ཚོད་9་པ་ཙམ་ལ་ཐོན་རེད། ཨ་ཅག་འདི་རྩ་ལ། ཐོན་ན་ཡ་གི་སླེབས་ནས་ཨ་ནི་མར་ཇ་འདྲ་བོ་ཞིག་སྤྲད་རེད་པས། དེ་འདྲ་བཞིན་བལྟས་སུ་བསྡད། དེ་འདྲའི་ཅིག་ལ་ཨ་ནི་གཅིག་འཛུལ་སོང་། ཨ་ནི་ཕྱག་རྒྱ་འདྲ་བོ་བྱས་གཅིག་བྱེད་ཀྱི་འདུག་ཨ་ནི་དེ་ནས་འཛུལ་ནས་ཨ་ནི་ངས་ཁྱེད་རང་སུ་ཡིན་པ་ལབ། ཚེ་རིང་མ་ཡིན་ཟེར། ཚེ་རིང་མ་ཟེར། ད་ཚེ་རིང་མ་སླེབས་པའི་སྐད་ཆ་རེད་ད། ཨ་ནི་སྐད་དེ་ཁ་སང་སྔས་མ་སྐད་རྒྱབ་ཕྱོགས་དེ་དང་འདྲ་གི་མི་འདུག་སྐད་ལོགས་ཀ་ཅིག་རྒྱག་གི་འདུག་བལྟས་ཚེ། ད་སྡུག་ཤོས་དེ་ག་རེ་ཟེར་ན་ང་ཚོ་དེ་ཞིབ་འཇུག་བྱས་དེ་ཞེ་དྲག་དེ་ག་རེ་ཟེར་བ་འདང་གི་མི་འདུག་གཞན་དེ་རི་ཀོར་ཌིང་བྱས་ཨ་ནི་དེ་ལུང་པ་ག་བ་གི་སྐད་རེད་ལྟ་ཡ་ཡོད་རེད་བ། སྐད་དེ་བརྒྱ་ཆ་80་ཙམ་མ་གཏོགས་གོ་གི་མི་འདུག་ཏོག་ཙམ་སྐད་མཁྲེགས་པོ་ཞིག་འདུག་ཕལ་ཆེར་སྟོད་ཕྱོགས་ཀྱི་སྐད་མིན་འགྲོ་བསམ་དྲན་གྱི་འདུག་གང་བྱས། ཨ་ནི་སྐད་ཆ་དེ་འདྲ་བཤད་ནི་དེ་འདྲའི་ད་དེ་འདྲའི་སྐད་ཆ་དེ་འདྲ་མང་ག་ཚོད་བཤད་རེད། ཨོ་དེ་འདྲའི་གནས་ཚུལ་བྱུང་སོང་། བྱས་ཙང་ད་དེ་ཨ་ནི་ག་འདྲས་ལབ་དགོས་རེད་ད། ནེ་པ་ལི་ཨ་ཅག་དེ་གིས་ནི་ཧ་གོ་ཡོད་མ་རེད། ང་ཚོ་ཁང་པ་ནང་ལོགས་ནས་འཕྲིན་བཅོལ་བ་ལ་ཚེ་རིང་མ་ལ་འཕྲིན་བཅོལ་བཏང་བ་དང་དེ་ཚོ་ཧ་གོ་ཡོད་མ་རེད། ཨ་ནི་ག་འདྲས་དེ་བྱས་རེད། དེའི་ཐོག་ནས་བཤད་པ་ཡིན་ན་ཨ་ནི་གཞི་ནས་ ཤེས་པ་གཞན་དག་ཅིག་ཚུར་འཛུལ་ཡའི་སྐད་ཆ་དེ། བདེན་པ་ཡིན་པའི་ཕྱོགས་ལ་ཏོག་ཙམ་ཡོད་བསྡད་མཁན་འདྲ་པོ་འདུག་དེ་ནང་བཞིན་ད་ད་ལྟ་ང་ཚོ་དངོས་སུ་མཐོང་ཡ་ཡོད་བསྡད་པ་ད་ལྷ་འཛུལ་ཡའི་སྐད་ཆ་དེ། ཨ་ནི་གནས་ཆུང་ཆོས་རྒྱལ་ད་ལྷ་འཛུལ་བསྡད་ཀྱི་ཡོད་རེད་བ། ད་གང་ཅི་ལྷ་འཛུལ་བསྡད་མཁན་མང་པོ་ཞིག་ཡོང་གི་ཡོད་རེད། དེ་ཨ་ནི་ལྷ་ཟེར་ཡ་གི་ཤེས་པ་གཞན་དག་ཅིག་ད་ག་རེ་ཡིན་ན་མིན་ན་ཤེས་པ་གཞན་དག་ཅིག་ཨ་ནི་ཚུར་བེད་སྤྱོད་བྱས་པ་མ་ཡིན་ན། འོ་ན་ག་རེ་རེད། ད་དེ་ལ་འགྲེལ་བཤད་རྒྱག་དགོས་ཅིག་རེད་བ། དེ་ལབ་དུས་ཙང་ནས་ཡང་ན་རྫུན་མ་འཁྲབ་རེད། རྫུན་མ་འཁྲབ་མཁན་ཡོང་ཡོང་གི་རེད། དེང་སང་རྒྱ་གར་ལ་གོ་མ་སོང་དུས་བོད་དུ་སྐད་ཆ་མང་པོ་ཡོད་རེད། པཱ་ལགས་དེ་ཨ་ནི་ལྷ་བབས་མཁན་བྱས་ཨ་ནི་མ་གྲོངས་ཚེ་ལ་བུ་དེ་ལ་བསླབ་བྱས། ཨ་ནི་དེ་འདྲ་དེ་འདྲ་བྱེད་དགོས་རེད། དེ་འདྲ་དེ་འདྲ་བྱེད་དགོས་རེད། ཨ་ནི་རྐང་པ་བཙལ་ཏེ་བཙུགས་ན་པུས་མོ་འདར་སིག་རྒྱག་གི་རེད། ཨོ་དེ་འདྲ་དེ་འདྲ་ད་དེ་འདྲ་མང་པོ་ཞིག་བསླབ་པའི་སྐད་ཆ་ཡོད་རེད་ད། དེ་འདྲ་ཨ་ནི། ཨོ་དེ་འདྲའི་སྐད་ཆ་མང་པོ་ཡོད་རེད། ད་གང་ཅི། ཡང་ན་མེད་ན་ནི་རྫུན་མ་འཁྲབ་རེད་ལབ་དགོས་ཅིག་རེད། ཡང་ན་མེད་ན་ནི་ན་ཚ་འདྲ་པོ་ཅིག་རེད་ལབ་དགོས་ཅིག་རེད། གདོང་པ་དམར་མོ་འདྲ་ཅིག་ཆགས་སྐད་ཆ་འདྲ་མི་འདྲ་བཤད་ན་ཚ་འདྲ་པོ་ལངས་རེད་ལབ་དགོས་ཅིག་རེད། དེ་གཉིས་ཀ་ག་རེ་ལབ་པ་ཡིན་ནའི་ཏག་ཏག་ཅིག་ཏག་བདེ་པོ་མི་འདུག་ག་རེ་ཟེར་ན་རྫུན་མ་འཁྲབ་རེད་ལབ་དགོས་བྱུང་ནའི་ཏོག་ཙམ་ཁག་པོ་འདུག་ད་ད་གིན་དེ་ཚོ་གནས་ཚུལ་དེ་ཚོ་ངེད་ཀྱི་ཆེད་དུ་རྫུན་མ་འཁྲབ་རེད། དེ་ལབ་ཁག་པོ་འདུག་ད་རྫུན་མ་འཁྲབ་པ་ཡིན་ན་ད་གནས་ཆུང་དང་དགའ་གདོང་དང་དེ་ཚོ་ད་སྐུ་རྟེན་དེ་གིས་ད་རྫུན་མ་འཁྲབ་དགོས་རེད་བ། ཨ་ནི་ད་རྒྱལ་བ་རིན་པོ་ཆེ་ད་ཚར་མང་པོ་ད་ཐུག་གནང་གི་ཡོད་རེད། སྐད་ཆ་བཤད་ཀྱི་ཡོད་རེད། རྫུན་མ་འཁྲབ་པ་ཡིན་ན་རྒྱལ་བ་རིན་པོ་ཆེས་མ་མཁྱེན་པ་ད་བྱེད་ཨ་ཡོང་། རྒྱལ་བ་རིན་པོ་ཆེ་ལྷ་རང་ཡིན་པ་ཡིད་ཆེས་གནང་གི་འདུག་ད་རྫུན་མ་འཁྲབ་རེད་ལབ་ཡ་དེ་ཏོག་ཙམ་ཁག་པོ་འདུག་གནས་ཚུལ་མང་པོ་ཅིག་གི་ཐོག་ནས། ད་ན་ཚ་རེད་ལབ་དགོས་ནའི་ཏོག་ཙམ་ཁག་པོ། སྐད་ཆ་དེ་ཚོ་འབྲེལ་ཆགས་པོ་ཞེ་པོ་བཤད་ཀྱི་འདུག་གནས་ཆུང་གིས་རྩོམ་བཞག་རྒྱུ་དེ་འདྲ་འདུག་ཁ་ཐུག་དེ་བྱས་ནས་རྩོམ་རྒྱུ་དེ་འདྲ་རྩོམ་ཡག་པོ་འདུག་ཨ་ནི། དེ་འདྲའི་གི་ཐོག་ནས་བཤད་པ་ཡིན་ནའི་ན་ཚ། ཡང་ན་མེད་ན་ནི་ཨ་ནི་ཆོ་ག་བཏང་ཡོང་དུས་ཙམ་ནས་སླེབས་ཡོང་གི་འདུག་ཆོ་ག་བཏང་བ་དང་ན་ཚ་དེ་ཕོག་གི་རེད་ལབ་ནའི་ཏོག་ཙམ་ཁག་པོ་རེད་བ། ང་དུང་འདོན་པ་དོན་བྱས་ན་ཚ་དེ་ཕོག་གི་རེད་ལབ། ཟེར་ད་འདི་ལ་གང་ཅིའི་ཞིབ་འཇུག་བྱས་པ་ཡིན་ན། ཨ་ནི། ཀླད་པ་ལས་ལོགས་སུ་ཤེས་པ་ཟེར་ཡས་ཅིག་ཡོད་བསྡད་པ། དེ་ཡར་འཛུལ་མར་འདོན་བྱེད་ཡས་ཡོད་དེ་ངས་ཅིག་ད་ཏོག་ཙམ་ད་བསམ་བཏང་ཡས་ཡོད་པ་འདྲ་པོ་རེད། ཡང་ན་འདུག་བྱས་ཨ་ནི་དྲི་བ་ཡོད་ན། དྲི་བ་ཅིག་གལ་སྲིད་སེམས་པ་དང་ལུས་པོ་ལོགས་ཀ་ཅིག་ཡིན་ན་ར། ང་ཚོ་ཤི་འགྲོ་གི་ར། ཤི་འགྲོ་དུས་ན་ནི། ད་ལྟ་མི་ཡི་ཚེ་ལ་སློབ་སྦྱོང་བྱས་ཀླད་པ་གང་ལ་གང་འཚམ་སྤྱང་པོ་ཆགས། ཨ་ནི་ཞེ་པོ་སྐྱེ་བ་རྗེས་མ་སེམས་ཅན་ཅིག་གི་རིགས་ཡོང་ན། ཨ་ནི་སེམས་ཅན་དེ་གི་རིང་ལ་ཨ་ནི་སེམས་ཅན་དེ་དེ་གླེན་པ་འདྲ་བོ་ཆགས་འགྲོ་གི་རེད། ཨ་ནི་ལུས་པོ་དེ་ལ་བརྟེན་ནས་གླེན་པ་ཆགས་འགྲོ་ཡང་ན་དེ་གང་ཞིག་ལ་བརྟེན་བྱས། གཉིས་པ་དེ་ལ་ང་ཚོ་གྲོད་ཁོག་ནང་གི་སེམས་ཨ་ནི་གྲོད་ཁོག་ནང་ལ་རེ་རེ་བྱས་པ་ར། ད་དེ་ཤེས་པ་དེ་རྩ་བའི་ལོགས་ཀ་ཞིག་ཡོད་རེད་དེ། ཡིན་ནའི་ལུས་ལ་ཞེ་པོ་ཅིག་བརྟེན་བསྡད་ཡོད་ར། ལུས་ལ་བརྟེན་ཡོང་དུས་ད་ལུས་ང་ཚོ་ནམ་རྒྱུན་ལུས་རྟེན་ལབ་ཡ་དེ། ད་གང་བྱས་གཅིག་བྱས་ནས་བཤད་སྟངས་གཅིག་ནས་བཤད་ན་དལ་འབྱོར་ལུས་རྟེན་རྩ་ཆེན་པོ་ལབ་ཡ་དེ་ཀླད་པ་དང་ད་དེང་སང་བཤད་སྟངས་ནས་བཤད་ན་འབྲེལ་བ་ཡོད་བསྡད་པ་ཆགས་འགྲོ་རེད་ད། གང་ཅི་ད་ལུས་ལ་བརྟེན་ནས་ལུས་རྟེན་མི་འདྲ་བའི་དབང་གིས་ད་རིག་པ་གྲུང་ལོས་དང་དེ་འདྲའི་ད་ཁྱད་པར་ཡོང་བསྡད་ཀྱི་རེད་བ། དེ་བྱེད་དུས་ད་ལུས་རྟེན་གོ་བརྡ་ཅིག་ལེན་པ་ཡིན་ན། ད་ད་ལྟ་སྐྱེ་བ་སྔ་ཕྱིའི་སྐབས་ལ་ལས་འབྲས་སྐད་ཆ་ད་བཤད་དགོས་མ་རེད་དེ། ད་ལས་འབྲས་ཁས་ལེན་མཁན་དེ་ཚོ་གི་སྐད་ཆ་བཤད་ཡོང་དུས་ལས་སྡུག་ཅག་གི་དབང་གིས་ད་ཁྱི་དུད་འགྲོ་འདྲ་པོ་ཞིག་སྐྱེས་པ་ཡིན་ན། སྐྱེ་བ་སྔ་མ་ག་ཚོད་སྦྱངས་ཡོད་ནའི་ད་གནས་སྐབས་བེད་སྤྱོད་མེད་མཁན་ཆགས་འགྲོ་རེད་བ། ད་དེ་ལས་ཡང་མི་གཅིག་ལ་སྐྱེས་ཐུབ་པ་ཡིན་ན་ཡང་བག་ཆགས་དེ་སད་ཡས་ཀྱི་གོ་སྐབས་ཡོད་རེད་བ། དེ་འདྲ་འདྲ་པོ་རེད། ཁོ་དྲི་བ་གཞན་དག་ཅིག་ཨ་མའི་གྲོད་ཁོག་ནང་ལ་ཕྲུ་གུ་ཡོད་དུས་ཨ་མའི་དེ་ཞལ་འདེབས་སྐྱོར། ཨ་ནི་ཅིག་སློབ་སྦྱོང་བྱེད་ཡ་རེད། ཁ་གང་འཚམ་བྱེད་དེ་ཕྲུ་གུ་ལ་ཕན་ཐོགས་ཡོད་ན་མི་འདུག་དེ་ད་ཕན་ཐོགས་ཏོག་ཙམ་ད་བཤད་དགོས་ངེས་འདྲ་ཞིག་ཡོད་རེད། གང་ཅི་ཁོས་དེ་ལ་ཤུགས་རྐྱེན་ཅིག་སྤྲད་དགོས་རེད་བ། དཔེར་ན་ད་ཕྲུ་གུ་གྲོད་ཁོག་ནང་ལ་ཡོད་པའི་སྐབས་ལ་ད་རོལ་ཆ་དང་རོལ་དབྱངས་དང་དེ་འདྲ་བཏང་པ་ཡིན་ན། རྗེས་མ་ཕྲུ་གུ་སྐྱེས་ཡོང་དུས་ཙ་ནས་རྗེས་མ་ཕྲུ་གུ་སྐྱེས་ནས་ཡར་སླེབས་དུས་རོལ་དབྱངས་ལ་དགའ་པོ་ཡོང་ཡས་དེ་གོམས་ནས་དེ་འདྲ་ཡོང་གི་ཡོད་པའི་བཟོ་འདྲ་ཤེས་ཀྱི་འདུག་དྲན་སོང་། དེ་ཡིན་ན་ད་དེ་འདྲའི་གི་དབང་གིས་ཤུགས་རྐྱེན་ཏོག་ཙམ་ཐེབས་ད་ཕལ་ཆེར་ཡོང་ཆོག་ངེས་འདྲ་ཞིག་རེད་བ། ད་ལྟ་འདི་ལ་འདི་ཅེས་ལབ་དགོས་ས་རེད། དེ་ཁ་སང་དེ་འདི་རེད་བ། ཤེས་པ་དང་ད་ཀླད་པ་ཟེར་ན་མི་འདུག་གཟུགས་པོའི་རྫས་དེ་རྦད་དེ་ལོགས་ཀ་ཡིན་ན། ཀླད་པ་བརྡབས་ནས་ཨ་ནི་ཤེས་པ་ལ་འགྱུར་བ་ག་འདྲ་ཞིག་ཐེབས་པ་རེད། ད་ད་གིན་དེའི་འདྲ་པོ་ཆགས་འགྲོ་རེད་བ། ཁོ་གཟུགས་པོ་བརྗེ་པོ་ལོག་ཡོང་དུས་ཤེས་པ་ལ་འགྱུར་བ་ག་རེ་བྱས་ནས་ཤེས་པ་ཁོ་རང་དེ་འགྲོ་བཞག་ན་འགྲིག་གི་འདུག་ཨ། ད་སྐད་ཆ་བཤད་ནས་ད་ལྟ་ དྲི་བ་སླེབས་ས་དེ་དེ་ནས་དྲན་པ་འཐོར་ཡས་དེ་སླེབས་རེད་ད། དྲན་པ་བརྗེད་འགྲོ་ཡས་དང་དྲན་པ་འཐོར་ཡས་དེ་ག་རེ་བྱས་ནས་ཡོང་དགོས་རེད། ཤེས་པ་ཤེས་པ་ཁོ་རང་རེད་བ། ཁོ་དྲན་པ་བརྟན་པོ་བསྡད་ན་འགྲིག་གི་འདུག་བ། གཟུགས་པོ་ག་རེ་བྱས་ནས། དེ་ལ་འོང་དུས་ཙ་ནས། དེ་ལ་ཨ་ནི་དཔལ་ལྡན་ཆོས་གྲགས་ཀྱི་རྣམ་འགྲེལ་ནང་ལ་ལན་ཅིག་ཡོད་རེད། ད་ལན་འདི་བསམ་བློ་བཏང་ས་ཅིག་ཏུ་འདུག་ཡིན་ནའི་ཏག་ཏག་རེད་ཀྱི་ཡོད་ན་མེད་ན་ང་ཚོས་ད་ལྟ་ཡ་རེད། ལན་འདི་ག་རེ་རེད་ཟེར་ན། ཤེས་པ་འདི་གཟུགས་པོ་འདི་ལ་བརྟེན་པ་དེ་ཤེས་ཀྱི་རེད་དེ། ད་རྦད་དེ་ང་ཚོས་ཤུགས་ཆེན་པོ་བསྟན་བྱས། ཨ་ནི་གཟུགས་པོ་འདུག་འགུལ་སྐྱོད་བརྒྱབ་པའི་རྐྱེན་གྱིས་ཤེས་པ་འགུལ་སྐྱོད་བརྒྱབ་དེ་འདྲ་མ་རེད། ད་ཤེས་པ་ལབ་དུས་ཙ་ནས་མང་ཆེ་ཤེས་པ་འགྱུར་བ་འགྲོ་སྟངས་དེ་དམིགས་པ་གི་ཐོག་ནས་འགྱུར་བ་འགྲོ་ཡ་ཤེས་ཀྱི་འདུག་ཁོའི་ཡུལ་མི་འདྲ། དཔེར་ན་ཡུལ་མི་འདྲ་བ་ཞིག་ཤར་ཡོང་དུས་འདོད་ཆགས་སྐྱེ། ཡུལ་མི་འདྲ་བ་ཞིག་ཤར་ཡོང་དུས་ཁོང་ཁྲོ་སྐྱེ། མི་འདྲ་བ་ཞིག་ཤར་ཡོང་དུས་བརྩེ་བ་སྐྱེ། འདི་ལབ་དུས་དམིགས་པའི་གི་ཐོག་ནས་འགྱུར་བ་འགྲོ་ཡ་ཤེས་ཀྱི་ཡོད་རེད། བྱས་ཙང་ད་བརྡབ་བྱས་ཨ་ནི་དྲན་པ་འཐོར་ཡ་དེ་ཡང་དམིགས་པ་དང་འབྲེལ་བ་ཡོད་རེད། དམིགས་པ་དང་འབྲེལ་བ་ག་འདྲ་ཡོད་རེད་ཟེར་དུས། ད་བརྡབ་པ་འདིའི་རྐྱེན་གྱིས་རེག་བྱ་གཅིག་རེག་བྱ་ཁྱད་པར་ཅན་ཅིག་སྐྱེས། རེག་བྱ་འདི་ལ་དམིགས་ནས་ཨ་ནི་ཤེས་པ་འདི་དྲན་པ་བརླག་འགྲོ་རེད། ད་འདི་གཅིག་བྱས་ན་ཡང་ཨུ་ཚུགས་ཨུ་ཚུགས་རྒྱབ་པ་འདྲ་བོ་ཆགས་རོགས་བྱེད་ཀྱི་འདུག་གང་བྱས་དེ་འདྲ་ཅིག་གསུངས་ཡོད། ད་འདི་ཡི་དཔེར་མཚོན་འདི་ལ་དཔེར་མཚོན་འདི་ཡང་ཡག་པོ་ཡོད་རེད། ང་ཚོ་འདི་གཟུགས་པོ་ལ་འགྱུར་བ་ཁྱོན་ནས་མེད་ནས་ཨ་ནི་སྟག་དེ་འདྲ་སླེབས་ན། ཕ་གི་ནས་སྟག་དང་དེ་འདྲ་ཞེད་སྣང་ཚ་པོ་དེ་འདྲ་སླེབས་ཡོང་དུས་དངངས་སྐྲག་ལངས་ན་དྲན་པ་འཐོར་འགྲོ་གི་འདུག་དེ་ཕར་ཕྱོགས་ཀྱིས་གང་བྱས་ཡོད་མ་རེད། སོ་སོའི་བསམ་བློ་དངངས་སྐྲག་དེ། ཡིད་ཀྱི་ཤེས་པ་བསམ་བློ་དངངས་སྐྲག་དེ་དམིགས་པ་དེའི་རྐྱེན་པས་དྲན་པ་འཐོར་འགྲོ་གི་འདུག་འོ་དེ་འདྲ་པོ་རེད་ཟེར་དུས་དཔེ་དེ་ཡག་པོ་ཞེ་དྲག་འདུག་ད་དཔེ་དེ་ནང་བཞིན་རེད་དོན་དག་དེ་ལབ་དུས་ད་ཏག་ཏག་འགྲོ་གི་ཡོད་མེད་ད་བསམ་བཏང་ཡ་རེད། ཨ་ནི་མཁས་པ་ཁ་ཤས་ཀྱིས་དེ་འདྲ་གསུངས་སོང་། ཨ་ནི་དེ་འདྲ་གསུང་གི་འདུག་ཨ་ནི་ཤེས་པ་འདི་ཨ་ནི་རླུང་ལ་བརྟེན་བསྡད་ཡོད་རེད། ད་གཅིག་བྱས་ན་ད་ལྟ་ཤེས་པ་རླུང་ལ་བརྟེན་པའི་སྐད་ཆ་འདི་སྔགས་ཀྱི་གཞུང་ནང་ལ་མ་གཏོགས་ཡོང་གི་མི་འདུག་མདོ་གི་གཞུང་ནང་ལ། འདི་མེད་ཡིན་ཙང་དཔལ་ལྡན་ཆོས་གྲགས་ཀྱིས་ད་འདི་མདོ་མདོ་རང་བྱེད་དགོས་རེད་བ། དེ་དུས་ལན་འདི་བསྐྱོན་པ་ཡིན་སྲིད། ད་གིན་ལབ་ཡ་དེ། ད་གཅིག་བྱས་ན་ཡང་དཔལ་ལྡན་ཆོས་གྲགས་ཀྱིས་སྔགས་ཀྱི་ཐོག་ནས་འགྲེལ་བཤད་བསྐྱོན་པ་ཡིན་ན་འགྲེལ་བཤད་ལོགས་ཀ་བསྐྱོན་སྲིད་པ་རེད། ད་གང་ལྟར་ཡང་ཤེས་པ་འདི་རླུང་ལ་བརྟེན་བསྡད་ཡོད་རེད། རླུང་འདི་རྩ་ལ་བརྟེན་བསྡད་ཡོད་རེད། དེ་ལབ་དུས་ད་རྩ་ལ་འགྱུར་བ་ཐེབས་ཡོང་དུས་རླུང་ལ་འགྱུར་བ་འགྲོ་གི་རེད། རླུང་ལ་འགྱུར་བ་འགྲོ་ཡོང་དུས་ཨ་ནི་ཤེས་པ་ལ་འགྱུར་བ་འགྲོ་གི་རེད། འོ་དེ་འདྲའི་གསུང་གི་འདུག་བྱས་ཙང་དེ་བྱེད་དུས་དེ་གི་ཐོག་ནས་ངས་དེ་དྲན་བསྡད་ཀྱི་ཡོད། ཨ་ནི་ང་ཚོའི་སྐྱེ་བ་སྔ་ཕྱི་འགྲོ་བསྡད་མཁན་དེ་ད་ངས་ལ་འདི་ཁུངས་སྐྱེལ་བྱས་ད་ཁག་པོ་ཞེ་དྲག་འདུག་སྟེ། སྐྱེ་བ་སྔ་ཕྱི་འགྲོ་བསྡད་མཁན་དེ་ཤེས་པ་རྐྱང་རྐྱང་ལབ་ཀྱི་མི་འདུག་སྔགས་ཀྱི་གཞུང་ནང་ལོགས་ནས། རླུང་སྐྱེ་བ། ཤེས་པ་དང་རླུང་དེ་ཁ་བྲལ་ཡ་མེད་མཁན་ཅིག་རླུང་ཕྲ་མོ། དེ་སྐྱེ་བ་ཕྱི་མ་འགྲོ་ཡ་སྐད་ཆ་བཤད་ཀྱི་འདུག་ཨ་ནི་དེ་ཙམ་མ་ཟད་ད་མདོ་ནང་ལོགས་ལ་དབང་པོ་དེ་ཚོ་ཨ་ནི་སྐྱེ་བ་སྔ་ཕྱི་འགྲོ་ཡ་སྐད་ཆ་བཤད་ཀྱི་འདུག་ད་ནམ་རྒྱུན་ང་ཚོ་མིག་རིལ་དང་ཅི་ཅི་བཤད་བསྡད་ཡ་དེ་ཚོ་དབང་ལྡན་ཁོག་པ་རེད། དབང་པོ་ཟེར་ཡ་དེ་ནི་སྐྱེ་བ་སྔ་ཕྱི་འགྲོ་བསྡད་མཁན་ཅིག་བཤད་ཀྱི་འདུག་ཤེས་པ་དང་འབྲེལ་བ་ཡོད་བསྡད་མཁན། དེ་ལབ་པ་ཡིན་ན། ཨ་ནི་དབང་པོའི་ནང་ལོགས་ལ་འབྱུང་བ་ས་ཆུ་ས་ཡི་ཁམས་མེའི་ཁམས་ཆུ་ཡི་ཁམས་རླུང་གི་ཁམས་ཕྲ་མོ་ཡོད་རེད། དེ་སྐྱེ་བ་སྔ་ཕྱི་འགྲོ་བསྡད་མཁན་གྱི་ས་ཡི་ཁམས་ཆུ་ཡི་ཁམས་མེའི་ཁམས་དེ་འདྲ་བཤད་ཀྱི་ཡོད་རེད། ད་འདི་མདོ་ལུགས་ལ་བཤད་དགོས་ཁེལ་གྱི་ཡོད་རེད། སྔགས་ཕྱོགས་ནས་ད་དེ་ལས་ཀྱང་བཤད་ཀྱི་ཡོད་རེད། འདི་བཤད་པ་ཡིན་ན། ཨ་ནི་གཞི་ནས་ངས་འདི་དྲན་རེད། ད་དཔེ་ཆ་ནང་ལ་གསལ་པོ་མི་འདུག་སྟེ་ངས་འདི་དྲན་གྱི་ཡོད་རེད། ད་སྐྱེ་བ་ལེན་ལབ་དུས་ཤེས་པ་དང་གཟུགས་པོ་འབྲེལ་བ་ཆགས་རེད། འདི་རྐྱང་རྐྱང་མ་ཡིན་པ་བྱས། སྐྱེ་བ་སྔ་མ་ནས་ཡོང་བསྡད་མཁན་གྱི་ཁམས་བཞི་ས་ཆུ་མེ་རླུང་ཁམས་བཞི་དང་། ཚེ་འདི་གི་ཕ་མའི་ཁུ་ཁྲག་གི་དབུས་ཀྱི་ས་ཆུ་མེ་རླུང་ཁམས་བཞི་འདི་འདུག་སེ་འབྲེལ་བ་ཆགས་པ་རེད། བྱས་ཙང་ད་ཁམས་ཕྲ་མོ་བཞི་འདི་ཤེས་པ་དང་འབྲེལ་བ་ཡོད་རེད། ཨ་ནི་ཁམས་ཕྲ་མོ་བཞི་འདི་ཕྱི་ལོགས་ཀྱི་རགས་པ་དང་འབྲེལ་བ་ཡོད་རེད། འདི་ལབ་དུས་ད་ཤེས་པ་ལ་འགུལ་སྐྱོད་ཐེབས། འགུལ་སྐྱོད་ཐེབས་པའི་རྐྱེན་གྱིས་ཤེས་པ་དང་མཉམ་དུ་ཡོང་བསྡད་མཁན་ཁམས་ཕྲ་མོ་འདི་ལ་འགུལ་སྐྱོད་ཐེབས། ཁམས་ཕྲ་མོ་འདི་ལ་འགུལ་སྐྱོད་ཐེབས་པའི་རྐྱེན་གྱིས་ཨ་ནི་གཟུགས་པོ་རགས་པ་ལ་ཕར་འགུལ་སྐྱོད་ཐེབས། ཡང་གཟུགས་རགས་པ་འདི་ལ་འགུལ་སྐྱོད་ཐེབས། འདི་གི་རྐྱེན་པས་དེ་དང་འབྲེལ་བ་ཡོད་པའི་ཁམས་ཕྲ་མོ་འདི་ལ་འགུལ་སྐྱོད་ཐེབས། ཁམས་ཕྲ་མོ་འདི་ལ་འགུལ་སྐྱོད་ཐེབས་པའི་རྐྱེན་གྱིས་ནང་ཤེས་པ་ལ་འགུལ་སྐྱོད་ཐེབས། དེ་འདྲའི་རྣམ་གཞག་ཅིག་ཡོང་ཆོག་ས་རེད་བསམ་དྲན་པ་རེད། ད་འདི་གསལ་པོ་འདི་འདྲའི་དཔེ་ཆ་ནང་མེད་ཡིན་ཙང་ད་ཞིབ་འཇུག་བྱེད་ཡ་འདྲ་ཞིག་རེད་བ། ཨ་ལས་དྲི་བ། གོམས་འདྲིས། གོམས་འདྲིས་དང་བག་ཆགས་གཉིས་ལ་ཁྱད་པར་ཡོད་རེད། ཨ་ནི་ང་ཚོ་སྐྱེ་བ་ཐོག་མ་མེད་པ་ཡིན་ན་ཨ་ནི་གོམས་འདྲིས་ཡང་ན་བག་ཆགས་དེ་ཐོག་མ་ཐོག་མ་ག་འདྲས་སེ་བྱུང་བ་རེད། སྤྱིར་བཏང་གོམས་འདྲིས་དང་བག་ཆགས་ཁྱད་པར་མེད་ཟེར་གྱི་འདུག་དྲན་སོང་། ད་ལྟ་དེ་ག་ས་མིང་གི་རྣམ་གྲངས་ཁ་ཤས་ཤིག་འདི་བྱས་ཡོང་དུས། ད་ཡིན་ནའི་ནམ་རྒྱུན་ཚིག་བེད་སྤྱོད་བྱས་ནས་ཤེས་པའི་གི་རྣམ་གཞག་འདི་ལ་གོམས་འདྲིས་བྱེད་རྒྱུ་དེ་ལ་བག་ཆགས་སྐད་ཆ་བཤད་པ་མ་གཏོགས། གཟུགས་པོ་གི་གོམས་འདྲིས་འགྲོ་ཡ་དང་དེ་ཚོ་ལ་བག་ཆགས་ཀྱི་ཚིག་དེ་ཞེ་དྲག་བེད་སྤྱོད་བྱེད་ཀྱི་ཡོད་མ་རེད་བ། གཟུགས་པོ་ལ་གོམས་འདྲིས་འགྲོ་ཡ་ཡོད་རེད་བ། དེ་ཚོ་ནི་བག་ཆགས་ཀྱི་མིང་བཏགས་ཀྱི་མི་འདུག་དྲན་སོང་། ཨ་ནི། སྐྱེ་བ་ཐོག་མ་མེད་པ་ཡིན་ན། བག་ཆགས་དང་པོ་ག་འདྲས་བྱུང་རེད་ཟེར་དེ་རེད་པས། དེ་རེད་བ། དེ་ལབ་དུས། སྐྱེ་བ་ཐོག་མ་མེད་པ་ཡིན་ན་བག་ཆགས་དང་པོ་ག་རེ་བྱུང་རེད་ཟེར་དེ་ཚིག་སྔ་ཕྱི་གཉིས་དེ་ནང་འགལ་ཆགས་ཀྱི་མི་འདུག་བག་ཆགས་དེ་ཐོག་མ་ཡོད་མ་རེད་པ། ཆགས་འགྲོ་གི་རེད་བ། སྐྱེ་བ་ཐོག་མ་མེད་པ་ཡིན་ན་བག་ཆགས་དེ་བཞག་མཁན་གྱི་ཤེས་པ། ཡང་ཤེས་པ་དེ་འབྱུང་ས་གི་བག་ཆགས། ཡང་བག་ཆགས་དེ་ཡི་འབྱུང་ས་ཐོག་མ་མེད་ལབ་ཚར་དུས་དང་པོ་ག་རེ་རེད་ཟེར་སྐད་ཆ་དེ་ཡོང་ས་ཡོད་མ་རེད། ད་དང་པོ་ག་རེ་རེད་ཟེར་སྐད་ཆ་དེ་ལབ་ནས་བཤད་པ་ཡིན་ན་ཐོག་མ་ཆགས་འགྲོ་གི་རེད་ད། བག་ཆགས་ཐོག་མ་སྐད་ཆ་བཤད་ན་ཤེས་པ་ཐོག་མ་སྐད་ཆ་བཤད་དགོས་རེད། ཤེས་པ་ཐོག་མ་སྐད་ཆ་བཤད་ན་ཐོག་མ་མེད་པ་སྐད་ཆ་དེ་ཡོང་ས་ཡོད་མ་རེད། དེ་ལབ་དུས་ཙང་ནས་ད་སྐྱེ་བ་སྔ་ཕྱི་གི་ཐོག་ལ་ཡང་དཀའ་ངལ་འཕྲད་ས་གཅིག་དེ་རེད། སྐྱེ་བ་སྔ་ཕྱི་སྐྱེ་བ་སྔ་མ་ཡོད་པ་ཙམ་ད་ཕལ་ཆེར་བསམ་བློ་ཡག་པོ་བཏང་པ་ཡིན་ན་རྒྱུ་མཚན་མང་པོའི་ཐོག་ནས་ར་སྤྲོད་ཐུབ་ཀྱི་རེད། སྐྱེ་བ་སྔ་མ་མེད་པའི་ཕྱོགས་ལ་རྒྱུ་མཚན་ཞེ་དྲག་གས་བཀོད་མེད་བསྡད་པ་འདྲ་པོ་ཅིག་ཡོད་རེད། ད་དཀའ་ལས་ཁག་པོ་དེ་ག་རེ་ཟེར་ན། སྐྱེ་བ་སྔ་མ་ཡོད་ན། དེ་གི་སྔོན་མ། དེ་གི་སྔོན་མ། དང་པོ་དེ་ག་ནས་བྱུང་རེད་ཟེར་ང་ཚོས་དྲི་བ་ཅིག་རང་བཞིན་སླེབས་ཀྱི་ཡོད་རེད་བ། ད་དང་པོ་དེ་བཤད་དགོས་ན། འདི་གི་ཨ་ནི་ད་གིན་ལབ་པའི་རིགས་པ་དེ་ཚོ་བཏང་རྗེས་གོམས་འདྲིས་དེ་གོམས་འདྲིས་དེ་ག་འདྲས་བྱུང་རེད། དེ་གི་ས་བོན་ག་རེ་རེད། ལབ་དུས་ཡང་ས་བོན་བཞག་དགོས་ན་ཡང་དེ་སྔོན་ལ་ཤེས་པ་ཅིག་བཞག་དགོས་ན་ཡང་དང་པོ་ཟེར་དེ་ཆགས་ཀྱི་ཡོད་མ་རེད། དང་པོ་དེ་ག་རེ་རེད་ཟེར་དྲི་བ་ཅིག་ང་ཚོས་སླེབས་བསྡད་ཀྱི་ཡོད་རེད། ད་ག་རེ་རེད། དང་པོ་དེ་ཤེས་པ་དང་པོ་དང་པོ་འགོ་བཙུགས་ཡ་དེ་ག་འདྲས་སེ་འགོ་བཙུགས་རེད། སེམས་ཅན་དང་པོ་དང་པོ་དེ་ག་འདྲས་སེ་བྱུང་རེད། ལབ་དུས་ད་དང་པོ་ཁྱོན་ནས་ཡོད་མ་རེད་ལབ་དུས་ང་ཚོ་བློ་བདེ་པོ་མེད་བསྡད་མཁན་ཅིག་ད་ལབ་ད་ལབ་ཀྱི་ཡོད་རེད། ང་ཚོ་ནང་པ་མང་པོ་ཅིག་གིས་སྐྱེ་བ་ཐོག་མ་ཡོད་མ་རེད་ལབ་ད་ལབ་ཀྱི་ཡོད་རེད། དེ་ཁ་ནས་ལབ་ཀྱི་ལབ་ཀྱི་ལས་ལབ་སྟངས་དེ་དེ་ཡོད་རེད་བ། ཐོག་མ་ཡོད་པ་དེ་ང་ཚོས་མ་ཤེས་པ། ང་ཚོས་ཀྱི་ད་ཐོག་མ་འདི་རེད་ལབ་མ་ཐུབ་པའི་དེ་འདྲའི་ཅིག་གི་ཐོག་ནས་ཐོག་མ་ཡོད་མ་རེད་ལབ་པ་མ་གཏོགས་རྩ་བའི་ད་ཅིག་ཐོག་མ་ཅིག་ཡོད་དགོས་ངེས་བཟོ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ད་ག་འདྲ་རེད། ལབ་མ་ཐུབ་པ་ཙམ་གྱིས་ཐོག་མ་མེད་པ་དེ་ད་ཁོ་ཚིག་བེད་སྤྱོད་བྱེད་སྟངས་རེད་མ་གཏོགས་དེ་ཙམ་གྱིས་ཐོག་མ་མེད་པ་ལབ་ཀྱི་མ་རེད་བ། ད་ཐོག་མ་མེད་ཟེར་སྐད་ཆ་ལབ་ན་ལབ་ཚར་ན། དངོས་པོའི་གནས་ཚུལ་ཁོ་རང་ལ་དང་པོ་འདི་རེད་ཟེར་ཡས་ཅིག་ཨ་ནི་བཤད་ཡས་མེད་མཁན་བཤད་དགོས་རེད་བ། ཨ་ནི་ག་འདྲ་རེད། འདི་འགྲིག་གི་འདུག་ཐོག་མ་མེད་པ་ཟེར་ན་འགྲིག་གི་འདུག་ཐོག་མ་མེད་པ་རེད་པས། ཐོག་མ་མེད་ལབ་ན་འགྲིག་གི་འདུག་ད་འདི་བསམ་བློ་བཏང་ཡས་རེད། ཐོག་མ་མེད་པ་ཡིན་པའི་རྒྱུ་མཚན་ག་རེ་ཡོད་རེད། ཐོག་མ་ཡོད་ན་སྐྱོན་ག་རེ་ཡོད་རེད། ཅང་འདི་ངས་སྐྱེ་བ་སྔ་ཕྱི་ཞིབ་འཇུག་བྱེད་པའི་སྐབས་ལ། དེ་བར་ཅིག་ལ་ད་རིགས་པ་མང་པོ་ཞིག་བཏང་ནས་ཨའོ་སྐྱེ་བ་སྔ་མ་འདི་ཡོད་ས་རེད་བསམ་པ་བྱས། ད་ཡང་ཡོད་ན་ཨ་ནི་ཐོག་མ་ག་རེ་རེད་ལབ་ཡོང་དུས། ཨ་ནི་ཐོག་མ་འདི་བཞག་ག་འགྲོ་ན་ནི་ཡང་ད་གིན་རིགས་པ་དེ་ཚོ་བཏང་ཡོང་དུས་ལན་རྒྱག་མ་ཐུབ་ངེས། ཐོག་མ་མེད་ལབ་ན་ནི་བློ་བདེ་པོ་ཅིག་ཁྱོན་ནས་མེད་དེ་ངེས་ཅིག་ཕལ་ཆེར་ཟླ་བ་གསུམ་བཞི་འདུག་སེ་ལྷག་སོང་། ཁྱོན་ནས་བློ་བདེ་པོ་ཅིག་མི་འདུག་ཐོག་མ་ཁྱོན་ནས་ཡོད་མ་རེད་ལབ་ན། དྲི་བ་ཁོ་རང་བཞིན་སླེབས་མི་འདུག་དང་པོ་དེ་ག་རེ་བྱུང་རེད། དང་པོ་དང་པོ་དེ་ག་འདྲ་བྱུང་རེད། ཟེར་ན་ད་ད་ལྟ་ཕྱི་རོལ་པ་མང་པོ་ཅིག་གིས་དཔེར་ན་དེ་བྱེད་པ་པོ་ཞེས་ཁ་ཤས་དེ་འདྲ་ཡིན་གྱི་རེད། དང་པོ་དེ་ག་རེ་བྱུང་རེད་ཟེར་དྲི་བ་ཅིག་ང་ཚོ་རང་བཞིན་གྱིས་སླེབས་ཀྱི་ཡོད་རེད་བ། དང་པོ་ཅིག་བཞག་ན། དེའི་སྔོན་ལ་ཡང་ཁོས་ངས་ལན་དང་སྐད་ཆ་བཤད་ན་ཡང་དང་པོ་རག་གི་ཡོད་མ་རེད་བ། དེ་ལས་དང་པོ་དང་པོ་དེ་དཀོན་མཆོག་གིས་བཟོས་རེད། སྐད་ཆ་དེ་བཤད་ན་མ་གཏོགས། ད་འོ་ན་དཀོན་མཆོག་ག་རེ་རེད་ལབ་ན་ཡང་ཡང་བསྐྱར་དྲི་བ་སླེབས་འོང་རེད་བ། ད་དཀོན་མཆོག་རང་བཞིན་རེད། ཐོག་མ་མེད་པ་ནས་ཡོད་ཡོད་ག་རེད་ལབ་ན་མ་གཏོགས་ཡང་དཀོན་མཆོག་གི་རྒྱུ་རྐྱེན་སྐད་ཆ་བཤད་དགོས་ན་ཡང་དེ་ལས་ཐོག་མ་མེད་པ་ཆགས་འགྲོ་རེད་བ། འོ་དེ་ཏོག་ཙམ་རྙོག་དྲ་འདུག་ཐོག་མ་མེད་ཟེར་ཡས་དེ། ག་འདྲ་ཡིན་ས་རེད། ཨ་ནི་དེ་བཞག